རྣམ་པ་ཚང་མ་ལ་ཨ་ནི་ཞོགས་པའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་ལྟ་ད་དུས་ཚོད་དེ་ཆུ་ཚོད་ཕྱེད་ཀ་མ་གཏོགས་མེད་པ་ཡིན་ཙང་། ད་ལྟ་བརྗོད་གཞི་འདི་གི་ཐོག་ལ་ག་རེ་ཟེར་དགོས་རེད། ད་ང་རང་གི་སེམས་ལ་དགོངས་འཆར་ཡོད་པ་འདི་ཞེ་དྲག་རྒྱ་ཆེན་པོ་དེ་འདྲས་ཞུ་ཐུབ་ཀྱི་མི་འདུག་ག་རེ་ཟེར་ན། འདིའི་སྐོར་ལ་སྤྱིར་བཏང་གི་བརྗོད་གཞི་འདི་དང་གཅིག་པ་གཅིག་པ་ཁྱི་དེ་འཇུག་དེ་འདྲས་ཁ་ཤས་ཀྱི་ཐོག་ལ་སྐད་ཆ་བཤད་ཡ་འདྲ་བ་དེ་འདྲས་འགྲོ་མྱོང་། མ་གཏོགས་དམིགས་བསལ་གྱི་དཔེ་འདི་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་འདི། དཔེར་ན་དེང་སང་གི་དུས་ཚོད་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཧ་ཅང་གི་དེ་ནི་རིག་པའི་གཞུང་ལུགས་ཆེན་པོ་དེ་འདྲ་ཅིག་ལ་ཆགས་ཚར་བ་ཡིན་ཙང་ནི། ཨ་ནི་ཆུ་ཚོད་ཕྱེད་ཀའི་དུས་ཚོད་ཀྱི་ནང་ལ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཞིབ་ཚགས་ཀྱི་ཐོག་ནས་ཞུ་ཐུབ་ཡ་གི་ཡོད་མ་རེད་ལ། དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། ང་རང་ངོས་ནས་ཞུ་ཡ་གི་མི་འདུག་དེ་ནི་སྤྱིར་བཏང་གི་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཀྱི་སྒྲོམ་གཞི་འདྲ་པོ་དེ་ག་འདྲ་ཅིག་ཡིན་མིན་རེད་བ། ཨ་ནི་དེ་ངས་ག་རེ་ཟེར་དགོས་རེད། ད་རེས་དེ་རིང་ཆུ་ཚོད་ཕྱེད་ཀའི་དུས་ཚོད་དེའི་ནང་ལ་སྙིང་བསྡུས་ཤིག་ངོ་སྤྲོད་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ད་དང་པོ་དེ་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡས་དེ། ཨ་ནི་སྐྱབས་མགོན་རིན་པོ་ཆེས་ག་དུས་གསུངས་པ་རེད། གསུངས་དུས་ཙང་ནས། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དཔེ་ག་རེ་ཟེར་དགོས་རེད། ད་བཀའ་རྩོམ་ཆེས་སྙན་གྲགས་ཆེ་བའི་བཀའ་རྩོམ་གཉིས་འདུག་བ། གཅིག་དེ་ད་འདི་དང་འབྲེལ་བ། བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་གི་ཆེས་སྙན་གྲགས་ཆེ་བའི་བཀའ་རྩོམ་གཉིས་ཀྱི་ནང་ནས་གཅིག་དེ། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་ཟེར་ཡ་གཅིག་དང་། དེ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་ཟེར་ཡ་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ག་རེ་ཟེར། དུས་རབས་སྔོན་མའི་གི་ལོ་རབས་70། སྤྱི་ལོ་1976ནས་འགོ་བཙུགས་ཏེ་གསུངས་ཡོད་པ་ཙམ་དུ་མ་ཟད། ཨ་ནི་དེ་དང་འབྲེལ་བའི་གི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་གིས་བཀའ་རྩོམ་མཛད་པའི་ད་དཔེ་ཆ་ཆུང་ཆུང་དེ་འདྲ་ཡང་གཉིས་གསུམ་དེ་འདྲ་འདུག་བ། ད་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་ཟེར་ཡ་དེ་ང་ཚོ་འབྲས་བུ་གི་བཟོ་འདྲ་པོ་དེ་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་དེ་དེ་འདྲ་ཅིག་ཡིན་པ་ཡིན་ན། ད་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་དེ་ག་འདྲས་སེ་འཁུར་དགོས་ཀྱི་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་དེ་ཐབས་ག་འདྲ་ཅིག་ལ་བརྟེན་ནས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་དེ་འཁུར་དགོས་ཀྱི་རེད་ཟེར་ནས་དེའི་སྐད་ཆ་དེ་བཤད་ཡོང་དུས་ཙང་ནས། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། བསླབ་བྱ་དེ་ཤེས་སུ་གནང་བཞག་རྒྱུ་བྱས། ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ཕལ་ཆེར་སྤྱི་ལོ་2000ཐམ་པའི་སྤྱིར་བཏང་གི་96ནང་ནས་གསུང་མཐོ་པོ་མཐོ་པོ་དེ་འདྲས་བཀའ་མང་པོ་གནང་ཡོད་རེད། དེ་ཡིན་ན་ཡང་ད་ཁོ་ག་རེ་ཟེར་དགོས་རེད། སྒྲོམ་གཞི་འདྲ་པོ་དེ་ཆ་ཚང་ཚུར་ལེན་ནས་མགོ་མཇུག་བར་གསུམ་ཆ་ཚང་ཚང་ངེས་བཟོ་འདྲ་པོ་དེ། དེ་ནི་ང་ཚོ་ཕྱི་ལོ་2000ལོ་གི་སྟོང་ལོ་གསར་པའི་གི་དེ་ནི་བཟོ་བཅོས་ཟེར་ཡ་དེ་ནང་ལ། སྟོང་ལོ་གསར་པའི་བཟོ་བཅོས་ཟེར་ཡ་དེའི་བཀའ་སློབ་དེ་ད་ལྟ་ཡིག་ཐོག་ལ་མ་ཕབ་པའི་གོང་ལ། 2000ལོ་གི་ང་ཚོ་ལོ་གསར་གི་དུས་ཚོད་དེ་ལ་ཨ་ནི་ཝཱ་ར་ཎ་སི་ནས་རླུང་འཕྲིན་དང་དེ་ནས་དེ་འདྲའི་བརྒྱུད་བྱས་ད་ཁོ་ནུབ་ཕྱོགས་མཚོན་པའི་ཨ་ནི་ག་རེ་ཟེར་དགོས་རེད། ད་འཇིག་རྟེན་ཡོངས་ལ་ད་བསླབ་བྱ་དེ་ཆེས་ཐོག་མ་ཞིབ་ཚགས་ཀྱི་ཐོག་ནས་གནང་ཡ་དེ་དེ་རེད་དོ། ད་དེ་ད་དུང་དཔེ་རྒྱ་ཆེར་བཏང་ཡག་གི་དོན་དག་ལ་ཨ་ནི་2009ཡིན་ན་ཅི་ཡིན་ན་ཅི་ཡིན་བཀའ་རྩོམ་མཛད་བཞག་འཇོག་གི་ད་ནང་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས། སྤྱིར་བཏང་གི་དཔེ་ཆ་དེ་གི་དབུ་ལ་མཚན་གཞུང་ན་ག་སོགས་ཆོས་ལུགས་ཀྱི་མཚོ་ལས་འདས་པའི་འཇིག་རྟེན་སྤྱི་ཡོངས་ལ་འཇིག་རྟེན་སྤྱི་ཁྱབ་ལ་དམིགས་པའི་བཟོ་བཅོས་ཟེར་ནས་དེ་གསུངས་ཡོད་རེད་བ། རེད། དེ་ཡིན་ན་ཡང་ད་དེ་ལ་ཐ་སྙད་དེ་ལ་འགྱུར་བ་འདྲ་བོ་དེ་འདྲས་ཏོག་ཙམ་ཕྱིན་ཡོད་རེད། དེ་འདྲས་ཡིན་ཙང་བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་ཡིས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་དེ་ཁོ་འབྲས་བུ་གི་བཟོ་འདྲ་བ་ཐ་གཞུང་གི་བཟོ་འདྲ་བ་གཅིག་དང་། ད་དེ་སྒྲུབ་ཐབས་གང་ཅིའི་སྒོ་ནས་སྒྲུབ་དགོས་རེད་ཟེར་དུས་སྐབས་ལ། སྟོང་ལོ་གསར་པའི་བཟོ་བཅོས་དང་ཨ་ནི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འོས་འགན་ཟེར་ཡ་གི་སྟོང་ལོ་གསར་པའི་བཟོ་བཅོས་དང་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་གམ། ཆོས་ལུགས་མཚོ་ལས་འདས་པའི་འཇིག་རྟེན་སྤྱི་སྨན་གྱི་བཟོ་བཅོས་ཟེར་ཡ་དེ་བསླབ་བྱ་དེ་ཤེས་སུ་གནང་རྒྱུ་བྱེད། དེ་འདྲ་ཞིག་རེད་དོ། ད་འདི། འདི་རེད་ད། འདི་བྱས། འདི་ང་ཚོ་ནམ་རྒྱུན་ཐ་སྙད་ཀྱི་ཆ་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཆ་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། དེ་ནས་འདི་ལ་ཐ་སྙད་མང་པོ་ཞིག་འདུག་དཔེར་ན་འདི་ནང་ལ་ག་རེ་འདུག་ཟེར་ན། ཆོས་ལུགས་རིས་མེད་ཀྱི་བཟོ་བཅོས་ཟེར་ཡ་དང་། ཆོས་དང་མ་འབྲེལ་བའི་བཟོ་བཅོས་ཟེར་ཡ་དང་། ཆོས་ལུགས་དང་མ་འབྲེལ་བའི་བཟོ་བཅོས་ཟེར་ཡ་དང་། ཆོས་ལུགས་ཀྱི་མཚོ་ལས་འདས་པའི་བཟོ་བཅོས་ཟེར་ཡ་དང་། ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་འདྲ་གི། དེ་ཐ་སྙད་ཆ་ཚང་སྔོན་མ་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་བེད་སྤྱོད་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་བེད་སྤྱོད་གནང་བ་ཙམ་དུ་མ་ཟད། དཔེ་དེབ་ཀྱི་མཚན་གཞུང་དང་དེ་འདྲའི་གང་ལ་ཡང་བེད་སྤྱོད་དེ་འདུག་བ། དེ་ཐ་སྙད་དེ་བེད་སྤྱོད་གནང་འདུག་བ། ཐ་སྙད་དེ་བེད་སྤྱོད་གནང་ཡོད་རེད། དེ་ཡིན་ན་ཡང་། དཔེར་ན་ཆ་བཞག་ན། ད་དེ་རིང་སང་ཉིན་གྱི་དུས་ཚོད་དེ་ལ་མཐའ་མའི་གི་གྲུབ་འབྲས་གཏན་འབེབས་བྱེད་ཡ་དེ་མཐའ་མ་དེ་ཆགས་ཡོད་རེད། ཕྱི་ལུས་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་དེ། དཔེར་ན་ཆ་བཞག་ན་ང་ཚོ་ཕྱི་ལུས་དང་མ་འབྲེལ་བའི་གཟུགས་ཅན་ཟེར་བ་དེ་ག་ལོ། ད་ལྟ་དཔེར་ན། ང་ཚོ་སྤྱིར་བཏང་གི་འཇིག་རྟེན་འཁོར་ལ་ཡོད་པའི་ཕྱི་ལུས་ཀྱི་ནང་ལ་ཨ་ནི་འཇིག་རྟེན་གྱི་བྱེད་པ་པོ་ཁས་ལེན་མཁན་གྱི་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གྱི་ཕྱི་ལུས་དང་། འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་གྱི་ད་ཕྱི་ལུས་ཆེན་པོ་གཅིག་གཉིས་ཆགས་ཀྱི་རེད་པ། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གྱི་ཕྱི་ལུས་དེ་གའི་དེ་གའི་ཕལ་ཆེར། གཟུགས་ཅན་ག་འདྲ་ཅིག་ཡིན་ན་ཡང་ཕྱི་ལུས་དང་འབྲེལ་བའི་གཟུགས་ཅན་ཅིག་མ་གཏོགས་ཅིག་གིས་ཕྱི་ལུས་དང་མ་འབྲེལ་བའི་གཟུགས་ཅན་ཅིག་རྩ་ནས་ཁོང་ཚོ་གིས་ད་ག་རེ་ཟེར་དགོས་རེད། ཕྱི་ལུས་ངོ་སྤྲོད་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཁོ་རང་ཚོ་གིས་ཕྱི་ལུས་ཉམས་ལེན་བྱེད་ཡ་དང་ཁོ་རང་ཚོ་གིས་ཕྱི་ལུས་སློབ་སྦྱོང་སྤྲད་པའི་བརྒྱུད་རིམ་དེ་གི་ནང་ལ་རྩ་ནས་ཡོང་མ་རེད་པ། དཔེར་ན་ཆ་བཞག་ན་ང་རང་ཚོ་འཇིག་རྟེན་གྱི་སྣོད་བཅུད་ཡོངས་རྫོགས་ཨ་ནི་འཇིག་རྟེན་བཀོད་པ་པོ་བཀོད་པ་དང་། མི་ཡི་འགྲོ་བ་ལ་སོགས་པ་སྣོད་བཅུད་ཡོངས་རྫོགས་འཇིག་རྟེན་བཀོད་པ་པོ་བཀོད་འོང་དུས་ཙང་ནི། ང་རང་ཚོ་བཀོད་བཞག་རྒྱུ་གི་འགྲོ་བ་མི་ཡིས་མཚོན་པའི་གི་ག་རེ་ཟེར་དགོས་རེད། སེམས་ཅན་དེ་གི་དེ་གི་གཟུགས་ཅན་ཉམས་ལེན་བྱེད་ཡ་དེ་དཔེར་ན་བྱམས་པ་ཉམས་ལེན་བྱེད་ཡ་དང་བརྩེ་བ་ཉམས་ལེན་བྱེད་ཡ་དང་བཟོད་པ་དང་ག་རེ་ཟེར་ཆོག་ཤེས་དང་འདོད་ཆུང་ལ་སོགས་པ་དེ་གི་དེ་ཉམས་ལེན་བྱེད་ཡ་དེ། ང་རང་ཚོ་མ་བཀོད་མཁན་གྱི་དེ་ནི་ག་རེ་ཟེར་འཇིག་རྟེན་བཀོད་པ་པོ་དེ་ལ་གུས་བརྩི་འཚལ་ཡ་དང་གུས་ཕྱག་འཚལ་ཡ་དང་། དེ་འདྲའི་ཅིག་བསམ་བློ་ཞིག་མ་གཏོགས་དཔེར་ན་ང་ཚོ་ནང་པའི་གཞུང་ལུགས་ནང་ལ་བྱས་པ་ཡིན་ན་དཔེར་ན་འགོག་བདེན་དང་ལམ་བདེན་ཟེར་སྐད་ཆ་བཤད་ཡོང་དུས་ག་ལ་ཕྱི་ལུས་དང་ཁ་བྲལ་ནས་འགོག་བདེན་ལམ་བདེན་བཤད་སྟངས་ཁོ་རང་ཡོད་མ་རེད་པ། དེ་ནང་བཞིན་བྱས་ནས་ཁོ་རང་ཚོ་གི་བྱམས་བརྩེ་ཟེར་ཡ་འདྲ་པོ་དང་ཅིག་འདོད་ཆུང་ཆོག་ཤེས་ཟེར་ཡ་འདྲ་པོ་དེ་ཚོ་ཕྱི་ལུས་དང་འབྲེལ་ནས། ཕྱི་ལུས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་འགྲེལ་བཤད་ཡོང་དགོས་ཡ་ཅིག་མ་གཏོགས་ཅིག་གིས་ཕྱི་ལུས་ཀྱི་མཚམས་ལས་འདས་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། ཕྱི་ལུས་དང་མ་འབྲེལ་ཡ་དང་། ཕྱི་དང་མ་འབྲེལ་ཡ་དང་ཕྱི་ལུས་དང་མ་འབྲེལ་ཡ་དེ་འདྲའི་རྩ་ནས་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཕྱི་ཉམས་ལེན་བྱེད་མཁན་དེ་ཚོ་གི་ཀླད་པ་ནང་ལ་ཤོང་ཐུབ་ཀྱི་ཡོད་མ་རེད་པ། དེ་ཤོང་ཐུབ་ཀྱི་མེད་དུས་ཙང་ནས་སྐྱབས་མགོན་རིན་པོ་ཆེས་བཀའ་རྩོམ་དང་པོ་མཛད་དུས་ཙང་ནས་ཕྱི་ལུས་ཀྱི་མཚམས་ལས་འདས་པའི་གཟུགས་ཅན་ཟེར་ཡ་དང་ཕྱི་ལུས་དང་མ་འབྲེལ་བའི་གཟུགས་ཅན་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་བཏང་འདུག་པ། ད་དེ་བེད་སྤྱོད་བཏང་ཚར་བའི་རྗེས་ལ། ཨ་ནི་ཕྱི་ལོགས་ནས་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཅིག་ནུབ་ཕྱོགས་ཀྱི་གཙོ་བོ་ནུབ་ཕྱོགས་ཀྱི་ད་ང་ཚོ་མཁས་པ་མང་པོ་གིས་དེ་ལ་ག་རེ་ཟེར་དགོས་རེད། དགོངས་འཆར་འདྲ་པོ་ཅིག་མང་པོ་ཅིག་བྱུང་བྱས། དགོངས་འཆར་མང་པོ་ཅིག་བྱུང་བྱས་མཐའ་མའི་གཏན་འབེབས་དེ་ཕལ་ཆེར་ལོ་སྔོན་མ་2018ཡིན་ན། སྤྱི་འཐུས་ལོ་འགོ་ལོ་འགོ་ཡིན་ན་དེ་འདྲ་ཅིག་ལ། ད་ཆེས་མཐའ་མའི་གི་ནང་བཞིན་ང་ཚོ་ད་ཡོངས་ཁྱབ་ཀྱི་གཅིག་གྱུར་གྱི་གཏན་འབེབས་བྱས་ཡ་དེ། མཐའ་མ་དེ། ཕྱི་ལུས་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་དེ་གཅིག་གྱུར་གྱི་གཏན་འབེབས་བྱས་ཡ་དེ་དེ་ཡིན། ཕྱི་ལུས་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡ་དེ་གཅིག་གྱུར་གྱི་གཏན་འབེབས་བྱས་ཡ་དེ་དེ་ཡིན་ཟེར་ནས་ཆེས་མཐའ་མའི་གི་ད་ང་ཚོ་ད་ང་ཚོ་ཕྱི་ལུས་དང་མ་འབྲེལ་བའི་གཟུགས་ཅན་ཟེར་ཡ་འདི་གི་རིག་པའི་གཞུང་ལུགས་ཆེན་པོ་འདི་གི་ང་ཚོ་ཐ་སྙད་མཐའ་མའི་གི་གཏན་འཁེལ་བྱེད་ཡ་གི་ཐ་སྙད་དེ་འོ་དེ་ཆགས་བསྡད་པ་རེད། འོ་དེ་དང་པོ་ཞུ་ཡ་གཅིག་བྱས། དེ་ནས་ད་ཞུ་ཡ་གཞན་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན། ཕྱི་ལུས་ལ་མ་བརྟེན་པའི་གཟུགས་ཅན་ཟེར་ཡོང་དུས་སྐབས་ལ་ད་དེ་འོ་ན་མ་བརྟེན་དོ་ག་འདྲ་ཅིག་རེད། ཕྱི་ལུས་དང་མ་བརྟེན་ཡ་ག་འདྲ་ཅིག་རེད་ཟེར་ཡོང་དུས་སྐབས་ལ། ད་དེ་སྐད་ཆ་དེ་འོག་ལ་ཡོང་ཡ་ཅིག་རེད་བ། ཕྱི་ལུས་ལ་མ་བརྟེན་སྟངས་དེ། ད་འདི་ཐ་སྙད་ཀྱི་ཐོག་ནས་ང་ཚོ་གོ་བ་ག་འདྲ་ཅིག་ལེན་ཡ་ཡོད་རེད་ཟེར་དུས་སྐབས་ལ་འདི་ཐ་སྙད་དེ་ལ། ཕྱི་ལུས་ལ་མ་བརྟེན་པའི་གཟུགས་ཅན་གྱི་གོ་དོན་བཙལ་བ་ཟེར་འདུག་བ། བྱས་ཙང་ང་ཚོ་དེ་ནང་ལ་ཚིག་ཚུར་བསྟན་ཡོང་དུས་སྐབས་ལ། ཕྱི་ཟེར་ཡ་གི་ཐ་སྙད་གཅིག་འདུག་བ། ལུང་ཟེར་ཡ་གི་ཐ་སྙད་གཅིག་འདུག་བ། མ་བརྟེན་ཟེར་ཡ་གི་ཐ་སྙད་གཅིག་འདུག་བ། གཟུགས་ཅན་ཟེར་ཡ་གི་ཐ་སྙད་གཅིག་འདུག་བ། ད་སྤྱིར་བཏང་གི་ཕྱི་ཟེར་ཡ་དེ་ག་འདྲ་ཅིག་རེད་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་དུས་སྐབས་ལ། དེ་ནི་ང་ཚོ་བོད་ཡིག་ནང་ལ་ཡོད་པའི་གི་ཕྱི་ཟེར་ཡ་གི་ཐ་སྙད་དེ། དཔེར་ན་ང་ཚོ་ཅིག་སཾ་སྐྲྀ་ཏ་ལེགས་སྦྱར་སྐད་ཀྱི་ཐོག་ལ་བྱས་པ་ཡིན་ན་དྷརྨ་ཟེར་ཡ་དེ་རེད་བ། བྱས་ཙང་དྷརྨ་ཟེར་ཡ་གི་དོན་དག་དེ་དོན་དག་གཉིས་ལ་གོ་རྒྱུ་ཡོད་ཡིན་པ་འདྲ། དོན་དག་གཉིས་ལ། གཅིག་དེ་ག་རེ་ཆགས་བསྡད་རེད་ཟེར་ན། ང་ཚོ་འཛིན་པའི་དོན་དག་ལ་གོ་ཡ། ཁོ་རང་གི་ངོ་བོ་གང་འདྲ་ཅིག་ན་ཡང་ངོ་བོ་འཛིན་པའི་དོན་དག་ལ་གོ་ཡ། གཞན་པ་གཅིག་དེ་ག་རེ་གོ་རྒྱུ་ཡོད་རེད་ཟེར་ན་འགྱུར་བ་གཏོང་བའི་དོན་དག་ལ། དེ་ང་ཚོ་བོད་སྐད་ཀྱི་ཐོག་ནས་ཡོང་གི་འདུག་བ། ཏག་ཏག་ཆོས་ཟེར་དུས་སྐབས་ལ་འགྱུར་བ་གཏོང་བའི་དོན་དག་ལ་ཡོང་གི་འདུག་བ། ད་འཛིན་ཟེར་བ་དེ་སྐབས་ལ་གང་འདྲ་སེ་འཛིན་གྱི་ཡོད་རེད་ཟེར་དུས་སྐབས་ལ། དཔེར་ན། དྷརྨ་ཟེར་ཡས་ཀྱི་ཆོས་ཀྱི་དོན་དག་དེ་འཛིན་པའི་དོན་དག་ལ་གོ་དུས་སྐབས་ལ་འཛིན་སྟངས་འདྲ་པོ་དེ་ལ། རྒྱ་ཆེ་བ་འདྲ་པོ་གཅིག་དང་རྒྱ་ཆུང་བ་འདྲ་པོ་གཅིག་གཉིས་ཡོད་ས་རེད་བ། སྒྲ་ཡངས་པ་དང་སྒྲ་དོག་པ་འདྲ་པོ་གཅིག་གཉིས། དཔེར་ན་སྒྲ་ཡངས་པའི་སྐད་ཆ་བཤད་དུས་སྐབས་ལ་ང་རང་ཚོ་འདི་ནང་ལ་སྡིགས་ར་སྦྱང་མྱོང་མཁན་དེ་འདྲ་ཡིན་ན། དཔེར་ན་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད། དཔེར་ན་ང་ཚོ་དཔེ་ད་ཤེས་བྱ་དང་ཨ་ནི་དཔེ་ཡོད་ཚད་ཚང་མ་ཆོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཆོས་རེད་ཟེར་ཡ་གོ་བ་དེ་ཁོ་ངོ་བོ་འཛིན་ཡ་དེ། སྒྲ་ཡངས་པའི་དབང་དུ་བྱས་ན་ངོ་བོ་གང་འདྲ་སེ་འཛིན་ཡོད་རེད་ཟེར་དུས་སྐབས་ལ། ང་ཚོ་ཅ་ལག་གང་འདྲ་འདྲ་པོ་བྱས་ན་དཔེར་ན། མེ་ཏོག་འདྲ་པོ་བྱས་ན་ཁོ་རང་མེ་ཏོག་ངོ་བོ་གྲུབ་ཚར་དུས། མེ་ཏོག་ངོ་བོ་གཅིག་གནས་ཀྱི་རེད་མ་གཏོགས་གཅིག་གཞན་པ་ཆགས་ཀྱི་མ་རེད་བ། རེད་བ། དེ་ནང་བཞིན་བྱས་ནས་ཁོ་ཅོག་ཙེ་འདྲ་པོ་བྱས་ན་ཅོག་ཙེའི་ངོ་བོ་ལ་གྲུབ་ཡོད་དུས་སྐབས་ལ་གྲུབ་པའི་རིགས་དེ་ལ་ཅོག་ཙེ་གི་ངོ་བོ་ལ་གནས་བསྡད་ཀྱི་རེད་མ་གཏོགས་གཅིག་གི་ཅ་ལག་གཞན་དང་འགྲིག་གི་མ་རེད། ཅ་ལག་གཞན་པ་ཅ་ལག་མའི་ངོ་བོ་ལ་བྱེད་ཀྱི་མ་རེད་བ། ད་ཆོས་གང་འདྲ་ཅིག་ཡིན་ན་ཡང་ཆོས་ཁོ་རང་ཁོ་རང་གི་ངོ་བོ་དེ་ཁོ་རང་ཁོ་རང་གི་འཛིན་ནས་བསྡད་པ་མ་གཏོགས་གཅིག་གི་ཆོས་གཞན་དང་མ་འདྲེས་པ་ཅིག་ནས་གནས་ཀྱི་ཡོད་པ་ཡིན་ཙང་། དེ་ནི་ཆོས་ཟེར་ཡ་གི་ངོ་བོ་འཛིན་ཟེར་ཡ་གི་སྒྲ་ཡངས་པའི་དབང་དུ་བྱས་ན། ང་ཚོ་དཔེ་དེ་ཡོད་ཚད་ཚང་མ་ཤེས་བྱ་ཡོད་དོ་ཅོག་ཆོས་རེད་ཟེར་ཡ་གི་དེ་ཐ་སྙད་བེད་སྤྱོད་སྟངས་གཅིག་འདུག་བ། ད་སྒྲ་དོག་པའི་དབང་དུ་བྱས་ན། འཛིན་ཟེར་བའི་དེ་སྐབས་ལ་འཛིན་སྟངས་དེ་གང་ཅི་སེ་འཛིན་གི་ཡོད་རེད་ཟེར་དེ་སྐབས་ལ། དཔེར་ན། ཆོས་ཟེར་དེ་སྐབས་ལ་ད་སྒྲ་དོག་པའི་དབང་དུ་བྱས་ན་ཆོས་ཟེར་ཡ་དེ་དགེ་བ་ལ་གོ་འགྲོ་གི་ཡོད་རེད་པ། ད་དགེ་བ་ལ་གོ་ན་འཛིན་ཡ་གང་ཅི་སེ་འཛིན་འགྲོ་གི་ཡོད་རེད་ཟེར་ན། དཔེར་ན་ཆོས་ཟེར་ཡ་གི་དེའི་བྱ་བ་དེ། ང་ཚོ་གང་ཟག་སུ་འདྲ་བོ་ཅིག་གིས་བྱས་པ་ཡིན་ན་ཡང་དེ་བྱེད་མཁན་གྱི་གང་ཟག་དེ། སྡུག་བསྔལ་གྱི་གནས་ལ་མར་མ་ཟག་པ་ཅིག་ནས་ཡང་འཛིན་གི་རེད། དཔེར་ན་ང་ཚོ་ནང་པའི་སྐད་ཆ་བཤད་པ་ཡིན་ན། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཅིག་ནི་གསུམ་ཕྱེ་དགོས་རེད་པ། ད་ནང་པའི་ཆོས་ཡོད་ཚུལ་དེ་དེ་སོང་ན་འདི་དགོས་རེད་པ། དཔེར་ན་སྐྱེས་བུ་ཆུང་ངུ་གི་ཆོས་འདྲ་བོ་ཅིག་ཡིན་ན། སྐྱེས་བུ་ཆུང་ངུ་གི་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་གིས་སྐྱེས་བུ་ཆུང་ངུའི་ཆོས་དེ་ཉམས་ལེན་བྱས་པ་ཡིན་ན། ཆོས་ཉམས་ལེན་བྱེད་མཁན་གྱི་ཆོས་བྱེད་ཀྱི་གང་ཟག་དེ་གང་ལ་འཛིན་གི་རེད་ཟེར་དུས་སྐབས་ལ་འཛིན་ས་དེ་ངན་འགྲོའི་སྡུག་བསྔལ་ལ་འཛིན་གི་རེད་པ་ད། ངན་འགྲོའི་སྡུག་བསྔལ་ལས་མར་གཏོང་མི་ཐུབ་པ་ཅིག་ནས་ཡང་འཛིན་ཡ་དེ། དཔེར་ན་མི་གཅིག་འདམ་འདྲ་བོ་ཅིག་ལ་མར་ཟག་སོང་ན། བྲག་རི་གཡུ་ཟམ་འདྲ་བོ་ཅིག་ལ་མར་ཟག་སོང་ན། མར་ཟག་མ་བཅུག་ཡ་ཅིག་ནས་གཅིག་ཡར་འཛིན་དགོས་རེད་པ། གཅིག་ཡར་བཀྱག་དགོས་རེད་པ། དེ་བཀྱག་གི་དེ་དེ་བཀྱག་པ་ནང་བཞིན་བྱས་ནས་ང་རང་ཚོ་ཆོས་ཟེར་ཡ་དེ་དག་དེ་དེ་སྒྲུབ་མཁན་གྱི་གང་ཟག་གང་འདྲ་ཅིག་ཡིན་ན་ཡང་བྱ་བ་དེ་སྒྲུབ་འོང་དུས་སྐབས་ལ་སྒྲུབ་དུས་ཨ་ནི་དམན་པའི་གནས་ལ་མ་ཟག་པ་ཅིག་ནས་ཡང་འཛིན་འགྲོ་ཡ། ཡར་བཀྱག་འགྲོ་ཡ། དེ་ངོ་བོ་འཛིན་ཟེར་ཡ་གི་གོ་བ་དེ་སྒྲ་དོག་པའི་དབང་དུ་བྱས་ན་དེ་རེད། དེ་ང་ཚོ་ནང་བཞིན་ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་དེ་འོ་དེ་རེད། ནང་བཞིན་བཤད་དེ་ཆོས་དང་འཇིག་རྟེན་ཟེར་ཡ་ཆོས་དེ་དེ་རེད། དེ་ང་ཚོ་ནང་པའི་ཆོས་གཅིག་པོ་གས་མ་རེད། ཆོས་ལུགས་ཡོངས་རྫོགས་ཀྱིས་ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་དེ་བྱས་པ་ཡིན་ན། ཨ་ནི་སོ་སོ་སྡུག་བསྔལ་གཅིག་ལས་ཡར་སྐྱོབ་ཐུབ་ཀྱི་ཡོད་པ་དང་། བདེ་བ་གཅིག་ལ་ཡར་ཁྲིད་ཐུབ་ཀྱི་ཡོད་པ་དེ་ཡིད་ཆེས་བྱེད་དགོས་རེད་པ། དེ་ཟེར་ཡོང་དུས་སྐབས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་ཆོས་ཀྱི་གོ་དོན་དེ། ང་ཚོ་ད་ལྟ་ང་ཚོ་སཾ་སྐྲྀཏ་སྐད་ཀྱི་ཐོག་ནས་དྷརྨ་ཟེར་ཡ་གི་དོན་དག་གི་ཐོག་ནས་བྱས་ན་དེ་རེད། ད་བོད་སྐད་ཀྱི་ཐོག་ནས་བྱས་ཡོང་དུས་སྐབས་ལ་ཆོས་ཟེར་ཡ་གི་གོ་དོན་དེ་གང་འདྲ་བྱས་ཡོད་རེད་ཟེར་དུས། ང་ཚོ་ཚིག་གི་ཐོག་ནས་བྱས་པ་ཡིན་ན་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་ངོ་བོ་འཛིན་པའི་གོ་བ་གས་སླེབས་ཀྱི་མི་འདུག་ཨ། ཆོས་ཟེར་ཡ་གོ་བ་དེ། གོ་བ་དེ་ག་རེ་ཡོད་རེད་ཟེར་ན། དེའི་ཚིག་དེ་གི་ནང་ལ་གོ་བ་དེ་ག་རེ་ཡོད་ཟེར་ན། ཆོས་ཟེར་དུས་སྐབས་ལ་བཟོ་བཅོས་བཏང་ཟེར་གྱི་ཡོད་རེད། འགྱུར་བ་བཏང་ལ་ཟེར་གྱི་ཡོད་རེད། དཔེར་ན་ཆོས་ཟེར་ཡ་གི་བྱ་བ་དེ་གང་ཟག་སུ་འདྲ་བོ་ཅིག་གིས་བསྒྲུབས་པ་ཡིན་ན་ཡང་། དེ་སྒྲུབ་པ་པའི་གང་ཟག་ཁོ་རང་གི་ལུས་ཀྱི་སྤྱོད་ལམ་ངན་པ་ལྟ་བུ་ཅིག་ལུས་ངག་གི་སྤྱོད་ལམ་ངན་པ་ལྟ་བུ་ཅིག་ཡིན་ན་བཟང་ཕྱོགས་ལ་འགྱུར་བ་བཏང་གི་རེད། ཡིད་ཀྱི་སྤྱོད་ལམ་ངན་པ་འདྲ་བོ་ཅིག་ཡིན་ན་བཟང་ཕྱོགས་ལ་འགྱུར་བ་བཏང་གི་རེད། བྱས་ཙང་ཆོས་ཟེར་དུས་སྐབས་ལ་འགྱུར་བ་གཏོང་བའི་དོན་དག་རེད། འགྱུར་བ་གཏོང་ཡ་དེ་ཡང་ངན་པ་དེ་བཟང་པོ་ལ་ཡང་འགྱུར་བ་གཏོང་བའི་དོན་དག་རེད་མ་གཏོགས་ཅིག་བཟང་པོ་ངན་པ་ལ་འགྱུར་བ་གཏོང་བའི་དོན་དག་རེད་གོ་མ་རེད། འདི་ཆོས་ཟེར་ཡ་གོ་བ་དེ། ད་དེ་ང་རང་ཚོ་གཞུང་ལུགས་ཀྱི་ནང་ལ་རེད་བ། ནང་པའི་གཞུང་ལུགས་ཀྱི་ནང་ལ་དེ་ཡོད་རེད་བ། ད་དེ་གང་ལ་རེད་བ། ང་རང་སྒེར་གྱི་བསམ་འཆར་འདྲ་པོ་གཅིག་ཡོད། དེ་ནང་ལ་གཅིག་ག་རེ་ཡོད་ཟེར་ན། ཆོས་ཟེར་ཡ་གི་མིང་ཚིག་དེ་བེད་སྤྱོད་བཏང་འོང་དུས་ཙང་ནི། འདི་ཆོས་ཟེར་ཡ་གི་མིང་ཚིག་དེ་སྐུལ་ཚིག་དེ་བེད་སྤྱོད་བཏང་ཡོད་རེད། འདི་དངོས་གནས་བྱས་ན་བཟོ་བཅོས་བཏང་ཡ་གི་ཆོས་ཟེར་ཡ་གི་སྐུལ་ཚིག་ཆགས་བསྡད་ཡོད་རེད་བ། བཟོ་བཅོས་བཏང་ཤོག་ཟེར་ཡ་གི་སྐུལ་ཚིག་སྐུལ་ཚིག་དེ་བེད་སྤྱོད་བཏང་འོང་དུས་སྐབས་ལ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ང་ཚོ་ཅིག་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། འ་འོག་ཆ་ལོ་འཆོ་ས་འཆོས་ཟེར་ནས་བྱས་ན་མ་འགྲིག་པ་ག་རེ་ཡོད་རེད། དཔེར་ན་སྒྲུབ་པ་ཉམས་ལེན་བྱེད་ཟེར་ཡ་གི་སྒྲུབ་པ་དེ་བྱ་ཚིག་ད་ལྟ་བ་དེ་བེད་སྤྱོད་བཏང་འདུག་བ། སྔོན་འཇུག་བ་རྒྱག་གི་མི་འདུག་བ། ཡང་འཇུག་ས་རྒྱག་གི་མི་འདུག་བ། དེ་འདྲའི་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་དེ་བེད་སྤྱོད་བཏང་འོང་དུས་སྐབས་ལ་སྔོན་འཇུག་བ་མེད། སྔོན་འཇུག་འ་མེད་འཇོག་གི་སྐུལ་ཚིག་གི་ཆོས་དེ་བེད་སྤྱོད་བཏང་ཡོད་རེད། དེའི་དོན་དག་ག་རེ་རེད་ཟེར་ན། ཆོས་ཟེར་ཡ་དེ་བསྐུལ་བའི་དོན་དག་གོ་དགོས་ཡོད་ས་རེད་བ། དཔེར་ན་ཆོས་ཟེར་དུས་སྐབས་ལ་མིང་འདྲ་བོ་ཅིག་གོ་དགོས་ཡོད་ས་མ་རེད། ཆོས་ཟེར་དུས་སྐབས་ལ་བསྐུལ་ཡ་དེ་དེ་སུ་འདྲ་བོ་ཅིག་གིས་གོ་སོང་ན་ཡང་བཟོ་བཅོས་བཏང་ཤོག་ཟེར་ཡ་དོན་དག་དེ། དཔེར་ན་ཆོས་ཟེར་ཡ་ཐ་སྙད་དེ་ང་ཚོ་གོ་དུས་སྐབས་ལ་བཟོ་བཅོས་བཏང་དགོས་རེད་དང་། བཟོ་བཅོས་བཏང་ཤིག་ཟེར་ཡ་དེ་གི་ག་སོང་འབོད་སྐུལ་བྱེད་ཡ་དང་བསྐུལ་བའི་བྱ་བ་དེ་དེ་གི་ནུས་པ་དེ་ན་འདུག་བ། དེ་བྱེད་དུས་སྐབས་ལ་ཁོ་མིང་ཚིག་བེད་སྤྱོད་བཏང་འོང་དུས་སྐབས་ལ་ཆོས་ཟེར་ཡ་གི་མིང་ཚིག་དེ་དེ་རེད། ད་དང་པོ་དེ་བྱས། འགྲེལ་བཤད་དང་པོ་དེ་བྱས། ད་ཆོས་ལུགས་ཟེར་ཡ་གི་ལུགས་ཅིག་མི་འདུག་དེ་ལུགས་དེ། ད་ནང་ང་རང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ཆོས་དེ་རྒྱ་ཆེ་བ་དེ་མ་རེད། རྒྱ་ཆུང་བ་དེ་རེད། དེ་ཚང་མས་ཧ་གོ་བ་བྱེད། ད་ལམ་ཟེར་ཡ་གི་དོན་དག་དེ་སྤྱིར་བཏང་གི་ལམ་ཟེར་ཡ་གི་དོན་དག་དེ་ཚུལ་ལ་གོ་ཡ་ཅིག་ཡོད་རེད། དེ་ཚང་མས་ཧ་གོ་དགོས་རེད། སྲོལ་ལ་གོ་ཡ་ཅིག་ཡོད་རེད། ཡང་མཚམས་མཚམས་ལ་ལམ་ཟེར་ཡ་དེ་ཁྲིམས་གོ་ཡ་ཅིག་ཡོད་རེད། ཡིན་ན་ཡང་ད་རིང་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་ལུགས་དེ་ག་བ་ལ་གོ་དགོས་རེད་ཟེར་དུས་སྐབས་ལ། འདིར་ལྟ་ཚུལ་དང་འདོད་ཚུལ་རྒྱུན་ཆགས་པའི་དྲི་ལྡན་ཞིག་གི་མིང་ཡིན། སོ་སོ་གི་ལྟ་ཚུལ་ཡིན་ན་འདྲ། སོ་སོ་གི་འདོད་ཚུལ་ཡིན་ན་འདྲ། འདོད་ཚུལ་དེ་སོ་སོའི་གི་འདོད་ཚུལ་དེ་སོ་སོའི་སེམས་ལ་འཆར་ཚར་དུས་སྐབས་ལ་དེ་འདོད་ཚུལ་དེ་མ་གཏོང་བ་བྱས་ནས་དམ་བཅའ་གི་བཟོ་འདྲ་བ་དེ་མར་བརྟན་པོ་བྱས་ནས་རྒྱུན་ཆགས་སུ་མར་གནས་ཐུབ་ཡ་ཅིག་ལ་ལམ་ཟེར་གི་འདུག་བཀའ་འདིའི་ལུགས་ཟེར་ཡ་དེ་ལྟ་ཚུལ་དང་འདོད་ཚུལ་རྒྱུན་ཆགས་སུ་རྒྱུན་ཆགས་པའི་དྲི་ལྡན་ཞིག་གི་མིང་ཡིན། ད་དེ་ལ་ང་ཚོ་ཆོས་ལུགས་ཀྱི་མིང་བེད་སྤྱོད་བཏང་འོང་དུས་སྐབས་ལ་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན་གྲུབ་མཐའ་ཟེར་དགོས་རེད། གྲུབ་མཐའ་ཟེར་ཡ་ནི་མིང་ཚིག་གཞན་པ་སྐད་གོ་རྒྱུ་ཡོད་མ་རེད། སོ་སོ་གིས་ག་རེ་ཟེར་དགོས་རེད། དོན་དག་དོན་དངོས་པོའི་གནས་ཚུལ་ལ་གནས་ན་འདྲ་མ་གནས་ན་འདྲ། གང་ལྟར་ཀྱང་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་བརྟག་དཔྱད་རྒྱུན་རིང་པོ་བཏང་། བརྟག་དཔྱད་བཏང་ནས་གྲུབ་དོན་འདྲ་བོ་ཅིག་གྲུབ་མཐའ་ཟེར་དུས་སྐབས་ལ་མཐའ་ཟེར་གི་འདུག་མཐའ་ཟེར་དུས་སྐབས་ལ་མཐའ་ནི་ཟད་དང་འགྱུར་བྱ་ལའོ། ཉེ་དང་མཆོག་དང་དམན་པ་ལའོ་ཟེར་དུས་སྐབས་ལ་ཟད་མཐའ་དེ། འདི་འདི་ཉིད་ཀྱི་རེད། འདི་འདི་རེད། འདི་ལས་གཞན་དུ་འགྲོ་ས་ཡོད་མ་རེད་ཟེར་ཡ་གི་གྲུབ་དོན་གཏན་མེད་འདྲ་བོ་དེ་སོ་སོའི་བློ་ངོ་ལ་གྲུབ་སོང་ན་དེ་ལ་གྲུབ་མཐའ་ཟེར་དགོས་རེད་བ། དེ་ཟེར་ཡོང་དུས་སྐབས་ལ་ལུང་ཟེར་ཡ་དེ་ཆོས་ལུགས་ཟེར་ཡ་གི་ལུགས་དེ་གྲུབ་མཐའ་རེད། ད་ང་ཚོ་ཆོས་ལུགས་ཀྱི་མིང་བེད་སྤྱོད་བཏང་པ་ཡིན་ན་གྲུབ་མཐའ་རེད། ཆོས་ལུགས་ཀྱི་མིང་བེད་སྤྱོད་མ་བཏང་པ་ཡིན་ན་ལྟ་ཚུལ་དང་འདོད་ཚུལ་རྒྱུན་ཆགས་པའི་གྲུབ་སྡེ་ཞིག་གི་མིང་རེད། དེ་ཟེར་ཡོང་དུས་སྐབས་ལ་དེའི་གྲུབ་མཐའ་གང་ཡང་ན་ལྟ་ཚུལ་དང་འདོད་ཚུལ་རྒྱུན་ཆགས་པའི་གྲུབ་སྡེ་དེ་ཆོས་ལུགས་ཁྱབ་ཁོངས་ཚང་མ་ལ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་པ། བདག་འདོད་པ་དང་མི་འདོད་པ། དེ་གའི་གི་ཆོས་ལུགས་ཁྱབ་ཁོངས་ཚང་མ་ནང་ལ་འདི་ལུང་ཟེར་ཡ་གྲུབ་མཐའ་དེ་ཡོང་གི་ཡོད་རེད་བ། དེ་རེད། ད་དེའི་འོག་དེ་ལ་མ་བརྟེན་ཟེར་ཡ་ཅིག་ཡོད་རེད། ད་ཆོས་ལུགས་ལ་མ་བརྟེན་ཟེར་ཡོང་དུས་སྐབས་ལ་ང་ཚོ་འདི་ནང་དུ་དགོངས་པ་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། ང་ཚོ་བཟང་སྤྱོད་ཟེར་ཡ་དེ་རེད་བ། དངོས་པོའི་གནས་ཚད་ལ་ཆོས་ལུགས་ལ་བརྟེན་བསྡད་པ་ཅིག་ཡིན་ན། དེ་མ་བརྟེན་པའི་ཐོག་ནས་འགྲེལ་བཤད་རྒྱག་ས་ཁོ་རང་རག་གི་མ་རེད་བ། རག་ཐབས་ཁོ་རང་ཡོད་མ་རེད། ད་ཆོས་ལུགས་ལ་མ་བརྟེན་བཟང་སྤྱོད་ཟེར་དེ་ཆོས་ལུགས་ལ་བརྟེན་ཡོད་མ་རེད་ཟེར་ན་རྫུན་མ་ཆགས་འགྲོ་གི་རེད་བ། བྱས་ཙང་བཟང་སྤྱོད་དེ་ཆོས་ལུགས་ལ་བརྟེན་མེད་པ་དེ་ཁོ་རང་ག་རེ་ཟེར་དགོས་རེད། དངོས་པོའི་གནས་ཚད་ཅིག་རེད། ཆོས་ལུགས་ལ་བརྟེན་མེད་པ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དཔེར་ན་མ་བརྟེན་སྟངས་དེ་ལ་ད་དགོངས་པ་གཉིས་བཞེས་ཡོད་རེད། གཅིག་དེ་ག་རེ་ཆགས་དགོས་ཀྱི་རེད་ཟེར་ན། དོན་གྱི་ཆ་ནས་བརྟེན་ཡོད་མ་རེད། ད་དོན་གྱི་ཆ་ནས་བརྟེན་ཡོད་མ་རེད་ཟེར། དང་པོ་དགོངས་པ་བཞེས་ནས་ཡག་ས་རེད། དོན་གྱི་ཆ་ནས་བརྟེན་ཡོད་མ་རེད། དཔེར་ན་ང་ཚོ་བཟང་སྤྱོད་ཟེར་ཡ་དེ་ཁོ་རང་དང་པོ་ཉིད་ནས་ཡོད་རེད། བཟང་སྤྱོད་ཟེར་ཡ་དེ་འགྲོ་བ་མི་ལ་དཔེ་དེ་ལྷན་སྐྱེས་ཀྱི་ཚུལ་དུ་ཡོད་རེད། ལྷན་སྐྱེས་ཀྱི་རང་བཞིན་ཅིག་རེད། བཟང་སྤྱོད་དེ་ག་རེ་ཟེར་དགོས་རེད། ད་དང་པོ་ཆོས་ལུགས་བྱུང་ནས་ཆོས་ལུགས་ཀྱི་འགྲེལ་བཤད་བརྒྱབ་ནས་བཟང་སྤྱོད་གསར་པ་གྲུབ་བཞིན་རྒྱུ་དེ་འདྲ་གང་ཡང་མ་རེད། བཟང་སྤྱོད་ཟེར་ཡ་དེ་སྔོན་ལ་ཡོད་བསྡད་པ་ཅིག་རེད། བཟང་སྤྱོད་སྔོན་ལ་ཡོད་བསྡད་པ་ཅིག་ལ་གཞུག་གུ་ལ་ཆོས་ལུགས་དེ་གས་དེ་བྱུང་ནས། ཨ་ནི་ཆོས་ལུགས་གཅིག་གིས་བཟང་སྤྱོད་འདི་རེད་ད་ཟེར་ནས་འགྲེལ་བཤད་གཅིག་བརྒྱབ། ཆོས་ལུགས་གཅིག་གིས་བཟང་སྤྱོད་འདུག་སེ་རེད་ད་ཟེར་ནས་ཤར་ལ་ཚུར་འགྲེལ་བཤད་གཅིག་བརྒྱབ། ཆོས་ལུགས་གཞན་པ་གཅིག་གིས་བཟང་སྤྱོད་འདི་འདྲ། བཟང་སྤྱོད་བྱེད་སྟངས་འདྲ་པོ་དེ་འདི་འདྲ་རེད། བཟང་སྤྱོད་ངོ་བོ་འདི་འདྲ་རེད་ཟེར་ཏེ་འགྲེལ་བཤད་ཅིག་རྒྱག་འོང་དུས་སྐབས་ལ། བཟང་སྤྱོད་ཁོ་རང་དང་པོ་གྲུབ་ཚར་འཇོག་ཅིག་ལ་ཕྱིས་སུ་ཆོས་ལུགས་དང་གྲུབ་མཐའ་དེ་གས་དེ་བྱུང་ནས་བཟང་སྤྱོད་ལ་འགྲེལ་བཤད་སྣ་མང་སྣ་ཚོགས་རྒྱག་བསྡད་དུས་ཙང་ནས། དངོས་གནས་བྱས་ན་ཆོས་ལུགས་དང་གྲུབ་མཐའ་དེ་གས་དེ་བཟང་སྤྱོད་ལ་ཕར་བརྟེན་པ་མ་གཏོགས་ཅིག་གིས་བཟང་སྤྱོད་དེ་ཆོས་ལུགས་ལ་ཚུར་བརྟེན་དགོས་ཡ་རྩ་ནས་ཡོད་མ་རེད། ཡོད་མ་རེད་པ། དཔེར་ན་ངས་དཔེ་བཞག་པ་ཡིན་ན། དཔེར་ན་ང་ཚོ་མེ་ཁོ་རང་དང་པོ་ཉིད་གྲུབ་དུས་ནས་ཁོ་ཚ་བའི་རང་བཞིན་ལ་གྲུབ་ཡོད་རེད་པ། ཆུ་དང་པོ་གྲུབ་དུས་ནས་གྲང་བའི་རང་བཞིན་ལ་གྲུབ་ཡོད་རེད་པ། ད་མེ་ཚ་བ་ཡིན་པ་དེ་ཚ་བ་ཡིན་པའི་འགྲེལ་བཤད་དེ་གཞུག་གུ་བྱུང་བ་རེད་པ། ཚ་ལུགས་ཚ་སྟངས་འདུག་སེ་རེད། ཚ་ཞིང་བསྲེག་སྟངས་འདུག་སེ་རེད། ཆུ་ཡིན་ན་གྲང་མོ་ཡིན་སྟངས་འདུག་སེ་རེད། རེད་པ། མེ་གྱེན་ལ་འབར་སྟངས་འདུག་སེ་རེད། ཆུ་མཐིལ་ལ་འབར་སྟངས་འདུག་སེ་རེད། དེ་འགྲེལ་བཤད་དེ་གཞུག་གུ་གི་རྗོད་བྱེད་ཀྱི་ཚིག་གི་ཐོག་ནས་འགྲེལ་བཤད་རྒྱག་པ་རེད་མ་གཏོགས་ཅིག་གིས་གྲུབ་མཐའ་དེ་གས་དེ་ཆོས་ལུགས་ལ་ཕར་བརྟེན་པ་མ་གཏོགས་ཅིག་གིས་བཟང་སྤྱོད་དེ་ཆོས་ལུགས་ཚུར་བརྟེན་དགོས་ཡ་རྩ་ནས་ཡོད་མ་རེད་པ། དེ་མེད་དུས་ཙང་ནས་ད་ལྟ་ངས་འགྲེལ་བཤད་རྒྱག་ཡ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་སྐབས་ལ་བཟང་སྤྱོད་དེ་ཆོས་ལུགས་ལ་བརྟེན་མེད་པ་དེ་དོན་དག་གི་ཆ་ནས་བྱས་ནས་བརྟེན་མི་འདུག། ང་ཚོ་ནང་བཞིན་ནང་པའི་གི་གཞུང་ལུགས་ནས་བྱས་པ་ཡིན་ན། དེ་ནི་ང་ཚོ་དགྲ་རྣམས་དངོས་དང་ལྷན་ཅིག་ཏུ། མེད་ན་མི་འབྱུང་ཉིད་མེད། དེ་ལས་སྨྲ་བའི་བསམ་པ་བརྟན་པར་བྱེད་ཟེར་ཡོང་དུས་སྐབས་ལ། རྗོད་བྱེད་ཀྱི་ཚིག་དང་དེ་གས་དེ་རྗོད་བྱེད་དེ་དག་དང་འབྲེལ་བ་ཆགས་ཀྱི་མ་རེད་གསུངས་རེད་པ། དེ་དངོས་གནས་ཚུལ་སྐད་ཆ་རེད་པ། དེ་ཡིན་དུས་སྐབས་ལ་དོན་གྱི་ཆ་ནས་བརྟེན་རེད། ད་ཚིག་གི་ཆ་ནས་བྱས་ན། ཚིག་གམ་བཤད་ཐབས་ཀྱི་ཆ་ནས་བྱས་ནས་བརྟེན་ཡོད་མ་རེད། དཔེར་ན་ཚིག་གམ་བཤད་ཐབས་ཟེར་ཡོང་དུས་སྐབས་ལ། གྲུབ་མཐའ་དེ་གས་དེ་ཆོས་ལུགས་དེ་གྲུབ་མཐའ་ལ་ཚུར་བརྟེན་མེད་པ་ཙམ་དུ་མ་ཟད། དཔེར་ན་ང་ཚོ་ཅིག་བཟང་སྤྱོད་ཟེར་ཡ་དེ་གས་དེ་འགྲེལ་བཤད་རྒྱག་ཡ་གི་ཚིག་དང་། བཟང་སྤྱོད་ཚིག་གི་ལམ་ནས་བཟང་སྤྱོད་འགྲེལ་བཤད་རྒྱག་འོང་དུས། རོ། སྐད་ཆ་གི་ལམ་ནས་བཟང་སྤྱོད་དེ་འགྲེལ་བཤད་རྒྱག་འོང་དུས་ཙང་ནི། ཆོས་ལུགས་གཅིག་གི་ཁྱབ་ཁོངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་ཡོད་མ་རེད་པ། དཔེར་ན་ཆ་བཞག་ན་ནང་པའི་ཆོས་ལུགས་ཀྱི་ཁྱབ་ཁོངས་ཀྱི་ཐོག་ནས་ཨ་ནི་བཟང་སྤྱོད་དེ་འགྲེལ་བཤད་མ་རྒྱག་པ་ཡིན་ན་བཟང་སྤྱོད་རྩ་ནས་འགྲེལ་བཤད་རྒྱག་རྒྱུ་མེད་བསྡད་པ་དེ་འདྲ་རྩ་ནས་མ་རེད་པ། དེ་འདྲ་རྩ་ནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བཟང་སྤྱོད་ཁོ་རང་ལ་བཟང་སྤྱོད་ཁོ་རང་གི་ཡོད་བསྡད་ཅིག་ཡོད་རེད་དེ། ཆོས་ལུགས་ཀྱི་ཁྱབ་ཁོངས་གཅིག་གི་ཐོག་ནས་འགྲེལ་བཤད་མ་རྒྱག་པ་བྱས། བཟང་སྤྱོད་དེ་བཟང་སྤྱོད་རང་གི་ངོ་བོའི་ཐོག་ནས་འགྲེལ་བཤད་རྒྱག་སྟངས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བཤད་ཐབས་ཀྱི་ཆ་ནས་བྱས་ན་ཡང་བརྟེན་དགོས་ཀྱི་ཡོད་མ་རེད། ངེས་པར་དུ་བརྟེན་དགོས་ཀྱི་ཡོད་མ་རེད། དེ་གཉིས་པ་དེ་རེད། ད་གསུམ་པ་དེ་ལ་ག་རེ་ཟེར་དགོས་རེད། ད་འོ་ན་བཟང་སྤྱོད་གང་འདྲ་ཅིག་རེད་ཟེར་ཡོང་དུས་སྐབས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་བཟང་སྤྱོད་དེ་ལ་སྤྱིར་བཏང་གསུམ་བཞག་དགོས་འདུག། ལུས་ངག་ཡིད་གསུམ་གྱི་བཟང་སྤྱོད་གསུམ། སྔས་མ་ངས་འགྲེལ་བཤད་ཅིག་བརྒྱབ་པའི་ཁ་ཐུག་དེ་ལ་བཟང་སྤྱོད་དེ་ལ། ལུས་ཀྱི་བཟང་སྤྱོད། ངག་གི་བཟང་སྤྱོད། ཡིད་ཀྱི་བཟང་སྤྱོད། དཔེར་ན་ཅིག་སེམས་ཀྱི། དཔེར་ན་ང་ཚོ་ཅིག་བྱམས་པ་དང་བརྩེ་བ། འདོད་པ་ཆུང་བ་དང་ཆོག་ཤེས་པ། དེ་གས་དེ་ཡིད་ཀྱི་བཟང་སྤྱོད་བྱས། ད་ལུས་ངག་གི་བཟང་སྤྱོད་ཟེར་དུས་སྐབས་ལ། ལུས་ཀྱི་བཟང་སྤྱོད་ཟེར་ཡོང་དུས་སྐབས་ལ། སེམས་ལ་ཅིག་བྱམས་བརྩེ་དང་འདོད་ཆུང་ཆོག་ཤེས་ཀྱི་བསམ་པ་དེ་ཡོད་པ་ཡིན་ན། དེ་ང་ཚོ་ལུས་ངག་གི་བྱ་བྱེད་དེ་ཡིད་ལ་བརྟེན་པ་ཡིན་ཙང་། ཨ་ནི་སེམས་དེ་གི་ཐོག་ནས་ལུས་ཀྱི་བྱ་བ་བཟང་པོ་དེ་ཡང་ཡོང་ཐུབ་ཀྱི་རེད། ལུས་ཀྱི་བྱ་བ་བཟང་པོ་དེ་ཡང་ཡོང་ཐུབ་ཀྱི་རེད། ངག་གི་བྱས་ན་ཡང་བྱ་བ་བཟང་པོ་དེ་ཡང་ཡོང་ཐུབ་ཀྱི་རེད། ངག་གི་བརྗོད་པ་གཞན་ལ་བརྗོད་ཡོང་དུས་སྐབས་ལ་ངག་གི་སྤྱོད་ལམ་བཟང་པོ་དང་བྱ་བ་བཟང་པོ་དེ་ཡོང་ཐུབ་ཀྱི་ཡོད་དུས་ཙང་ནི། བཟང་སྤྱོད་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་བཟང་སྤྱོད་གསུམ་ལ་གོ་དགོས་ཡོད་ས་རེད་དེ་འདྲ་བསམ་མྱོང་། ཡིན་ན་ཡང་སྐྱབས་རྗེ་མཁན་པོ་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་གནང་པའི་ཁ་ཐུག་དེ་ལ། བཟང་སྤྱོད་ཟེར་ཡོང་དུས་ཙང་ནི། བཟང་ཟེར་ཡ་དེ་ཡིད་ལ་གོ་དགོས་རེད། ཀུན་སློང་ལ་གོ་དགོས་རེད། བཟང་སྤྱོད་ཟེར་ཡ་གི་བཟང་ཟེར་ཡ་དེ་ཀུན་སློང་ལ་གོ་དགོས་རེད། སྤྱོད་ཟེར་དུས་སྐབས་ལ་ཡིད་ཀྱི་ཀུན་སློང་བཟང་པོ་དེ་ལ་བརྟེན་ནས་བྱུང་འཇོག་གི་ཨ་ནི་ལུས་ངག་གི་བྱ་བྱེད་བཟང་པོ་བྱེད་ཡོད་རེད་བ། དེ་ལ་སྤྱོད་ཟེར་དུས་སྐབས་ལ་བཟང་དང་སྤྱོད་གཉིས་པོ་དེ་གོ་བདེ་ལོགས་ཀ་ཡོད་རེད། དེ་འདྲས་ཟེར་ནས་འགྲེལ་བཤད་གནང་སོང་། ད་དེ་འདྲས་འགྲེལ་བཤད་རྒྱག་པ་ཡིན་ན་ཧ་ཅང་གི་ཡག་པོ་འདུག་བ། སྤྱིར་བཏང་གི་ང་ཚོ་གཞུང་ལུགས་ནང་ལ་ཕར་ལྟ་དུས་ཙང་ནས་ཡོད་རེད། དཔེར་ན་ང་ཚོ་ཕྱིན་དྲུག་གི་སྤྱོད་པ་ཟེར་དུས་སྐབས་ལ། གཞི་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ཉམས་ལེན་ཟེར་ཡོང་དུས་སྐབས་ལ་ཡིན་གཅིག་མིན་གཅིག་གཞན་པའི་གི་སྤྱོད་པ་ཉམས་ལེན་གྱི་སྤྱོད་པ་དེ་གྲུབ་པ་ལ་ཡིན་གཅིག་མིན་གཅིག་ཅ་ལག་འདྲ་བོ་ཞིག་ཁུར་ཁུར་ནས་ལུས་ཀྱི་ཐོག་ནས་ཕར་སྤྲད་དགོས་ཀྱི་ཡོད་མ་རེད་བ། སེམས་ཀྱི་ནང་ནས་གཏོང་སེམས་སྤེལ་བའི་གཏོང་སེམས་ཉམས་ལེན་བྱས་པ་ཡིན་ན་གཞན་པའི་སྤྱོད་པ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་ཚུལ་ཁྲིམས་ཡིན་ན་ཡང་ཚུལ་ཁྲིམས་ཟེར་ཡ་དེ་ཁོ་སེམས་ཀྱི་ནང་ནས་སོ་སོ་གིས་ད་བྱེད་དགོས་ཡ་དང་བྱེད་མི་དགོས་ཡ་གི་ཉེས་བྱས་སྡོམ་པའི་ཚུལ་ཁྲིམས་ལ་སོགས་པ་དེ་འདྲ་ཡག་པོ་བསྲུངས་པ་ཡིན་ན་ཁོ་ཚུལ་ཁྲིམས་ཀྱི་སྤྱོད་པ་ཆགས་ཀྱི་ཡོད་རེད་སྤྱིར་བཏང་གི། ཡིན་ན་ཡང་གོ་དོན་དེ་ཡག་པོ་འདུག་བཟང་སྤྱོད་ཟེར་ཡོང་དུས་སྐབས་ལ་གོ་བ་དེ་ད་གསུམ་ནང་ལ་འདུས་འགྲོ་གི་འདུག་དེ་གསུམ་ནང་ནས་གཙོ་ཆེ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཡིད་ཀྱི་བཟང་སྤྱོད་ཆགས་བསྡད་ཡོད་རེད། ད་དེ་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་གོ་དོན་འདྲ་པོ་ཅིག་ད་ག་རེ་ཟེར་དགོས་རེད། ཐེབས་ཆག་ཅིག་ཡིན་པ་བྱས། དེ་ནས་ད་དེའི་འོག་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་ལྟ་དེ་རྒྱས་བཤད་ནས་ཡོད་པ་ནང་བཞིན་བྱས་ནས་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་དེ་གིས་འཇིག་རྟེན་སྤྱི་ཁྱབ་ལ་འགྱུར་བ་གང་ཅི་བཏང་ཐུབ་ཀྱི་རེད། འགྱུར་བ་གང་ཅི་བཏང་ཐུབ་ཀྱི་རེད་ཟེར་ནས་དེ་གི་རྒྱས་བཤད་ཡོང་དུས་སྐབས་ལ་སྔོན་ལ་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་གང་ཅི་རེད་ཟེར་ཡ་གོ་དོན་རགས་པ་ཞིག་དགོས་རེད་བ། ད་འདི་གིས་འཇིག་རྟེན་སྤྱི་ཁྱབ་ལ་འགྱུར་བ་གང་ཅི་བཏང་ཐུབ་ཀྱི་རེད་ཟེར་དུས་སྐབས་ལ་ད་དེ་བསམ་བློ་ཁ་ཤས་བཏང་དགོས་འདུག་གཅིག་དེ། དང་པོ་སྔོན་ལ་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་འདི་དར་སྤེལ་གཏོང་དགོས་པའི་རྒྱུ་མཚན་ག་རེ་རེད། སྤྱིར་བཏང་ཕྱི་ལུས་ཚང་མའི་ནང་ནས་བཟང་སྤྱོད་ཀྱི་འགྲེལ་བཤད་དེ་རྒྱག་གི་ཡོད་རེད་བ། ཕྱི་ལུས་ཚང་མའི་ནང་ནས་བཟང་སྤྱོད་ཀྱི་འགྲེལ་བཤད་དེ་རྒྱག་གི་རེད་དེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་དམིགས་བསལ་གྱིས་ཨ་ནི་ཕྱི་ལུས་ལ་བརྟེན་མི་དགོས་པའི་བཟང་སྤྱོད་དེ་ལོགས་སུ་ག་རེ་བྱས་ནས་དར་སྤེལ་གཏང་དགོས་པ་རེད། ག་རེ་བྱས་ནས་དེ་ཙན་དན་བྱས་ནས་གལ་ཆེན་པོ་བྱས་ནས་དེ་བསླབ་བྱ་དེ་གནང་དགོས་ཡོད་རེད་ཟེར་ན། ད་འདི་རེད། ང་རང་ཚོ་ག་རེ་ཟེར་དགོས་རེད། ད་སྐད་ཆ་རིང་པོ་མི་དགོས་པ་ཞིག་སྐད་ཆ་ཚིག་བསྡུས་ནས་ཞུས་པ་ཡིན་ན། ཁོར་ཡུག་དང་སྤྱི་ཚོགས་སོགས་སྣོད་བཅུད་ཆགས་འཇིག་གི་མཚམས་ལ་སླེབས་པ་འདི། ད་ད་ལྟའི་དུས་ཚོད་དེ་དེ་འདྲ་ཞིག་སླེབས་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཁོར་ཡུག་གཏོར་བརླག་དེ་ནས་ང་ཚོ་དཔེ་ད་སྤྱི་ཚོགས་གཏོར་བརླག་ལྐོག་ཟ་རུལ་སུངས། ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ད་ཅིག་དམག་འཁྲུག་གཞན་པ་ཕར་བཞག་ཤོག་རྒྱུ་མཚན་གཞན་པའི་ཐོག་ནས་དམག་འཁྲུག་རྒྱག་ན་རྒྱག་སྟངས་ཅིག་ཡོད་རེད་བ། ཕྱི་ལུས་རྒྱུ་མཚན་དེ་བྱས་ནས་དམག་འཁྲུག་རྒྱག་ཡག་གི་མཚམས་དེ་འདྲ་ཅིག་སླེབས་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཅིག་ཚན་རིག་པ་དང་དེ་ཚོ་གིས་ཕྱི་ལོ་2030་ལོར་སླེབས་ཡོང་དུས་སྐབས་ལ་དབུགས་བཏང་ཡག་ཡོད་མ་རེད་ཟེར་ཡག་འདྲ་བོ། དེ་དབུགས་བཏང་ཡག་གི་དེ་ག་རེ་ཟེར་དགོས་རེད། དེ་འབག་ཁུག་བཟོ་འདྲ་བོ་དེ་ཁུར་ནས་མ་གཏོགས་ཅིག་དབུགས་བཏང་ཐུབ་ཀྱི་མ་རེད་ཟེར་ཡག་འདྲ་བོ་བཟོ་འདྲ་བོ་དང་། སྤྱི་ལོ་2050་ལོར་སླེབས་ཡོང་དུས་སྐབས་ལ་ང་ཚོ་ད་ལྟ་གནས་ས་གི་ས་ཁུག་རི་བོ་དེ་དཔེ་ཁོ་རང་འཐོར་འགྲོ་གི་རེད་ཟེར་ཡག་བཟོ་འདྲ་བོ། ད་དེ་གས་དེ་སླེབས་བསྡད་པ་དེ་གས་དེ་དཔེར་ན་སྒེར་སོ་སོ་གི་རེད་བ། སྒེར་སོ་སོ་གི་སྐད་ཆ་བསྡུས་ནས་ཞུས་པ་ཡིན་ན། གང་ཟག་གཞན་པ་ཅིག་སྡུག་བསྔལ་བཟོས་ནས་དེ་ནང་ནས་ངས་བདེ་བ་བཙལ་གི་ཡིན་ཟེར་ཡག་དེ་ཚོ་དེ་སླེབས་བསྡད་ཡོད་རེད་བ། དེང་སང་དུས་ཚོད་འདི། བྱས་ཙང་ཁོར་ཡུག་དང་སྤྱི་ཚོགས་དང་སྣོད་བཅུད་ཆགས་འཇིག་གི་ཚུལ་ལ་སླེབས་པ་འདི་མཐར་ཐུག་ན། མི་སྒེར་སོ་སོའི་གི་བཟང་སྤྱོད་ཉམས་རྒུད་དུ་སོང་བ་ཁོ་ནས་ལན་པ་དང་གཅིག་དེ་རྒྱུ་མཚན་དང་པོ་བྱས། ཕྱི་ལུས་སོ་སོའི་བཟང་སྤྱོད་མང་པོ་ཞིག་ཐུན་མོང་དུ་མེད་པ་དང་གཉིས། ད་ཕྱི་ལུས་སོ་སོའི་ཐོག་ནས་བཟང་སྤྱོད་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་རྒྱག་གི་ཡོད་རེད་དེ། ཡིན་ན་ཡང་བཟང་སྤྱོད་ཁོ་རང་ངོས་འཛིན་བྱེད་སྟངས་འདྲ་གི་ཡོད་མ་རེད། ཕྱི་ལུས་གཅིག་གི་བཟང་སྤྱོད་ཡིན་ཟེར་དེ་ཡ་དེ་གས་དེ་ཕྱི་ལུས་གཞན་པ་གཅིག་གི་བཟང་སྤྱོད་ཆགས་ཀྱི་ཡོད་མ་རེད། ཕྱི་ལུས་གཞན་པ་གཅིག་གི་བཟང་སྤྱོད་ཡིན་ཟེར་ཡ་དེ་ཡ་དེ་གས་དེ་ཕྱི་ལུས་གཅིག་གི་བཟང་སྤྱོད་ཆགས་ཀྱི་ཡོད་མ་རེད། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་རེད་ཟེར་ན། གལ་སྲིད་ཐུན་མོང་དུ་གྲུབ་པའི་བཟང་སྤྱོད་ཅིག་ཡོད་ན་ཡང་། དཔེར་ན་བྱམས་བརྩེ་ལྟ་བུ་ཅིག་ནི་ཐུན་མོང་དུ་གྲུབ་པ་རེད་བ། འདོད་ཆུང་ཆོག་ཤེས་ལྟ་བུའི་བཟང་སྤྱོད་འདྲ་བོ་ཅིག་ནི་ཐུན་མོང་དུ་གྲུབ་པ་རེད་དེ། ཡིན་ན་ཡང་དེའི་བཟང་སྤྱོད་དེ་དཔེར་ན་ང་ཚོ་ནང་པའི་གི་ཕྱི་ལུས་ཀྱི་ཁྱབ་ཁོངས་གཅིག་གི་ནང་ནས་བཟང་སྤྱོད་དེ་འགྲེལ་བཤད་རྒྱག་པ་ཡིན་ན་ཕྱི་ལུས་གཞན་གྱིས་དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་བཟང་སྤྱོད་དེ་བཟང་སྤྱོད་རེད་དེ། ཡིན་ན་ཡང་ཕྱི་ལུས་གཞན་པ་གཅིག་གིས་ཕྱི་ལུས་གཞན་པ་གཅིག་ཏུ་སྦྱར་ནས་འགྲེལ་བཤད་དེ་སླེབས་འོང་དུས་གང་ལྟར་ཀྱང་ཕྱི་ལུས་དེ་དང་མི་མཐུན་པའི་ཕྱི་ལུས་གཞན་པ་དེ་གིས་དང་ལེན་བྱེད་ཐུབ་ཀྱི་མི་འདུག་བ། དེ་དངོས་གནས་ཟེར་བ། དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་མི་བསད་པ་འདྲ་བོ་བྱས་ན་མི་བསད་ཆོག་གི་མ་རེད་ཟེར་ཏེ། སྤྱི་ཡོངས་སྐད་ཆ་བཤད་པ་ཡིན་ན་སུ་ཡིན་ན་ལ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་དཔེར་ན་ཆ་བཞག་ན་རབ་བྱུང་བ་དེ་གས་དགེ་ཚུལ་གྱི་སྡོམ་པ་ལེན་ཡོད་རེད། དགེ་སློང་གི་སྡོམ་པ་ལེན་ཡོད་རེད། དེ་འདྲ་ཡིན་ཙང་སྡོམ་པ་བླངས་ཡོད་པའི་རྒྱུ་མཚན་གྱིས་སྲོག་གཅོད་སྤང་དགོས་རེད་ཟེར་འོང་དུས་སྐབས་ལ་དེ་རབ་བྱུང་ལ་འབྲེལ་བ་ཆགས་ཀྱི་འདུག་མ་གཏོགས་ཅིག་གིས་རབ་ཏུ་མ་བྱུང་བའི་གང་ཟག་དེ་ཚོ་ལ་འབྲེལ་བ་མེད་མཁན་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་སྤྱིར་བཏང་གི་ཐུན་མོང་དུ་གྲུབ་པའི་བཟང་སྤྱོད་གཅིག་ཡིན་ན་ཡང་ཕྱི་ལུས་གཅིག་གི་ཁྱབ་ཁོངས་དུ་སྦྱར་ནས། ཕྱི་ལུས་གཅིག་གི་ཁྱབ་ཁོངས་འོག་ནས་འགྲེལ་བཤད་དེ་རྒྱག་འོང་དུས་དངོས་པོའི་གནས་ཚད་ལ་བཟང་སྤྱོད་དེ། སྤྱིར་བཏང་གི་ཚང་མས་ཁས་ལེན་ཐུབ་པའི་བཟང་སྤྱོད་ཅིག་ཡིན་པ་གང་ཞིག་ཅིག་ལ་ཕྱི་ལུས་གཅིག་ཏུ་སྦྱར་འོང་དུས་སྐབས་ལ་དེའི་བཟང་སྤྱོད་དེ་ད་ག་རང་གིས་ངོས་ལེན་བྱེད་མ་ཐུབ་པ་ཆགས་འགྲོ་གི་འདུག་ཨ། དེ་འདྲ་ཡིན་ཙང་ཕྱི་ལུས་སོ་སོའི་བཟང་སྤྱོད་མང་པོ་ཞིག་ཐུན་མོང་དུ་མེད་པ་དང་གཉིས་རེད། ཐུན་མོང་དུ་ཡོད་པ་རྣམས་ཀྱང་ཕྱི་ལུས་གྲུབ་མཐའ་གཅིག་གི་ཁྱབ་ཁོངས་ནས་བརྒྱུད་སྤེལ་དང་འགྲེལ་བཤད་རྒྱག་དུས་ཕྱི་ལུས་གཞན་གྱིས་ངོས་ལེན་བྱེད་དཀའ་བ། ད་གནད་འགག་དེ་སུ་ལ་ཐུག་ཡོད་དུས་སྐབས་ལ་ཨ་ནི་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ། ཚང་མ་ཐུན་མོང་དུ་སྤྱི་ཁྱབ་ནས་དང་ལེན་བྱེད་ཐུབ་མཁན་གཅིག་དང་། སྤྱི་ཁྱབ་ཀྱིས་ཁས་ལེན་བྱེད་ཐུབ་མཁན་གཅིག་དང་། སྤྱི་ཁྱབ་ཀྱིས་དེ་ཉམས་ལེན་བྱེད་ཐུབ་མཁན་གཅིག་དང་ལག་བསྟར་བྱེད་ཐུབ་མཁན་གཅིག་གི་ཐབས་ཤེས་ཤིག་བཏང་དགོས་དུས་སྐབས་ལ་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ཐབས་ཤེས་དེ་བཏང་ན་མ་གཏོགས་ཅིག་བཏང་ས་ཡོད་མ་རེད་ད། བཏང་ས་མེད་མཁན་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། ད་དེ་མེད་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཤེས་སོང་། ལ། ད་འདི་གཅིག་རེད། ཕྱི་རོལ་ལ་མ་ལྟོས་པའི་བཟང་སྤྱོད་ཟེར་དེ་གི་གལ་ཆེ་གི་སྡོམ་ཚིག་གནད་འགག་ཆེན་པོ་རེད་དེ། དེ་རེད་དོ། དཔེར་ན་ང་ཚོ་བཟང་སྤྱོད་ཟེར་ཡ་དེ་དང་མི་ཡི་འཚོ་གནས་ཀྱི་བར་མཚམས་ལ་ནི་འབྲེལ་བ་དེ་ཆུ་དང་ཉ་མོ་ནང་བཞིན་རེད། བཟང་སྤྱོད་དང་མི་ཡི་འཚོ་གནས་ཀྱི་བར་དུ་འབྲེལ་བ་དེ་ཆུ་དང་ཉ་མོ་ནང་བཞིན་རེད། དཔེར་ན་ཆ་བཞག་ན་ཉ་མོ་འདྲ་བོ་ཅིག་ནི་ཆུ་མེད་ན་གནས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་དང་པོ་དེ་རེད། ཆོས་ལུགས་དང་བཟང་སྤྱོད་ཀྱི་བར་གྱི་འབྲེལ་བ་དེ་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཇ་དང་ཆུ་ནང་བཞིན་ཅིག་རེད། རེད་བ། རིགས་གཅིག་ལ། ག་སོ་ཆུ་དེ་བཏུང་འོང་དུས་སྐབས་ལ། ཇ་བཟོས་ནས་བཏུང་པ་ཡིན་ན་ཞིམ་པོ་ཡོད་རེད་བ། ཆུ་དེ་ཚང་མ་ལ་དགོས་ཀྱི་ཡོད་རེད། ཡིན་ན་ཡིན་གཅིག་མིན་གཅིག་ཆུ་དེ་ཇ་དང་སྤྲེལ་སྤྲེལ་བཏང་ནས་འཐུང་དགོས་རེད་པས་ཟེར་དུས་སྐབས་ལ་དེ་གང་ཟག་རིགས་གཅིག་ལ། ཆུ་ཆུ་རྐྱང་བཏུང་པ་ལས་ཆུ་དེ་ཇ་བཟོས་ནས་ཨ་ནི་བཏུང་པ་ཡིན་ན་ཆུ་ལས་ཀྱང་ཇ་ཡི་བྲོ་བ་ཆེ་བ་དེ་འདྲའི་མྱོང་རྒྱུ་ཡོད་རེད་བ། དཔེར་ན་གང་ཟག་རིགས་གཅིག་ལ་དཔེར་ན་ཆ་བཞག་ན་ང་རང་ཚོ་ནང་པ་འདྲ་བོ་ཅིག་ནི་དཔེ་དེ་ནང་པའི་གི་ཆོས་ལུགས་ལ་དཔེ་དེ་སེམས་ཀྱི་གཏིང་ནས་ཡིད་ཆེས་དང་དད་པ་ཡོད་མཁན་ཅིག་ཡིན་ན། ཨ་ནི་ཁོ་བཟང་སྤྱོད་དེ་ཁོ་ནང་པའི་ཆོས་དང་སྦྱར་ནས་ཉམས་ལེན་བྱས་པ་ཡིན་ན་ལག་བསྟར་བྱས་པ་ཡིན་ན་ད་དུང་དེ་ལས་ཀྱང་ནུས་པ་བླ་ལྷག་ཏུ་ཐོན་གྱི་རེད། ནུས་པ་ཆེ་བ་ཡོད་རེད། རེད་དེ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། བཟང་སྤྱོད་ཟེར་ཡ་དེ་བེད་སྤྱོད་བཏང་རིམ་བཞིན་དུ། ཨ་ནི་ཆོས་ལུགས་དང་སྦྱར་དགོས་རེད་པས། དགོས་ཡ་ཡོད་མ་རེད། དཔེར་ན་ཆུ་འདྲ་པོ་ཅིག་ནི་བེད་སྤྱོད་བཏང་རིམ་བཞིན་དུ་ཡིན་གཅིག་མིན་གཅིག་ཇ་འདྲ་པོ་ཞིག་བཟོས་ཏེ་དགོས་རེད་པས་ཟེར་དགོས་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཆོས་ལུགས་དང་བཟང་སྤྱོད་ཀྱི་བར་གྱི་འབྲེལ་བ་དེ་ཆུ་དང་ཉ་མོ་ནང་བཞིན་གྱི་འབྲེལ་བ། ཆོས་ལུགས་དང་བཟང་སྤྱོད་ཀྱི་བར་གྱི་འབྲེལ་བ་དེ་དཔེ་ད་ཇ་དང་ཆུ་ནང་བཞིན་གྱི་འབྲེལ་བ་དེ་རེད། ད་ང་ཚོ་མཐའ་མ་བསམ་བློ་གང་ཅི་བཏང་ཐུབ་ཀྱི་རེད་ཟེར་ན། ཆོས་ལུགས་མེད་པ་ཅིག་ནས་བྱ་བཞག་སྟངས་འཛིན་བྱེད་ཐུབ་ཀྱི་ཡོད་རེད། བཟང་སྤྱོད་ཀྱི་བྱ་བཞག་གང་འདྲ་ཅིག་ན་ཡང་སྟངས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ནང་སེམས་ཀྱི་རིན་ཐང་གི་བཟང་སྤྱོད་མེད་པ་ཅིག་ནས་བྱ་བཞག་སྟངས་འཛིན་ནམ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ནམ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་རེད་བ། དཔེ་མཚོན་འདྲ་པོ་ཅིག་ང་ཚོ་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ང་རང་ཚོ་མི་ལ་དཔེ་ག་རེ་ཟེར། སྤྱིར་བཏང་གི་དཔེ་ཅིག་ཉོན་མོངས་རྒྱུན་ཞུགས་གཞི་དུས་ཟེར་ཡ་སྐད་ཆ་བཤད་དགོས་རེད་བ། ད་དེ་ཚོ་སྐད་ཆ་བཤད་མི་དགོས་བྱས། ང་ཚོ་མི་ལ་དཔེ་ག་རེ་ཟེར་རེད། ཞེན་ཆགས་ཀྱི་བཟོ་འདྲ་པོ་ཅིག་གིས་མི་གི་གཟུགས་པོ་གི་ནང་ལ་དཔེ་སྡུག་ཤོས་ཀྱི་ཅ་ལག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་འདོད་པ་ཆེ་བ་དང་ཆོག་མི་ཤེས་པ་ཟེར་ཡ་དེ་རེད་བ། འདོད་རྔམ་ཟེར་ཡ་དེ་རེད་བ། དེ་ལ་འདོད་པ་ཆེ་བ་དང་ཆོག་མི་ཤེས་པའི། འདོད་པ་ཆེ་བ་དང་ཆོག་མི་ཤེས་པ་ཟེར་ཡ་དེ་གི་ག་རེ་ཟེར་རེད། བསམ་པ་དེ་ཡོད་དུས་ཙང་ནི་དཔེར་ན་ཆ་བཞག་ན་ང་རང་ཚོ་ལ་ད་ལྟ་ཡོད་ཚད་ཚང་མ། དཔེར་ན་སོ་སོ་ལ་དཔེར་ན་ཆ་བཞག་ན་ཅ་ལག་འདྲ་པོ་ཅིག་ལ་ངས་དཔེ་བཞག་པ་ཡིན་ན། དཔེ་འདྲ་པོ་ཅིག་བཞག་པ་ཡིན་ན། ང་རང་ཚོ་ལ་ཟླ་བ་གཅིག་ལ་ག་རེ་ཟེར་དགོས་རེད། ལྷམ་གོག་གཅིག་འདང་གི་རེད་བ། འདང་གི་མ་རེད། ལྷམ་གོག་གཅིག་གྱོན་ན་དེ་གི་ཟླ་བ་གཅིག་འདང་གི་རེད། ཏག་ཏག་ཡག་ཐག་ཆོད་འདང་གི་རེད། ཡིན་ན་ཡང་ང་རང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཟླ་བ་གཅིག་ལ་ལྷམ་གོག་གཅིག་དགོས་ཀྱི་ཡོད་རེད། 20 དགོས་ཀྱི་ཡོད་རེད། ལྷམ་གོག་གཅིག་དགོས་པ་དང་20 དགོས་པ་དེ་འདོད་རྔམ་ཆགས་བསྡད་ཡོད་རེད་བ། ང་ཚོ་ད་ལྟའི་དུས་ཚོད་དེ་བསྐལ་པ་ཡང་ཐོག་གི་མི་དང་མ་འདྲ་བ་བྱས་ནས་སྐུ་མཁྱེན་མ་འགྲོ་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་ལྷམ་གོག་གཅིག་དགོས་ཀྱི་ཡོད་རེད། ལྷམ་གོག་མེད་ན་རྐང་པ་ས་ལ་བཙུགས་ནས་འགྲོ་ཐུབ་ཀྱི་མ་རེད། ལྷམ་གོག་གྱོན་དགོས་ཡ་དེ་ང་ཚོ་དགོས་མཁོ་རེད། དཔེར་ན་དགུན་དུས་གནམ་གཤིས་གྲང་མོ་ཡོད་པའི་ཁ་ཐུག་དེ་ལ་དུག་ལོག་ཀྲག་ཀྲག་ཅིག་མེད་པ་ཡིན་ན། འཁྱག་ནས་ཨ་མ་བལྟས་པ་ཡིན་ན་དུག་ལོག་དྲོན་པོ་ཞིག་དགོས་པ་དེ་ང་ཚོ་དགོས་མཁོ་ཆགས་བསྡད་རེད། ཁ་སྐོམ་སོང་ན་ཆུ་གཙང་མ་ཞིག་དགོས་པ་དེ་100%དགོས་མཁོ་རེད། དེ་མེད་ན་ང་ཚོ་འཚོ་ཐུབ་ཀྱི་མ་རེད། རེད་དེ་ཡིན་ན་ཡང་ང་རང་ཚོ་དགོས་ཡ་དེ་ག་རེ་དགོས་ཟེར་ན། ཅ་ལག་འདྲ་མི་འདྲ་བརྒྱད་དགུ་10 20 30 40 50 60 དེ་འདྲ་དགོས་ཡ་ཡོད་མ་རེད་བ། དེ་འདོད་རྔམ་ཆགས་བསྡད་ཡོད་རེད། དེ་སོ་སོའི་དགོས་མཁོ་ལས་འདས་པའི་གི་འདོད་རྔམ་དེ་ཆགས་བསྡད་ཡོད་རེད་བ། དེ་འདོད་རྔམ་དེ་ཆགས་འོང་དུས་སྐབས་ལ་དེ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། སྟངས་འཛིན་བྱེད་དགོས་ས་དེ། འདོད་པ་ཆེ་བ་དང་ཆོག་ཤེས། འདོད་པ་ཆེ་བ་དང་ཆོག་མི་ཤེས་པ་གཉིས་པོ་དེ་སྟངས་འཛིན་བྱེད་མ་ཐུབ་པ་བྱས། ད་ང་ཚོ་གདོང་ཁ་དེ་ག་རེ་བཏང་དགོས་རེད་ཟེར་དུས། འདོད་པ་ཆེ་བ་དང་ཆོག་མི་ཤེས་པའི་རྗེས་སུ་བྱུང་ཚར། རྗེས་སུ་འགྲོ་ཚར་བའི་རྗེས་སྐོར་ལ། ད་གནད་དོན་ཡོངས་རྫོགས་ཐག་བཅད་དེ་ག་རེ་བྱེད་དགོས་རེད་ཟེར་དུས་སྐབས་ལ་དངུལ་གྱིས་ཐག་གཅོད་བྱེད་དགོས་རེད་ཟེར། ཡིན་གཅིག་མིན་གཅིག་པེ་ཤག་གིས་ཐག་གཅོད་བྱེད་དགོས་རེད། པེ་ཤག་ཡོད་པ་ཡིན་ན་དེ་གས་དེ་ཡོང་གི་རེད། པེ་ཤག་མེད་ན་དེ་ཚོ་ཡོང་གི་མ་རེད་ཟེར་ཡ་གི་པེ་ཤག་གིས་ཐག་གཅོད་བྱེད་དགོས་དུས་སྐབས་ལ་པེ་ཤག་བཙལ་དགོས་རེད་བ། བཙལ་འོང་དུས་སྐབས་ལ་དེ་རག་མ་རེད་བ། མ་རག་འོང་དུས་སྐབས་ལ་དེ་ཡོང་ཡ་གི་དོན་དག་ལ་ག་རེ་ཟེར་དགོས་རེད། ད་དམག་རྒྱག་དགོས་ཀྱི་ཡོད་ན་འདྲ། སྐྱག་རྫུན་བཤད་དགོས་ཀྱི་ཡོད་ན་འདྲ། མི་བསད་དགོས་ཀྱི་ཡོད་ན་འདྲ། རྟ་སྒྲིག་དགོས་ཀྱི་ཡོད་ན་འདྲ། བྱས་ཙང་ང་ཚོ་ཐབས་ཤེས་གདོང་ཁ་བྱེད་ས་གི་ཐབས་ཤེས་དེ། ཕ་གི་དངུལ་གྱི་ཐོག་ནས་ཐབས་ཤེས་བཙལ་ཡ་དེ་རེད་མི་འདུག་བ། ཡིན་ཡང་དེ་དངོས་གནས་སོ་སོ་གི་འདོད་ཆུང་ཆོག་ཤེས་ཟེར་ཡ་དེ་གི་ནང་ནས་འདོད་རྔམ་སྟངས་འཛིན་བྱེད་ཡ་དང་། འདོད་པ་ཆུང་བ་དང་ཆོག་མི་ཤེས་པའི་བསམ་པ་དེ་སྟངས་འཛིན་བྱེད་ཐུབ་པ་ཡིན་ན། དེ་གི་ཐོག་ནས་གནད་དོན་ཡོངས་རྫོགས་ཐག་གཅོད་བྱེད་ཐུབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་ངས་ཞུ་ཡ་དེ་ནང་སེམས་ཀྱི་རིན་ཐང་མེད་པ་བྱ་བཞག་ཁོ་རང་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་ཟེར་ཡ་གི་ད་སྐད་ཆ་བཤད་དགོས་ཡ་གནད་འགག་འདྲ་བོ་གཅིག་དེ་རེད། ད་འདི་རེད། ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་དགོས་ཡ་ག་རེ་ཟེར་ན། མཐའ་བཞི་བཀག་ཚེ་འདི་ལས་གདོང་ཁ་གཞན་མེད། ད་གིན་ཞུས་ཚར་རེད། མཐའ་བཞི་བཀག་འོང་དུས་སྐབས་ལ་འདི་ལས་གདོང་ཁ་གཞན་ཡོད་མ་རེད། མེད་ཡ་ག་རེ་ཟེར་ན། བཟང་སྤྱོད་དགོས་ཀྱི་ཡོད་རེད། བཟང་སྤྱོད་མེད་ན། ང་ཚོ་འཇིག་རྟེན་མཐོང་འགྲོ་གི་རེད། མི་ཡི་སྤྱི་ཚོགས་མཐོང་འགྲོ་གི་རེད། མི་ཡི་བདེན་ཚིག་དེ་མཐོང་འགྲོ་གི་རེད། ག་རེ་ཟེར་དགོས་རེད། ད་དཔེ་བསྡུར་མ་གཏོགས་འདྲ་ཡང་ཁོར་ཡུག་གི་ཆ་ནས་ཡིན་ན་འདྲ། ག་རེའི་ཆ་ནས་ཡིན་ན། སྤྱི་ཚོགས་ཀྱི་ཆ་ནས་ཡིན་ན་འདྲ། ང་ཚོ་དེ་ཀུན་གསལ་རིག་གཟུགས་ཀྱི་ཆ་ནས་ཡིན་ན་འདྲ། དམངས་ཁྲོད་ཡིན་ན་འདྲ། ཇེ་སྡུག་ལ་འགྲོ་ཡ་མ་གཏོགས་ཡོད་མ་རེད་བ། བཟང་སྤྱོད་དགོས་ཀྱི་ཡོད་རེད། ད་བཟང་སྤྱོད་དགོས་དུས་ཙང་ནས་ད་བཟང་སྤྱོད་དེ་གང་ཅི་སུ་དགོས་རེད། བཟང་སྤྱོད་དགོས་ཀྱི་ཡོད་པ་དེ་ཐག་ཆོད། ད་བཟང་སྤྱོད་དེ་ཕྱི་ལུས་ཅིག་གི་ཁྱབ་ཁོངས་ཀྱི་ཐོག་ནས་བཟང་སྤྱོད་བེད་སྤྱོད་བཏང་ཐུབ་ཀྱི་རེད། བཟང་སྤྱོད་དེ་ཀུན་ལ་ཁྱབ་པ་ཅིག་ཡོང་ཐུབ་ཀྱི་རེད། ཡོང་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་སྐབས་ལ་བཟང་སྤྱོད་དགོས་པ་གང་ཞིག་ཅིག་ལ། བཟང་སྤྱོད་དགོས་སྟངས་འདྲ་པོ་དེ་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་དེ་ཅིག་དེ་འདྲ་ཅིག་བེད་སྤྱོད་བཏང་ནས། ཨ་ནི་འགྲོ་བ་ཡོངས་རྫོགས་ལ་ཁྱབ་ཐུབ་པ་ཅིག་དང་། ད་འགྲོ་བ་ཡོངས་རྫོགས་ཟེར་ན་མི་འདུག་མི་ཡི་འགྲོ་བ་མཐའ་དག་ལ་བའི་སྤྱི་གཅིག་གི་སོ་སོ་གི་བེད་སྤྱོད་བཏང་ཐུབ་ཡ་གི་སྤྱི་ཁྱབ་ཀྱི་བེད་སྤྱོད་བཏང་ཐུབ་ཡ་དེ། ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་དེ་རེད་མ་གཏོགས་ཅིག་གི་དེ་ལས་འདས་པའི་གདམ་ཁ་ཞིག་མི་འདུག་བ། དེ་ཡོད་མ་རེད། འཇིག་རྟེན་སྤྱི་ཆ་ནས་འགྱུར་བ་གཏོང་ཡས་ཀྱི་ཐབས་ཤིག་གལ་ཏེ་ཡོད་ན། མཐའ་བཞི་བཀག་པའི་རིགས་པས། ད་འདི་ནོ་ཚིག་དེ་ཁྱད་མཚར་ཞིག་བཏང་། གནམ་སྔོན་པོ་འདིའི་སྐོར་ལ་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་འདི་མ་གཏོགས་ཅིག་གི་དེ་མ་གཏོགས་གཞན་ཡོད་མ་རེད། དེ་ཅི་རེད། འགྱུར་བ་གང་འདྲ་ཞིག་བཏང་ཐུབ་ཀྱི་རེད་ཟེར་དུས། ད་འོ་ན། སྤྱིར་བཏང་གི་བེད་སྤྱོད་གཏོང་ཡག་གི་ཐབས་དེ་དེ་འདྲ་ཅིག་ཡོད་པ་ཡིན་ན་ང་རང་ཚོ་མི་ལ་རན་པོ་ཡོད་རེད་པས་ཟེར་ནས་སྐད་ཆ་ཡོད་རེད་བ། ད་དེ་ཡོད་རེད། ཡོད་ག་རེ་ཟེར་ན་གཞི་རྩའི་ས་བོན་ཟེར་ཡ་དེ། གཞི་རྩའི་ས་བོན་ཟེར་དེ་ག་རེ་ཟེར་ན། མི་ཡི་འགྲོ་བ་གི་ལྷན་སྐྱེས་ཀྱི་གཤིས་ཀ་དེ། མི་ཡི་འགྲོ་བ་མཐའ་དག་གི་ལྷན་སྐྱེས་ཀྱི་གཤིས་ཀ་དང་སེམས་ཀྱི་འཁྱེར་སོ་དེ་བྱམས་བརྩེ་གི་རང་བཞིན་རེད། སྤྱིར་བཏང་གི་བཟང་སྤྱོད་ཟེར་ཡ་དེ་ང་རང་ཚོ་མི་ཡི་གཤིས་ཀ་དེ། མི་ཡི་གོམས་གཤིས་འདྲ་པོ་དེ། ཁོ་ཞེ་སྡང་གི་རང་བཞིན། ཉོན་མོངས་ཀྱི་རང་བཞིན་ཅིག་ཡིན་ན། ཨ་ནི་བཟང་སྤྱོད་ཅིག་ཁྱེར་ནས་ཁོ་ལ་སྦྱང་བ་ཡིན་ན་འཕྲོད་ཀྱི་མ་རེད་བ། དེ་མ་ཡིན་པ་བཟང་སྤྱོད་ཟེར་ཡ་དེ་ང་ཚོ་མི་ལ་བེད་སྤྱོད་མ་བཏང་བ་རེད་མ་གཏོགས་བེད་སྤྱོད་བཏང་ན་བཏང་ཆོག་ཆགས་དུས་ཆགས་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། འགྲོ་བ་མིའི་ལྷན་སྐྱེས་ཀྱི་གཤིས་ཀ་དེ། བྱམས་བརྩེ་དང་། དེ་ནི་ང་ཚོ་ག་རེ་ཟེར། ལྷན་སྐྱེས་ཀྱི་གཤིས་ཀ་དེ་བྱམས་བརྩེ་དང་། སྙིང་རྗེ་གི་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བཟང་སྤྱོད་དེ་ཁྱེར་ཡོང་ན་ཏག་ཏག་ཁོ་རང་དང་རན་པོ་ཡོད་རེད། ཁོ་རང་གི་ཁོག་དང་འཚམ་པོ་ཡོད་རེད། ཁོ་རང་གི་བསམ་པའི་འཁྱེར་སོ་དང་འཚམ་པོ་ཡོད་རེད། དེ་དང་པོ་དེ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། བསམ་བློའི་ཁ་ཕྱོགས་དེ་རེད། བསམ་བློའི་ཁ་ཕྱོགས་ག་རེ་ཟེར་ན། མི་སུ་འདྲ་བོ་ཅིག་ཡིན་ན་ཡང་། མི་ཕར་བཞག་ད་ཅིག་འགྲོ་བ་སུ་འདྲ་བོ་ཅིག་ཡིན་ན་ཡང་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད་བ། དེ་བསམ་བློའི་ཁ་ཕྱོགས་དེ་རེད། དེ་གཉིས་པ་བྱས། ད་འོ་ན་གང་འདྲ་སེ་ང་ཚོ་བསམ་བློ་བཏང་ཡོད་རེད་ཟེར་དུས་སྐབས་ལ། ཕྱི་ལུས་ལ་བརྟེན་པའི་བཟང་སྤྱོད་ལག་བསྟར་བྱེད་ཡ་དེ། སྤྱིར་བཏང་གི་འགྲེལ་བརྗོད་རིགས་པ་འདྲ་མི་འདྲ་མང་པོ་གི་ཐོག་ནས་བཀྲལ་ཡོད་རེད། ང་ཚོ་ནང་པའི་གི་བེད་སྤྱོད་བཏང་འོང་དུས་སྐབས་ལ་བེད་སྤྱོད་བཞི་ཡོད་རེད་བ། ཆོས་ཉིད་ཀྱི་རིགས་པ་ཟེར་ཡ་དང་། བལྟས་པའི་རིགས་པ་ཟེར་ཡ་དང་། བྱ་བ་བྱེད་པའི་རིགས་པ་ཟེར་ཡ། འཐད་སྒྲུབ་ཀྱི་རིགས་པ། ད་དེ་སྲིད་རྫོགས་འགྲོ་གི་ཟེར། ངས་འདི་འདི་རིགས་ཤིག་ཀློག་ནས་ཆགས་ཤིག་ཆོས་ཉིད་ཀྱི་རིགས་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། བྱམས་བརྩེ་སོགས་བཟང་པོའི་སྤྱོད་མ་དག་འགྲོ་བ་མིའི་ལུས་སེམས་ཀྱི་གྲུབ་ཆ་ཙམ་མ་ཟད། ཁོར་ཡུག་དང་ཡོངས་སུ་མཐུན་པ་ཅིག་ཡིན། ང་རང་ཚོ་བྱམས་པ་དང་བརྩེ་བ་ཟེར་མཁན་དེ། མི་ཡི་སེམས་ཁོག་དང་མཐུན་པ་ཙམ་དུ་མ་ཟད། མི་གི་ལུས་ཀྱི་གྲུབ་ཆ་དང་མཐུན་གྱི་ཡོད་ཟེར་བ། བྱམས་པ་དང་བརྩེ་བ་ཟེར་མཁན་དེ་ཡོད་ན། མི་དེ་སེམས་སྐྱིད་པོ། ལུས་པོ་བདེ་པོ་རང་བཞིན་གྱིས་ཡོང་ཡ། མི་ཡི་སེམས་ཁོག་དང་མཐུན་པ་ཙམ་དུ་མ་ཟད། ཕྱི་རོལ་གྱི་ཁོར་ཡུག་དང་མཐུན་པ། དེ་ང་ཚོ་ཚན་རིག་དེ་འདྲ་བཤད་གི་འདུག་དཔེར་ན་ཆ་བཞག་ན་མེ་ཏོག་འདྲ་པོ་ཅིག་ཡིན་ན་ཡང་ཁོ། ག་རེ་ཟེར་རེད། ལས་ཀ་བྱེད་ཡ་གང་ཞིག་ཅིག་ལ། དཔེར་ན་མེ་ཏོག་གཉིས་བཏགས་ཡོད་ན། མེ་ཏོག་འདི་ནས་མེ་ཏོག་གཅིག་བཏབ། འདི་ནས་མེ་ཏོག་གཞན་པ་གཅིག་བཏབ་ཡོད་ན། དཔེར་ན་ཁོ་མ་གཞི་དེ་བཀོ་བ་གང་མ་རེད་དེ། འདི་ལ་ཆུ་བླུག་གི་ཡོད་རེད། ལུད་རྒྱག་གི་ཡོད་རེད། བསམ་བློ་བྱེད་ཡ་དེ་གཅིག་པ་བྱེད། ཡིན་ན་ཡང་ཁོ་ལ་དཔེ་སྐད་ཆ་ཁྱོད་རང་སྡུག་ཅག་རེད། ཡག་པོ་མི་འདུག་ཟེར་ཡ་འདྲ་པོ་དེ་འདྲའི་སྐད་ཆ་བཤད་བསྡད་པ་དང་། འདི་ལ་བྱམས་པ་དང་དེ་འདྲ་བྱས་པ་ཡིན་ན། ཕྱིས་སུ་མེ་ཏོག་དེ་ཡར་ཁ་ཕྱེ་ཡོང་དུས་སྐབས་ལ་མེ་ཏོག་གི་དེ་ད་གིན་དེ་མཚོ་ཐོག་གཏོང་དུ་ཟ་གི་མེ་ཏོག་དེ་ཁ་དུ་ཕར་ལོག་བྱས་བཞད་གི་རེད། གཞན་པ་ཅིག་དེ་ཁ་ང་ཚོ་དེ་མི་དེ་ཚོ་ཚུར་ལོག་ནས་བཞད་གི་རེད། བྱས་ཙང་དེའི་དཔེ་མཚོན་གཙོ་རེད། ད་གང་ལྟར་ཀྱང་ཨ་ནི་བྱམས་བརྩེ་ཟེར་ཡ་དེ་ང་ཚོ་མི་ཡི་སེམས་ཁོག་ཏུ་ཐོབ་ཡོད་རེད། མི་ཡི་ལུས་ཀྱི་གྲུབ་ཆ་ཏུ་ཐོབ་ཡོད་རེད། ང་ཚོ་ཁོང་ཁྲོ་ཟེར་ཡ་དང་། དེ་ནས་ཉོན་མོངས་ཀྱི་རིགས་དེ་གི་དེ་མི་ཡི་ལུས་ཁོག་ཏུ་ཐོབ་ཀྱི་ཡོད་མ་རེད། ཐོབ་ཀྱི་མི་འདུག་དེ་ཧ་གོ་རེད། དཔེར་ན་ཆ་བཞག་ན་ཉོན་མོངས་ཤུགས་དྲག་པོ་ཞིག་སྐྱེས་འོང་དུས་སྐབས་ལ་ལམ་སང་ལུས་པོ་ལ་མ་བདེ་བ་ཆགས་འགྲོ་ཡ། ཁོང་ཁྲོ་འདྲ་པོ་ཅིག་སྐྱེས་འོང་དུས་སྐབས་ལ་ལམ་སང་དཔེ་དེ་གཟུགས་པོ་ཉམ་ཐག་བཟོ་ཡ། ལུས་པོ་ལ་ཤུགས་མེད་མཁན་བཟོ་ཡ། མ་བདེ་བ་ཆགས་ཡ། དེ་འདྲ་ཡོང་ཡ་དེ་ང་ཚོ་ད་ཉམས་མྱོང་ཐོག་ཆོག་གོ་ར། དེ་ཆོས་ཉིད་ཀྱི་རིགས་པ་རེད། ད་བལྟས་པའི་རིགས་པ་དེ་རེད། སྤྱིར་སྣོད་བཅུད་ཀྱི་ཆོས་ཐམས་ཅད་རྒྱུ་རྐྱེན་དུ་མ་ཚོགས་ཏེ་གྲུབ་དགོས་པ་ལས། རྒྱུ་རྐྱེན་གཅིག་ཁོ་ནས་འབྲས་བུ་འཕར་མ་ཞིག་ཀྱང་འབྱུང་མི་སྲིད། ཁྱད་པར་དུ་རང་ཉིད་འཚོ་གནས་བྱ་ས་ཡི་སྤྱི་ཚོགས་དང་ཁོར་ཡུག་འདི་ལ་བརྟེན་དགོས། དེ་གཅིག་བྱས། རང་གི་བདེ་སྡུག་ཀྱང་ཨ་ནི་ག་རེ་ཟེར་དགོས་རེད། གཞན་ལ་བརྟེན་ནས་ཨ་ནི། གཞན་ལ་བརྟེན་ཅིང་འབྲེལ་བ་འཇོག་པའི་ཚུལ་དུ་གྲུབ་དགོས་པ་ཡིན་ཟེར། ད་དེ་གཉིས་པ་དེ་བྱས་རེད་བ། གསུམ་པ་དེ་འཐད་སྒྲུབ་ཀྱི་རིགས་པ། འཐད་སྒྲུབ་ཀྱི་རིགས་པ་དེ་གང་འདྲ་རེད་ཟེར་ན། ས་ཡི་གོ་ལ་སྔོ་རིས་མ་འདི་ཡི་ཐོག་འཚོ་བའི་སྐྱེ་འགྲོ་ཡོད་དོ་ཅོག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དང་། ཞི་བདེ་འདོད་ཅིང་དམག་འཁྲུག་མི་འདོད་པ། རང་དབང་འདོད་ཅིང་གཞན་དབང་མི་འདོད་པ། དྭངས་གཙང་གི་འཇིག་རྟེན་ཞིག་འདོད་པ་ལས་གད་སྙིགས་ཁོར་ཡུག་ཅིག་མི་འདོད་པས་ཡིན། དེ་འཐད་སྒྲུབ་རེད། ད་འཐད་སྒྲུབ་མང་པོ་ཡོད་པའི་ནང་ནས། ད་བྱ་བ་བྱེད་པའི་རིགས་པ་དེ་གང་འདྲ་བྱེད་དགོས་རེད། བྱ་བ་གང་འདྲ་བྱེད་དགོས་རེད་ཟེར་ན། ལས་ཀྱི་བྱ་བ་གང་འདྲ་བྱེད་དགོས་རེད། ལས་ཀྱི་བྱ་བ་གང་། སེམས་ཀྱི་བྱ་བ་གང་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་མི་ཡི་འགྲོ་བ་ཀུན་ལ་གཅེས་ཀྱི་འདུ་ཤེས། དཔེར་ན་ད་ང་ཚོ་ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་གལ་ཆེ་བ་འདི་ག་དེ་རེད་བ། དཔེར་ན་བཟོད་པ་སྒོམ་ཡ། འདོད་ཆུང་ཆོག་ཤེས། ཚུལ་ཁྲིམས་ཟེར་ཡོང་དུས་སྐབས་ལ་དགེ་སློང་གི་སྡོམ་པ་གཅིག་པུ་ཟེར་གོ་མ་རེད། རབ་བྱུང་གི་སྡོམ་པ་གཅིག་པུ་ཟེར་གོ་མ་རེད། ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ཅིག་རང་ཁྲིམས་རང་སྲུང་བྱེད་ཡ་ཅིག་ཡོད་རེད་བ། ཉེས་བྱས་སྡོམ་པའི་ཚུལ་ཁྲིམས། བྱམས་བརྩེ་དར་སྤེལ་གཏོང་ཡ། ཨ་ནི་ཕྲག་དོག་དང་ཁོང་ཁྲོ་ལ་སོགས་པ་ད་སྤང་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཆོས་ལུགས་སྐད་ཆ་ཆགས་འགྲོ་གི་ར། སྟངས་འཛིན་བྱེད་ཐུབ་ཡ། གང་ཐུབ་ཐུབ་ཀྱི་སྟངས་འཛིན་བྱེད་ཐུབ་ཡ། དེ་རེད་དོ། དེ་སེམས་ཀྱི་བསམ་བློ་དེ་རེད། ངག་གི་བྱ་བ་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་མི་ཀུན་ལ་གུས་བཀུར་བརྩི་འཇོག་ཅི་བགྱི་དགོས་པའི་གཏམ་བཤད་དང་དེ་ནི་བརྒྱུད་སྤེལ་གནང་དགོས་པ། དེ་གཉིས་པ་དེ་བྱས། ལུས་ཀྱི་བྱ་བ་ག་རེ་ཆགས་འགྲོ་གི་རེད་ཟེར་ན། རང་གི་ཉེ་འཁོར་གྱི་ཁོར་ཡུག་ནས་འགོ་བཙུགས་ཏེ་ལག་བསྟར་གྱིས་རང་གཞན་ཐུན་མོང་ལ་ཕན་པའི་བྱ་བ་མང་ཙམ་སྒྲུབ་དགོས་པ། ད་དེ་ལུས་ཀྱི་བྱ་བ། ད་མཐའ་ལ་ག་རེ་ལྷག་སོང་། ད་རྫོགས་ཡིན་ས་རེད། དེ་ངས་མཐའ་མའི་སྐད་ཆ་དེ་ཁྱེད་རང་ཚོ་སྙན་ངག་སྦྱང་མཁན་ཡོད་ན་ཅིག་ཀློག་རོགས་གྱིས་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། ཚང་མ་ལ་ཐུགས་རྗེ་ཆེ། ཐོག་མ་དེ་ལ་དགེ་བཤེས་ལགས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་རྩ་ཆེ་ནི་ངའི་དྲི་བ་དེ་ད་ལྟ་ཁ་མིག་བཏང་ཟིན་པ་རེད་བ། ཡིན་ནའི་ཀྱི་དྲི་བ་དེ་ད་ལྟ་སྤྱི་ཚོགས་ནང་ལ་དེ་གསལ་པོ་སྣང་གི་ཡ་དེ་དང་། ཨ་ནི་ང་རང་གི་ག་དུས་ན་དེའི་ཐོག་ལ་ཨ་ནི་ཀྱི་དྲི་བ་འདྲ་ཞིག་ལབ་བསྡད་ཡོད་རེད་བ། དེ་ཡིན་དུས་ད་སྤྱིར་བཏང་བཟང་སྤྱོད་ཡར་རྒྱས་ཀྱི་ཐབས་ལམ་ལ་ཨ་ནི་ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་གཉིས་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ང་ཚོའི་སྤྱི་ཚོགས་ནང་བོད་པ་སྤྱི་ཚོགས་ནང་ལ་ཁོ་ཀྱི་མང་མོས་དང་ཉུང་མོས་ལྟ་བ་ཡིན་ན་ཀྱི་ཚང་མ་དེ་ཆོས་ལུགས་ལ་ཁས་ལེན་པའི་གི་ཨ་ནི་མི་རིགས་ཀྱི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་དགོན་སྡེ་ཁག་ཡིན་ན་འདྲ། ཨ་ནི་སློབ་གྲྭ་ཡིན་ན་འདྲ། མཐོ་རིམ་སློབ་གྲྭ་ཡིན་ན་འདྲ། དམའ་རིམ་དང་གཞི་རིམ་གང་འདྲ་ཞིག་ཡིན་ན་ཡང་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་དེང་སང་སློབ་གྲྭའི་ནང་ལ་བཞག་ཡོད་རེད་བ། དེ་ཡིན་དུས་ང་ཚོ་ཆོས་ལུགས་ལ་ཁས་ལེན་པའི་གི་མི་རིགས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་དེ་ཁས་འདང་ན་ག་ལ་བཞག་བྱ་བ་ཡིན་ན་འགྲིག་འདུག་མི་འདུག་ཨ་ནི་དགེ་བཤེས་ལགས་དེ་ཐོག་ལ་དགོངས་ཚུལ་ག་འདྲ་ཅིག་གསུངས། ད་ལྟ་ཆོས་ལུགས་ལ་ཁྱོད་རང་གསུངས་པ་བདེན་པ་རེད། ད་དེ་སྔས་མ་ནས་དེ་འདྲའི་དྲི་བ་དྲིས་བསྡད་མཁན་དེ་འདྲ་འདུག་ཨ། དཔེར་ན་ང་ཚོ་ཅིག་བོད་པའི་སྤྱི་ཚོགས་འདྲ་པོ་ཅིག་ཡིན་ན་ཚང་མ་དེ་ནི་ཁོ་ནང་པ་ཡིན་པ་གཅིག་གཅིག་རེད། དེ་འདྲ་ཡིན་ཙང་ཨ་ནི་ནང་པའི་ཆོས་ལ་སེམས་ཀྱི་གཏིང་ནས་ཡིད་ཆེས་རྩེ་གཅིག་ཏུ་ཡོད་དུས་ག་ལ། ཨ་ནི་ཆོས་ལུགས་ཀྱི་ཐོག་ནས་བཟང་སྤྱོད་བེད་སྤྱོད་བཏང་ན་འགྲིག་གི་འདུག་ཨ། དེ་ཡིན་གཅིག་མིན་གཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་སློབ་ཚན་དེ་ཚོ་ནང་བཞག་དགོས་ཡ་ག་རེ་རེད་ཟེར། དེ་སྐད་ཆ་བཤད་ཡོང་དུས་ག་ལ། ད་དེ་ལ་ཁོ་དགོས་པ་འདྲ་པོ་ཁ་ཤས་ཤིག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེའི་འགྲེལ་བཤད་དེ། རིགས་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་མ་གཏོགས་ཡོད་མ་རེད། ད་དེ། ཁོ་གཅིག་བླ་མ་གཅིག་གིས་གསུངས་པ་རེད་ཟེར་ཡ་དང་སྔོན་གྱི་སྐྱེས་བུ་དམ་པ་གཅིག་གིས་གསུངས་པ་རེད་ཟེར་ཡ་དེའི་སྐད་ཆ་བཤད་ས་ཙམ་ཡོད་མ་རེད། ཁོ་རང་འགྲེལ་བཤད་རྒྱག་འོང་དུས་ག་ལ། རིགས་པ་རང་གི་ཐོག་ནས་བཟང་སྤྱོད་དེ་ག་འདྲ་ཡིན་མིན་དེ་ཡང་རིགས་པའི་ཐོག་ནས་འགྲེལ་རྒྱག་དགོས་རེད། བཟང་སྤྱོད་ཉམས་ལེན་བྱེད་སྟངས་དེ་ཡང་རིགས་པའི་ཐོག་ནས་འགྲེལ་རྒྱག་དགོས་རེད། བཟང་སྤྱོད་དེ་ཉམས་ལེན་བྱས་ནས་འབྲས་བུ་ག་འདྲ་སེ་ཡོད་མེད་དེ་ཡང་ཁ་ཡོད་ལག་ཡོད་སེམས་ལ་ངོ་འཕྲོད་འཕྲོད་ཀྱི་བར་དུ་རིགས་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་མ་གཏོགས་གཅིག་གིས་བཟང་སྤྱོད་བྱེད་དགོས་རེད། བྱེད་དགོས་ཡ་ག་ཟེར་ན་བླ་མ་རྩ་ཆེན་པོ་དེ་གིས་གསུངས་པ་རེད་ཟེར་སྐད་ཆ་དེ་བཤད་ས་ཡོད་མ་རེད། དེ་མེད་དུས་སྐབས་ལ་ཁོ་དེའི་འགྲེལ་བཤད་དེ་རིགས་པ་རང་གི་ཐོག་ནས་མི་ལ་ངོ་སྤྲོད་བྱེད་ཡག་གི་ཐབས་ཤེས་དེ་ང་ཚོ་ག་རེ་ཟེར་དགོས་རེད། ད་རྒྱུ་མཚན་དང་རྒྱུ་མཚན་དང་རིགས་ལམ་རང་གི་ཐོག་ནས་འགྲེལ་བཤད་རྒྱག་པ་མ་གཏོགས་དེ་ལས་གཞན་པའི་ཐབས་གཞན་པ་ཞིག་ཡོད་མ་རེད། དེ་མེད་དུས་དེ་གནད་འགག་གཅིག་རེད། གནད་འགག་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙང་ནི། གནད་འགག་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་ལ། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ། ད་ག་རེ་ཟེར་དགོས་རེད། ཁོ་རང་གི་ས་བཅད་འདྲ་བོ་ཅིག་མ་སོང་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཙམ་བཤད་དགོས་མ་རེད། ཚེ་འདི་ལ་ག་རེ་ཟེར་དགོས་རེད། ང་ཚོ་མི་ཡི་སྤྱི་ཚོགས་ལ་བརྟེན་འོང་དུས་སྐབས་ལ་སྤྱི་ཚོགས་ནང་ལ་མི་བཟང་པོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། མི་ལ་ག་འདྲ་བསྟུན་དགོས་ཀྱི་ཡོད་མེད་དང་། སྤྱི་ཚོགས་འདི་ནང་འཚོ་བའི་དུས་སྐབས་ལ་འདི་གི་བཟང་སྤྱོད་དེ་ལག་བསྟར་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་རེད་མ་གཏོགས་ཅིག་ཚེ་ཕྱི་མ་ཕན་ཆད་སྐད་ཆ་ཙམ་ཡོད་མ་རེད་བ། དེ་མེད་དུས་ང་རང་ཚོ་ད་ལྟའི་གནས་སྐབས་ལ་ཡོད་བསྡད་མཁན་གྱི་ཆོས་ལུགས་ནང་ལ་བཟང་སྤྱོད་ཡོད་རེད། དེ་ཡིན་ན་ཡང་བཟང་སྤྱོད་ཡོངས་སུ་རྫོགས་པ་དེ་སྐྱེ་བ་ཕྱི་མ་དང་སྤྲེལ་སྤྲེལ་བཏང་ནས་བཞག་ཡོང་རྒྱུ་རྐྱང་རྐྱང་ཞིག་མ་གཏོགས། སྤྲེལ་སྤྲེལ་བཏང་ནས་བཞག་ཡོང་རྒྱུ་རྐྱང་རྐྱང་ཞིག་མ་གཏོགས་ཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་བཞིན་གྱི་ཁོ་ག་རེ་ཟེར་གོ་རིམ་ལྡན་པ་ས་བཅད་འདྲ་དུ་མ་སོང་ན་ས་བཅད་པའི་ཀ་ནས་ཨ་བར་དུ་པའི་ཏག་ཏག་གོ་རིམ་ལྡན་པ་ནང་བཞིན་གྱི་དེ་འདྲས་ཅིག་ང་ཚོ་ཅིག་བཙལ་ག་འགྲོ་བ་ཡིན་ན་སྤྱིར་བཏང་སེམས་ནས་ཚུར་རུབ་རུབ་བྱས་ཡོད་རེད། དེ་ཡིན་ན་རག་མ་རེད། དེ་རག་མ་རེད། དེ་མི་རག་འོང་དུས་སྐབས་ལ་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད། མིའི་སྤྱི་ཚོགས་ཀྱི་ནང་ལ་ང་ཚོ་ད་རེས་སང་ཉིན་སོ་སོ་འཚོ་གནས་བྱེད་ས་གི་སྤྱི་ཚོགས་འདི་ནང་ལ་མི་བཟང་པོ་ཅིག་བྱས་པ་ཡིན་ན་གཞན་ལ་ཕན་ཐོགས་ག་འདྲ་ཡོད་མེད། སོ་སོ་ལ་ཕན་ཐོགས་ག་འདྲ་ཡོད་མེད་དེ་གཙོ་བོ་རྩ་འགྲེལ་བྱས་ནས་གསུང་ཆོས་ཞུ་ར་བ། ད་གཟིགས་དང་། ཁྱོད་རང་ཚོ་ཆོས་ལུགས་དཔེར་ན་བཀའ་འགྱུར་བསྟན་འགྱུར་དེ་ཚོ་ནང་འགྲོ་ན་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ནང་བཞིན་མགོ་ནས་གཞུག་གི་བར་དུ་ཚུར་ལེན་ཆོག་ཆོག་དཔེར་ན་ང་ཚོ་ཁ་ལག་འདྲ་དུ་མ་སོང་ན་དཔེ་ཅོག་ཙེ་མགོ་ལ་བསྒྲིགས་ནས་དཔེ་གོ་རེ་བྱས་ནས་ཟ་ཆོག་ཆོག་ནང་བཞིན་ཅིག་ཡོད་མ་རེད་བ། དེ་མེད་དུས་སྐབས་ལ་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ། བཟོ་བཅོས་ཁོ་རང་འགྲེལ་བཤད་རྒྱག་ཡ་དེ་སྤྱིར་བཏང་གི་ང་ཚོ་བཀའ་བསྟན་གྱི་གཞུང་ལུགས་ནང་ཡོད་དེ་ངས་དེ་འདྲ་ཞིག་རྒྱག་གི་ཡོད་རེད་མ་གཏོགས་ཅིག་གིས། དེ་འདྲའི་མེད་དེ་ངས་ཕྱི་ནས་དེ་ནང་མེད་དེ་ངས་དེ་དང་འགལ་ཡོད་དེ་ངས་ཕྱི་ནས་རྒྱག་གི་ཡོད་མ་རེད་བ། རྒྱག་གི་མེད་དུས་སྐབས་ལ་དེ་ཆོས་ལུགས་རྒྱབ་ལྗོངས་ལ་ཁུར་ན་འདྲ་མ་ཁུར་ན་འདྲ་གང་ལྟར་ཀྱང་འགྲེལ་བཤད་ནི་དེ་ཆགས་བསྡད་ཡོད་རེད། དེ་ཆགས་འོང་དུས་དེ་མ་བརྟེན་པའི་བཟོ་བཅོས་དེ་ང་ཚོ་ནང་བཞིན་སློབ་སྦྱོང་བྱས་པ་ཡིན་ན་དེ་སྟབས་བདེ་བ་ཡོད་རེད། དེ་གཉིས་པ་དེ་རེད། གསུམ་པ་དེ། ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་དེ་དཔེ་དེ་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ག་རེ་ཟེར་དཔེ་དེ་ཞིབ་ཚགས་དང་གཙང་བདེ་ཤོས་བྱས་ཡོད་རེད་ད། ང་ཚོ་རྒྱུ་མཚན་ངོ་སྤྲོད་བྱེད་དགོས་ར་ཡ། རིག་པའི་གཞུང་ལུགས་ཐོག་ནས་ངོ་སྤྲོད་བྱེད་དགོས་དུས་སྐབས་ལ་ཧ་ཅང་གི་གཙང་བདེ་ཞིབ་ཚགས་པོ་བྱས་ཡོད་ར། ཕྱི་སྐད་ཆ་རྩ་ནས་མེད་པ་བྱས། ཁོ་རང་མི་ལ་ཏག་ཏག་གོ་བརྡ་འཕྲོད་ངེས་བཟོ་ཐུབ་དགོས་ར་ད་ཁོ། བཟོ་བཅོས་མ་བེད་སྤྱོད་ཉམས་ལེན་མ་བྱས་པ་ན་འདུག་སེ་ཆགས་ཀྱི་རེད། བཟོ་བཅོས་བེད་སྤྱོད་བཏང་པ་ཡིན་ན་འདུག་སེ་ཆགས་ཀྱི་རེད། ཨ་ནི་ཟེར་ནས་ཁོ་ཏག་ཏག་བེད་ཀྱི་གོ་བརྡ་འཕྲོད་ངེས་ཏག་ཏག་ཅིག་བཟོ་དགོས་དུས་སྐབས་ལ་དེ་ཕྱི་ཞིབ་ཕྱི་ཞིབ་ཀྱི་ཕྲ་ཅིག་འདི་ཐོག་ནས་བཟོ་ཡོད་དུས་སྐབས་ལ། བྱས་ཙང་འདི་བཟོ་བཅོས་བེད་སྤྱོད་བཏང་པ་ཡིན་ན། ཡང་ང་ཚོ་ཅིག་ཆོས་ལུགས་ལ་གནས་འགྲོ་ཡ་འདྲ་བོ་དེ་འདྲས་ཕྱི་ལོགས་ཡིན་ན་དེ་འདྲས་ན་ནིང་དེ་འདྲས་བྱུང་འདུག་ཨ། ཁོ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་གི་རྦད་དེ་ཆོས་ལུགས་རྩ་གཏོར་གཏོང་གི་རེད་ཟེར་ཡ་སོང་འདྲ་བོ། ཡང་ཆོས་ལུགས་ཀྱི་མཚམས་ལས་བརྒལ་ཟེར་དུས་སྐབས་ལ་ཆོས་ནི་ཆོས་ལུགས་དང་འགལ་འགྲོ་གི་རེད་ཟེར་ཡ་འདྲ་བོ། དེ་འདྲའི་གོ་བ་ལེན་མ་ཐུབ་དུས་སྐབས་ལ། དེ་ནི་ཐ་སྙད་དེ་བང་བསྒྲིགས་ནས་འགྱུར་བ་འགྲོ་ནས། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་ཟེར་ཡ་དེ་གི་ཐ་སྙད་མགོ་ལ་བབས་དགོས་ཡ་དེ། བྱས་ཙང་དེ་བྱེད་དུས་སྐབས་ལ་དེ་ལ་དགོས་པ་ཁྱད་པར་ཅིག་ད་དུང་མང་པོ་ཡོད་རེད་གསུངས་འདུག་ད། དགོས་པ་འགའ་ཤས་ཅིག་ང་ཚོ་ཞུས་པ་ཡིན་ན་དེ་འདྲ་རེད། ཐོག་མ་དེ་ལ་ད་དེ་རིང་ངེས་པ་དོན་གྱི་མཁས་དབང་ཆེན་པོ། ཨ་ནི་རྒན་ཟླ་བ་ཚེ་རིང་ལགས་ཀྱིས་ད་བཀའ་སློབ་ཟབ་ཞིང་རྒྱས་པ། ཨ་ནི་འགྲེལ་བཤད་སྐྱོན་སྟངས་གསར་པ་མང་པོ་ཞེ་པོ་ཅིག་ཨ་ནི་ཚུར་ད་བློ་སྐྱེད་རག་སོང་། ཐུགས་རྗེ་ཆེ། སྐལ་བ་བཟང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་ནང་ལོགས་ནས་ད་དོགས་པ་འདྲ་དེ་གཉིས་བྱུང་སོང་། ད་གིན་རྒན་གྱིས་ད་ལྟ་ཆོས་ཀྱི་འགྲེལ་བཤད་དེ་ལྟ་ཡོང་དུས་ན་ལ། ཨ་ནི་ངོ་བོ་འཛིན་པ་ཆོས་ཀྱི་ད་དོན་དག་བྱ་གི་ཡོད་རེད་ཟེར། དེ་ངོ་བོ་འཛིན་པ་ཟེར་འཛིན་ཟེར་ཡ་དེ་ལ་རྒན་གྱིས་འགྲེལ་བཤད་རྒྱག་ཡོང་དུས་ན་ལ། ཨ་ནི་རྩ་བའི་གི་སྒྲ་ཡང་དོན་གཉིས་སྒོ་ནས་བལྟ་ཡོང་དུས་སྒྲ་ཡང་བའི་དབང་དུ་བྱས་པ་ཡིན་པས་ན་ད་ཆོས་སོ་སོ་གི་ངོ་བོ་མ་འདྲེས་པའི་སྒང་ལ་ཨ་ནི་འགྲེལ་བཤད་རྒྱག་ན་འགྲིག་གི་རེད་ཟེར། ད་སྒྲ་དོག་པའི་དབང་དུ་བྱས་ཡོང་དུས་ད་ལྟ་འགྲེལ་བཤད་རྒྱག་སྟངས་རྒན་གྱི་འགྲེལ་བཤད་རྒྱག་སྟངས་དེ། ཨ་ནི་རྩ་བའི་གི་ད་གཞུང་ལུགས་ག་འདྲ་ཅིག་གི་ཁུངས་གཏུགས་ནས་ཨ་ནི་འགྲེལ་བཤད་རྒྱག་དགོས་པ་དང་ཡང་ན་ཨ་ནི་གཞུང་ལུགས་ག་འདྲ་ཅིག་གི་ནང་ལོགས་ལ་རྒན་གྱིས་ད་ལྟ་འགྲེལ་བཤད་རྒྱག་སྟངས་དེ་ཨ་ནི་གསལ་པོ་ཡོད་དེ་ཁུངས་དེ་ག་འདྲ་ཡིན་ན་ཟེར་དགོས་པ་དེ་དྲི་བ་གཅིག་ཆགས་ཡོད། ཨ་ནི་གཉིས་པ་དེ་ད་ལྟ་ཆོས་ལུགས་ལ་མ། དྲི་བ་གཅིག་མ་གཏོགས་གོ་སྐབས་མེད། དྲི་བ་གཅིག་རང་གཅིག་ད་ལྟ་ཁྱོད་རང་གིས་བཀའ་འདྲི་ཞུ་ཡ་དེ་དེ་རེད་པས། ག་རེ་ཟ། ཆོས་ཟེར་ཡ་གི་འགྲེལ་བཤད་དེ་སྔ་ཕྱི་གཉིས་ཡོད་པའི་ནང་ནས་ཕྱི་མ་དེ་རེད་པས། ཕྱི་མ་དེ་རེད་པ། ཕྱི་མ་དེ་དེ་ཁུངས་ག་འདྲ་ཟེར་ཡོད་དེ་རེད་པས། རེད་མོད། ཨོ། སྒྲ་དོག་པའི་དབང་དུ་བྱས་ན་འགྲེལ་བཤད་དེ་ངས་ཁུངས་བཅོལ་ས་དེ། ཨོ། ད་དེ་ཁུངས་མང་པོ་ཡོད་རེད། ཁུངས་མང་པོ་ཡོད་རེད། དཔེར་ན་ངས་ད་གིན་ཞུས་བསྡད་པ་དེ་རེད། བྱས་ཙང་། དཔེ་ཆ་ནང་དུ་བྲིས་ཡོད་རེད་བ། ཉོན་མོངས་དགྲ་རྣམས་མ་ལུས་འཆི་བ་དང་། ངེས་འབྱུང་སྲིད་ལས་སྐྱོབ་པ་གང་ཡིན་པ། ཆོས་མཆོག་ཡིད་བདེ་ཞེས་ན་བསྟན་བཅོས་དེ་ཟེར། ཆོས་ཟེར་འོང་དུས་སྐབས་ལ་དེ་རེད། ཁོ། ཉོན་མོངས་དགྲ་རྣམས་མ་ལུས་འཆི་བ་དང་ཟེར་དུས་སྐབས་ལ། ད་ནང་ང་ཚོ་ཆོས་ལུགས་སྐད་ཆ་བཤད་འོང་དུས་སྐབས་ལ་ད་བཟོ་བཅོས་བཏང་ཡ་དེ་གཙོ་བོ་དེ་ཉོན་མོངས་བཟོ་བཅོས་བཏང་དགོས་རེད་བ། ཉོན་མོངས་བཟོ་བཅོས་བཏང་འོང་དུས་སྐབས་ལ་འཆི་བའི་དོན་དག་དེ་ཡིན་གསུངས་པ་རེད། བཅོས་ཟེར་ཡ་གོ་དོན་དེ། ཨ་ནི་ཉོན་མོངས་པའི་དགྲ་ཕ་གི་བཟོ་བཅོས་བཏང་ཡ་ག་རེ་ཟེར་ན། ཤུགས་ཆེན་པོ་དེ་མར་ཆུང་རུ་བཏང་ཡ། ཤུགས་ཆུང་ཆུང་དེ་མར་མེད་པ་བཟོ་ཡ་རྩ་མེད་བཏང་ཡ་སྤང་ཡ་ཟེར་ཡ། དེ་ཡིན་གསུངས་པ་རེད། དེ་ཁོ། གཞུང་ལུགས་མང་པོ་ནང་ལ་ཡོད་རེད། ད་དེ་ད་དཔེ་ད་ག་རེ་ཟེར་དགོས་རེད། ང་ཚོ་བགྲང་མ་ཚར་བ་ཅིག་ཡོད་རེད། ད་ནང་ངས་ཞུ་ཡ་དེ་དེ་རེད། ཆོས་ཟེར་འོང་དུས་སྐབས་ལ། ཚིག་རང་གི་ཐོག་ནས་བཟོ་བཅོས་བཏང་གི། ཆོས་ཟེར་ཡ་དེ་བཟོ་བཅོས་བཏང་པའི་ཚིག་རེད་བ། དེ་ཁྱོད་རང་ཤེས་ཀྱི་རེད་བ། དཔེར་ན་ཆ་བཞག་ན་ང་ཚོ་བའོ་ལ་ཅང་ནོ་ཅོ་ཟེར་བཅོས་ཟེར་དུས་སྐབས་ལ་བཅོས་བསྒྱུར་བཏང་ཡ། བཅོས་ཟེར་ཡ་དེ་གི་དེའི་ཚིག་ད་ལྟ་བ་དེ་སྦྱར་འོང་དུས་སྐབས་ལ་འའོ་ཅང་ནོ་ཆོ་ཟེར་ཆོས་རེད་བ། མ་འོངས་པའི་ཚིག་དེ་བེད་སྤྱོད་བཏང་འོང་དུས་བའོ་ཅང་ནོ་རུ་ཅོ་རེད་བ། ད་བའོ་ཅང་ནོ་རུ་ཅོ་བེད་སྤྱོད་བཏང་གི་མི་འདུག་བ། དེང་སང་ཡི་གེ་བྲིས་འོང་དུས་སྐབས་ལ་ཡང་མིན་ན་བཅོས་བྱ་དང་ཡང་མིན་ན་ག་རེ་ཟེར་དགོས་རེད། འཆོས་བྱ་ཟེར་ཡ་ཅིག་མ་གཏོགས་ཅིག་བཅོ་བྱ་ཟེར་ནས་བེད་སྤྱོད་བཏང་བ་ཡིན་ན་ཕལ་ཆེར་ཡིག་ནོར་བརྩི་ཡ་གི་ཉེན་ཁ་འགོ་ལས་དེ་རེད། ཡིན་ཡང་དེ་རེད། ཡིན་ན་དེ་སྐུལ་ཚིག་བེད་སྤྱོད་བཏང་འོང་དུས་སྐབས་ལ་ཆོས་རེད། ཅང་ནོ་ཆོ་ཟེར་ཆོས། ཚིག་བཞི་ཀ་དེ་ཚིག་ཁོ་རང་གི་དོན་དག་དེ་བཟོ་བཅོས་བཏང་ཡ་དོན་དག་རེད། དེ་ཟེར་ཡོང་དུས་སྐབས་ལ་ང་རང་ཚོ་སྒྲ་དོག་པའི་དབང་དུ་བྱས་ན། ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་ཅིག་ཡོད་མ་རེད་པས། ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་དེ་དེ་རེད། ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་དེ་བཟོ་བཅོས་བཏང་པའི་དོན་དག་རེད། གཙོ་བོ་ག་རེ་བཟོ་བཅོས་བཏང་དགོས་པ་རེད་ཟེར་ན། བཟོ་བཅོས་བཏང་དེ་སེམས་འགྱུར་བ་བཏང་དགོས་པ་གཙོ་བོ་དེ་རེད། ལུས་ངག་ཀུན་སྤྱོད་དེ་ཞོར་ལ་རེད། སེམས་འགྱུར་བ་བཏང་ཡ་དེ་དང་པོ་དེ་རེད་བ། སེམས་འགྱུར་བ་བཏང་དགོས་རེད་ཟེར་དུས་སྐབས་ལ་ང་རང་ཚོ་ཅིག་ལམ་སང་ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད། སངས་རྒྱས་དགོས་རེད་དེ་ཟེར་གོ་བ་མ་རེད། སེམས་འགྱུར་བ་བཏང་ཀུན་སློང་དེ་ང་ཚོ་བྱ་བྱེད་གང་འདྲ་བྱས་ན་ཡང་དེ་རེད་བ། ཀུན་སློང་འགྱུར་བ་དེ་བཏང་མ་ཐུབ་པ་བྱས་ནས་ལུས་ངག་གི་བྱ་བྱེད་གང་འདྲ་ཞིག་འགྱུར་བ་བཏང་བ་ཡིན་ན་ཡང་དེ་བརྟན་པོ་ཡོད་མ་རེད་བ། ད་ཁོ་གནས་སྐབས་ཀྱི་ཁོ་འཕྲལ་སེལ་གྱི་དཔེ་རྩེ་ཐག་བཀག་པ་ཙམ་མ་གཏོགས་ཅིག་གིས་ཨ་ནི་ཁོ་ནང་གི་ཀུན་སློང་། ཀུན་སློང་ཁོ་རང་རང་གི་ཐོག་ནས་འགྱུར་བ་བཏང་མ་ཐུབ་པ་ཡིན་ན་གནས་སྐབས་བཀག་ཐུབ་ཀྱི་རེད་མ་གཏོགས་ཅིག་གིས། དེ་གནས་སྐབས་བཀག་པའི་བསམ་པ་དེ་ལོག་འོང་དུས་སྐབས་ལ་རང་བཞིན་སླེབས་ཡོང་གི་རེད་བ། གཙོ་བོ་དེ་སེམས་འགྱུར་བ་བཏང་དེ་རེད་ད། སེམས་ཀྱི་བྱ་བྱེད་དེ་ཏོག་ཙམ་འགྱུར་བ་བཏང་ཐུབ་པ་ཡིན་ན། སེམས་ཀྱི་བྱ་བྱེད་དེ་གཙོ་བོ་ཏོག་ཙམ་འགྱུར་བ་བཏང་པ་ཡིན་ན་གཏོང་ཐུབ་པ་ཡིན་ན་དེའི་ཐོག་ནས་ཨ་ནི་ལུས་ངག་གི་བྱ་བྱེད་དེ་འགྱུར་བ་བཏང་ཐུབ་ཀྱི་རེད་བ། སེམས་ཀྱི་བྱ་བྱེད་འགྱུར་བ་གཏོང་ཟེར་ཡ་དེ་ང་ཚོ་སྨོན་ལམ་བརྒྱབ་ནས་འགྱུར་བ་བཏང་ཐུབ་ཀྱི་མ་རེད། དཔེ་ངས་མི་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡིན། ད་ནས་བཟུང་སྟེ་དཔེ་དེ་ཉོན་མོངས་སྐྱེ་གི་མེད། འདོད་པ་ཆེ་བ་དང་ཆོག་མི་ཤེས་པ་དེ་ཚོ་སྐྱེ་གི་མེད་ཟེར་ཡ་དེ་འདྲ་གི་དམིགས་བཙུགས་ནས་བསྡད་པ་ཡིན་ན་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་རྒྱུ་མཚན་བསམ་བློ་བཏང་དགོས་རེད་བ། དེ་འགྱུར་བ་མ་བཏང་ན་སྐྱོན་ག་རེ་འདུག་འགྱུར་བ་བཏང་ན་ཕན་ག་རེ་འདུག་བྱས་ཙང་སྐྱོན་དང་ཉེས་དམིགས་དེ་གི་དེ་བསམ་བློ་བཏང་འོང་དུས་ཙང་ནས་ཨ་ནི་སོ་སོའི་སེམས་ལ་རྒྱུ་མཚན་གྱི་ཐོག་ནས་སེམས་ལ་གཡོ་འགུལ་ཐེབས་ཐུབ་ཡ་ཅིག་དང་འགུལ་སྐྱོད་བཏང་ཐུབ་ཡ་ཅིག་ཆགས་འོང་དུས་སྐབས་ལ་ཨ་ནི་རང་བཞིན་གྱིས་ཨ་ད་དེ་བྱེད་ཀྱི་མི་འདུག་དེ་ཡིན་ན་འདི་རིགས་ཆགས་འདུག་དེ་ཏག་ཏག་རེད་ཤག་ཟེར་ཡ་ཅིག་ཡོང་གི་རེད་བ། དེ་ཟེར་དུས་སྐབས་ལ་ཡིད་ཀྱི་ཀུན་སྤྱོད་འགྱུར་བ་བཏང་ཡ་དེ་རེད། དེ་ཁོ་ང་ཚོ་ཅིག་ག་སོ་གཞུང་ལུགས་རྒྱ་ཐེ་ཕྱིན་ནས་སྒྲུབ་དགོས་ཡ་མི་འདུག་ཆོས་ཟེར་དུས་སྐབས་ལ་ཁོ་འགྱུར་བ་གཏོང་བའི་ཚིག་ཡིན་པ་དེ་དང་གཅིག་པ་རེད། ད་གཅིག་གྱུར་གྱི་ཐོག་ནས་ཚང་མས་གཅིག་གྱུར་གྱི་ཐོག་ནས་དེ་ཁས་ལེན་དགོས་པ་རེད། དེ་ཟེར་ཡོང་དུས་སྐབས་ལ་ཆོས་དང་འཇིག་རྟེན་ཟེར་ཡ་དེ། ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་དེ། དེ་ནི་ང་ཚོ་སྤྱི་ཁྱབ་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ་ང་ཚོ་ཅིག་ཆོས་པ་ཡིན་ན་དང་ནང་པ་ཡིན་ན་གི་ཁྱད་གང་ཡོད་མ་རེད། འཇིག་རྟེན་བཀོད་པ་པོ་འདོད་པ་ན་མི་འདོད་པ་ཁྱད་གང་ཡོད་མ་རེད། བདག་འདོད་པ་དང་མི་འདོད་པ་ལ་ཁྱད་གང་ཡོད་མ་རེད། གང་ལྟར་ཀྱང་གཅིག་གྱུར་གྱི་ཐོག་ནས་ཚིག་གཅིག་བེད་སྤྱོད་བཏང་དེ་ལ་འགྱུར་བ་བཏང་དེ་བརྒྱ་ཆ་100་རེད། ད་འགྱུར་བ་ག་འདྲས་བཏང་དགོས་རེད་ཟེར་དུས་སྐབས་ལ་ཆོས་ལུགས་སོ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 ་མི་འདྲ་བ་ཡོད་རེད། ད་འགྱུར་བ་བཏང་ཡག་གི་ཐབས་ལམ་མི་འདྲ་བ་ཡོད་རེད། འགྱུར་བ་ཐེབས་སྟངས་འགྲེལ་བཤད་མི་འདྲ་བ་ཡོད་རེད། འགྱུར་བ་ཐེབས་ཡག་གི་འབྲས་བུ་མི་འདྲ་བ་ཡོད་རེད། མ་གཏོགས་ཁོ་འགྲེལ་བཤད་དེ་ད་ག་རང་རེད། ཡིན་ན་ཡང་ངས་ད་གིན་ཞུ་ཡ་དེ། དེའི་ཁུངས་ཡོད་རེད། ད་ཁུངས་མེད་ཟེར་ན་མི་འདུག་ང་རང་གི་ནང་ཆོས་བློ་ལ་འཁོར་བསྡད་ཡ་གཅིག་ཆོས་ཟེར་ཡ་མིང་ཚིག་བེད་སྤྱོད་བཏང་འོང་དུས་སྐབས་ལ་སྐུལ་ཚིག་དེ་བེད་སྤྱོད་བཏང་ཤག་དེ་ངའི་རྨོངས་འཆར་རེད། ད་ང་སྒེར་གྱི་རྨོངས་འཆར་རེད། སྐུལ་ཚིག་བེད་སྤྱོད་བཏང་འོང་དུས་སྐབས་ལ་ག་རེ་བྱས་ནས་ཨ་བོ་འཆམ་འགྲོ་ཆོས་བེད་སྤྱོད་མ་བཏང་རེད། ཆོས་ལུགས་ཟེར་ཡ་ཆོས་དེ་ཨ་བོ་འཆམ་འགྲོ་ཆོས་བེད་སྤྱོད་བཏང་ན་ག་རེ་སྐྱོན་ག་རེ་ཡོད་རེད། སྐྱོན་གཅིག་པོ་ཅི་ཡོད་མ་རེད། ཡིན་གཅིག་མིན་གཅིག་སྙན་བརྒྱུད་འ་དེ་ཕར་སྤོ་བཀོག་བྱས་འཆམ་འགྲོ་ཆོས་ཟེར་ཆོས་བེད་སྤྱོད་བཏང་སྟེ་སྐུལ་ཚིག་དེ་བེད་སྤྱོད་བཏང་དགོས་ཡ་ག་རེ་རེད། དེ་ལ་ང་ཚོ་ནང་པའི་གི་ཆོས་སྐད་ཆ་བཤད་པ་ཡིན་ན་ཉམས་ལེན་གྱི་གནད་ཡོད་རེད། དེ་ཚིག་དེ་གོ་འོང་དུས་སྐབས་ལ། གོ་མཁན་སུ་ཡིན་ན་དཔེར་ན་ང་འདྲ་བོ་ཅིག་ཆོས་ཟེར་ཡ་དེ་མཐོང་འོང་དུས་སྐབས་ལ། བཟོ་བཅོས་བཏང་ཤོག་ཟེར་ཡ་དེ་ང་ལ་ལབ་ཡ་དེ་གོ་དགོས་རེད། ཁྱོད་རང་གི་ཆོས་ཟེར་ཡ་དེ་མཐོང་ཡོང་དུས་ཙང་ནི། ལུས་ངག་ཡིད་གསུམ་ཀུན་སྤྱོད་བཟོ་བཅོས་བཏང་ཤོག་ཟེར་ཡ་གི་བསྐུལ་གི་ཡོད་པ་དེ། ཕར་ཕྱོགས་ནས་ཚུར་བསྐུལ་ཡ་གི་ནུས་པ་དེ་ཚུར་བསྐུལ་གི་ཡོད་པའི་གི་གོ་བ་དེ་ཡོང་དགོས། དེ་ནུས་པ་ཆེན་པོ་འདུག་ཨ། ཁོ་ཚིག་ཁོ་རང་གི་ཐོག་ནས་དེ་ལ་ཉམས་ལེན་གྱི་གནད་འདུག་ཨ། ད་ང་ཚོ་ནང་པའི་གི་ཆོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དེ་རེད། དེ་རྗེས་མ་དེ་ང་སྒེར་གྱི་བསམ་ཚུལ་རེད། མ་གཏོགས་ཆོས་ཟེར་ཡ་དེ་ཁོ་འགྱུར་བ་བཏང་དེ་ད་ཁོ་ཏག་ཏག་རེད། དེ་ཏག་ཏག་ཡིན། དེ་ནོར་མེད་ཏག་ཏག་ཡིན། རེད་རེད་རེད་རེད། བྱས་ཙང་འདི་རེད་བ། བྱས་ཙང་ང་ཚོ་ཆོས་ཟེར་ཡ་དེ་སྐད་ཆ་དེ་ང་ཚོ་བོད་ཀྱི་སྐད་ཆ་རེད་མ་གཏོགས་ཅིག་གི་དེ་ལེགས་སྦྱར་གྱི་ནང་ལ་དྷརྨ་ཟེར་ཡ་དེ་རྫུན་པའི་དོན་དག་ལ་གོ་གི་རེད་ཟེར་གྱི་འདུག་བ། དེ་འདུག་བ། ང་ཚོ་སྒྲ་སྦྱོར་བོད་རྙིང་མ་ལ་སོགས་པ་དེ་ཚོ་ནང་ཡོད་རེད། དཔེར་ན་ད་དུང་བསྟན་བཅོས་ཀྱི་ནང་ལ་ཚིག་གཅིག་ཐ་སྙད་མང་པོ་ལ་འཇུག་ཡ་བསྟན་ས་འུ་ཆུང་ཆེ་ཡོད་རེད། སློབ་དཔོན་སུས་བརྩམས་པ་རེད་ད། དེ་ཚོ་ནང་ལ་ཡོད་རེད། བྱས་ཙང་ད་ནི་ངས་ཞུ་ཡ་དེ་རེད། རྫུན་ཟེར་བ་དེ་སྐབས་ལ་དྷརྨ་ཟེར་ཡ་དེ་རྫུན་པའི་དོན་དག་རེད། རྫུན་ཟེར་དེ་སྐབས་ལ་ང་རང་ཚོ་ནང་ཆོས་བེད་སྤྱོད་གཉིས་བཏང་གི་ཡོད་རེད་བ། དཔེ་དེ་ཤེས་བྱ་ཡོད་དོ་ཅོག་ཆོས་རེད་ཟེར་ཡ་བེད་སྤྱོད་བཏང་གི་ཡོད་རེད་བ། འདི་ཆོས་ཟེར་ཡ་བེད་སྤྱོད་བཏང་བ་དེ་སྐབས་ལ་རྫུན་ཡ་གི་གོ་བ་དེ། རྫུན་ཡ་གི་གོ་བ་དེ་ཅ་ལག་གང་ཅི་བྱས་ན་ཅ་ལག་ཁོ་རང་གྲུབ་ཚར་དེ་སྐབས་ལ་དེའི་ངོ་བོ་གནས་འགྲོ་ཡ་དེ་ལ་གཞན་པ་མ་ཆགས་དེ། ད་སྒྲ་དོག་པའི་དབང་དུ་བྱས་ན། སྒྲ་དོག་པའི་དབང་དུ་བྱས་ན་ཆོས་དང་འཇིག་རྟེན་ཟེར་ཡ་གི་ཆོས་དེ་རྫུན་པའི་གོ་དོན་སྐོར་ལ་གླེང་འོང་དུས། རྫུན་ཡ་ཅིག་ཡོད་རེད་བ། རྫུན་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་དུས་སྐབས་ལ་དེ་སྒྲུབ་མཁན་གྱི་གང་ཟག་དེ། དེ་སྒྲུབ་མཁན་གྱི་གང་ཟག་དེ་དཀའ་ངལ་ལས་ཡར་འཛུལ་ཐུབ་ཡ། དཀའ་ངལ་ལས་སྐྱོབ་ཐུབ་ཡ། དཀའ་ངལ་ལས་སྐྱོབ་ཐུབ་པ་དང་དཀའ་ངལ་ལས་འཛུལ་ཐུབ་པའི་དོན་དག་དེ་ལ་གོ་དགོས་ཀྱི་འདུག་ཟེར། རྫུན་ཟེར་ཡ་གོ་དོན་གཅིག་ནི་ཡོད་རེད་བ། ད་ཆ་ཆུང་བ་ཆོས་དང་འཇིག་རྟེན་ཟེར་ཡ་དེ་གི་ཆོས་མགོ་ལ་བབས་འོང་དུས་སྐབས་ལ་རྫུན་ཡ་དེ་ག་རེ་རེད། རྫུན་ཡ་དེ་ག་རེ་ཟེར་ན་ང་ཚོ་བོད་པ་ཀ་བ་ནང་བཞིན་རྫུན་ཡ་གོ་དོན་ལ་བཤད་ཡ་ཡོད་མ་རེད་བ། དེ་རྫུན་ཡ་ག་རེ་ཟེར་དུས་སྐབས་ལ་ཁོ་ངན་འགྲོ་གི་གནས་དང་སྡུག་བསྔལ་གྱི་གནས་ལ་མར་མ་ཟག་པ་བྱས་ནས་ཡར་འཛུལ་ཐུབ་ཡ། འོ་དེ་རེད་ཟེར། དཔེར་ན། དེ་ཚེ་ཡོད་རེད་བས། ང་དེ་དཔེ་མཚོན་ཞུ། ངས་དཔེ་མཚོན་ཞུ། དངོས་གནས་སློབ་དཔོན་ཞི་བ་ལྷ་གིས་འདི་འདྲ་གསུངས་རེད་བ། དེ་ཚིག་དེ་དཔེ་ཧ་ཅང་གི་ང་ཚོ་ག་རེ་ཟེར་དགོས་རེད། སེམས་ལ་ཕན་པོ། ངས་དེ་རྟག་པར་ཞིག་མང་པོ་ལ་དེ་ཞུས་བསྡད་ཀྱི་ཡོད། གཅིག་ག་རེ་ཟེར་ན་དཔེར་ན། ང་ཚོ་ཁོང་ཁྲོ་འདྲ་བོ་ཅིག་ནི་ང་ཚོ་སྟངས་འཛིན་ག་འདྲས་བྱེད་དགོས་རེད་ཟེར་དུས་སྐབས་ལ་དཔེར་ན་མི་གཅིག་གིས། ཁྱོད་ཟེར་ཡ་ངས་དེ་བདེན་པ་དུ་མི་འདུག་མི་གཅིག་གིས་སོ་སོ་ལ་རྒྱག་པ་འདྲ་བོ་ཅིག་གཞུས་སོང་ན། རྒྱག་པ་འདྲ་བོ་ཅིག་གཞུས་སོང་ན། ང་ཚོ་ད་ལྟ་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་ན་ཁོས་ང་ལ་རྒྱག་པ་ཅིག་གཞུས་སོང་ངས་ཁོ་ལྟད་མོ་བལྟས་ཡ་ཟེར་དུས་སྐབས་ལ་ཁོང་ཁྲོ་དེ་མི་དེ་ལ་ཟ་དགོས་རེད་བ། ཁོང་ཁྲོ་དེ་མི་དེ་ལ་ཟ་འོང་དུས་སྐབས་ལ་ད་སློབ་དཔོན་ཤ་བ་ལགས་ཀྱིས་རྟགས་ཆ་གཉིས་བྱས་པ་རེད། ཁྱོད་རང་ག་རེ་བྱས་ནས་རྒྱག་པ་དེ་ལ་ཁོང་ཁྲོ་མ་ཟ་བ་ཡིན་ཟེར་དྲི་བ་བཀོད་པ་རེད། རྒྱག་པ་ལ་ཁོང་ཁྲོ་མ་ཟ་བ་དེ་ག་རེ་རེད་ཟེར་ཡོང་དུས་སྐབས་ལ་བསམ་བློ་དང་པོ་ག་རེ་འཁོར་གི་རེད། རྒྱག་པ་ལ་ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། ཟ་མི་དགོས་ཡ་ག་རེ་རེད་ཟེར་ན། རྒྱག་པ་དེ་མི་གིས་སྒེར་གཅོད་བཏང་ནས་ཚུར་སླེབས་འོང་རྒྱུ་ཅིག་རེད། ངའི་མགོ་ལ་སླེབས་འོང་རྒྱུ་ཅིག་རེད་མ་གཏོགས་ཅིག་གིས། མི་དེ་མེད་པ་ཡིན་ན་རྒྱག་པ་ཁོ་རང་ཕ་གིར་བཞག་པ་ཡིན་ན་སོ་སོའི་མགོ་ལ་སླེབས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་རྒྱག་པ་ལ་ཁོང་ཁྲོ་ཟ་དགོས་ཡ་གང་ཡང་མི་འདུག་ཁོ་མི་གི་སྟངས་འཛིན་གྱི་ཐོག་ནས་སླེབས་འཇོག་རེད་བ། བསམ་བློ་དེ་འཁོར་གི་འདུག་ཨ། བསམ་བློ་དེ་འཁོར་བ་དེ་སྐབས་ལ་སློབ་དཔོན་ཤ་བ་ལགས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དེ་འདྲ་ཡིན་ན། ཁྱོད་རང་མི་དེ་ལ་ཁོང་ཁྲོ་ཟ་བའི་རྒྱུ་མཚན་ཡོད་མ་རེད། མིན་ཡང་ག་རེ་ཟེར་ན། མི་དེ་ལ་ཁོང་ཁྲོ་ཟ་རིགས་མ་རེད། མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན། མི་དེ་ཁོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་གི་དབང་གིས། ཁོའི་གི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་གི་གཞན་དབང་དུ་བྱས་ཏེ་མི་ཁོ་རང་ཚུར་སླེབས་འཇོག་ཅིག་རེད་མ་གཏོགས་ཅིག་ཁོང་ཁྲོ་མ་ཟ་བའི་སྐབས་དེ་ཁྱོད་རང་ལ་གཞུ་གི་མི་འདུག་བ། ཁོང་ཁྲོ་ཟ་འོང་དེ་སྐབས་ལ་ཁྱོད་རང་ལ་གཞུ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ཁྱོད་རང་ཁོང་ཁྲོ་སྐྱེ་ས་དེ་གནོད་པ་སྐྱེ་ས་གི་བསམ་བློ་འཁོར་བ་དེ་མི་དེ་ཆགས་ཀྱི་ཡོད་མ་རེད། དེ་སྐད་ཆ་བཤད་རོགས། དེ་ཡིན་ཙང་ཁྱོད་རང་ག་རེ་བྱས་ནས་ཁྱོད་ཁོང་ཁྲོ་ལ་ཁོང་ཁྲོ་ཟ་གི་མི་འདུག་རྒྱག་པ་ལ་ཁོང་ཁྲོ་ཟ་གི་མི་འདུག་དེ་བ་ས་ལ་ཁྱོད་རང་མི་ལ་ཁོང་ཁྲོ་ཟ་གི་འདུག་དེ་ཁྱོད་རང་བསམ་བློ་ཏོག་ཏོ་དེ་རྒྱུ་མཚན་ག་གེ་མི་འདུག་དེ་བསམ་བློ་འཁོར་བ་དེ་དཔེར་ན་དཔེ་མཚོན་ཅིག་ག་རེ་བཞག་པ་རེད། དཔེ་མཚོན་ཅིག་ག་རེ་བཞག་པ་རེད་ཟེར་ན། དཔེར་ན་ང་ཚོ་མི་མཐོང་མཐོང་སྨྱོན་པ་ཡིན་ན། མི་མཐོང་མཐོང་ཅིག་གིས་ང་རང་ཚོ་ལ་གནོད་པ་ཅིག་སྐྱེལ་བ་དང་མི་སྨྱོན་པ་ཅིག་གིས་གནོད་པ་སྐྱེལ་བ་གཉིས་ཁྱད་འདུག་ཨ། མི་སྨྱོན་པ་གཅིག་གིས་སོ་སོར་གཅིག་གཞུས་སོང་ན་ད་ཁོ་ལྟ་ཡོད་མ་རེད། ཁོ་རང་དཔེ་ད་ཤེས་པ་མཐོང་མཐོང་མེད་འཇོག་རེད། ཤེས་པ་རང་བཞིན་དུ་མི་གནས་པ་རེད། ཁོ་སྨྱོན་པ་རེད། ད་ཁོ་ཁག་ཡོད་མ་རེད་ཟེར་དེ་ཁོང་ཁྲོ་ཟ་གི་མི་འདུག་མི་མཐོང་མཐོང་གཅིག་ལ་སོ་སོ་གིས་སོ་སོར་ཚུར་དཀའ་ངལ་བཟོས་སོང་ན་དེ་ལ་ཁོང་ཁྲོ་ཤུགས་ཆེ་བ་ཟ་རོགས། རྒྱུ་མཚན་ག་རེ། ཁོ་སྨྱོན་པ་རེད། སྨྱོན་པ་ཡིན་དུས་ཙང་ནས་ཁོ་རང་སོ་སེམས་ལ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁག་ཡོད་མ་རེད། དེ་དྲན་གི་འདུག་ད་ང་ཚོ་ཁོང་ཁྲོ་གི་གཞན་དབང་དུ་བྱས་པའི་མི་དེ། ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་སྨྱོན་པ་དེ་མ་རེད་མ་གཏོགས་སྨྱོན་པ་གཞན་པ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་ཡིན། ཁོང་ཁྲོ་གི་གཞན་དབང་དུ་བྱེད་འོང་དུས་སྐབས་ལ་སྨྱོན་པ་རང་རེད་བ། ད་ཁོ་སྟངས་འཛིན་བྱེད་ཐུབ་ཀྱི་མ་རེད། སྤྱིར་བཏང་གི་མི་ཡག་པོ་ཅིག་ཡིན་ན་ཡང་མི་ཚད་ལྡན་ཅིག་ཡིན་ན་ཡང་ཁོང་ཁྲོ་ཟེར་ཡ་དེ་གི་ཅིག་གཞན་དབང་དུ་བྱེད་འོང་དུས་སྐབས་ལ་ཇག་ག་རེ་ཡིན་ན་བྱེད་ཡོང་གི་འདུག་བསད་དགོས་ས་བསད། གཏུབ་དགོས་ས་གཏུབ་ཡོང་གི་འདུག་ཁོང་ཁྲོ་གི་གཞན་དབང་དུ་བྱེད་འོང་དུས་སྐབས་ལ་དེ་འདྲ་ཡིན་དུས་སྐབས་ལ་ཁྲོ་བའི་གཞན་དབང་དུ་བྱེད་འོང་དུས་སྐབས་ལ་དེ་ཆགས་བསྡད་པ་རེད། ད་འོ་ན་ཁྱོད་རང་གི་དགྲ་ངོ་མ་དེ་ག་དེ་རེད་ཟེར་ན་ཁོང་ཁྲོ་དེ་རེད། ཁོང་ཁྲོ་དེ་ལ་གནོད་པ་བྱས་ན་འགྲིག་གི་རེད་པས། སློབ་དཔོན་ཞི་བ་ལྷ་ལ་འགྲིག་གི་རེད་གསུངས་པ་རེད། ཁོང་ཁྲོ། ཕར་ཕྱོགས་གང་ཟག་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ལ་གནོད་པ་བྱས་ན་འགྲིག་གི་རེད། འགྲིག་གི་རེད་གསུངས་པ་རེད། ཁོང་ཁྲོ་ལ་གནོད་པ་ག་འདྲས་སེ་སྐྱེལ་དགོས་རེད། མི་དེ་གིས་ཚིག་གཅིག་གཞུས་པ་ཡིན་ན་ཕར་ཡང་དུ་རྒྱག་པ་གི་ལན་གཅིག་སློག་པ་ཡིན་ན། ཁྱོད་རང་གི་དགྲ་དངོས་གནས་ཡིན་ངེས་ཀྱི་ཕ་རོལ་པོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ལ་ཕན་བཏགས་ཡོད་རེད། གནོད་ཅི་ཡོད་རེད། ཕན་བཏགས་ཡོད་རེད་གསུངས་པ་རེད། གནོད་ཅི་ཡོད་མ་རེད། ཕན་ག་འདྲས་བཏགས་ཡོད་རེད་ཟེར་ན། ཚུར་གནོད་པ་ཅིག་བྱས་ནས་ཕར་གནོད་ལན་ཅིག་སློག་འོང་དུས་སྐབས་ལ་ཕ་རོལ་པོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེ་རུ་འགྲོ་གི་འདུག་ཤུགས་ཆེ་རུ་འགྲོ་དུས་ཕན་བཏགས་ཡོད་རེད་བ། དེ་ངས་ནི་ཚེ་ར་དཔེར་ན་ང་ཚོ་མེ་འདྲ་བོ་ཅིག་ཡིན་ན། མེ་ཆུང་ཆུང་འབར་བསྡད་མཁན་ཅིག་ལ་པེ་ཊྲོལ་འདྲ་བོ་ཅིག་བླུགས་བཞག་ཡོད་ན་མེ་དེ་ཤུགས་ཆེ་རུ་བཏང་། ཤིང་འདྲ་བོ་ཅིག་བླུགས་བཞག་ན་མེ་དེ་ཤུགས་ཆེ་རུ་བཏང་ན་མེ་དེ་ལ་ཕན་ཐོགས་ཡོད་རེད། གནོད་ཅི་ཡོད། དགྲ་ཤ་ཅག་ཕན་ཐོགས་ཡོད་རེད། དེ་ནང་བཞིན་གང་ཟག་ཕ་རོལ་པོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་ཤུགས་ཆུང་ཆུང་འདྲ་བོ་དེ་ཚད་དཔེར་ན་50་འདྲ་བོ་ཅིག་གི་ཚད་ལ་མ་གཏོགས་སླེབས་མེད་འཇོག་དེ་སོ་སོ་གི་ཕར་གནོད་ལན་ཅིག་སློག་འོང་དུས་སྐབས་ལ་ཁོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེན་པོ་ཡར་འབར་བ་ཅིག་ཡོང་དུས་སྐབས་ལ། ཁོ་རང་ལ་གནོད་པ་བྱེད་མཁན་གྱི་རྩ་བའི་གནོད་པ་བྱེད་མཁན་དེ་ལ་ཕན་བཏགས་ཡོད་རེད་མ་གཏོགས་གནོད་ཅི་ཡོད་མ་རེད། ད་འོ་ན་གནོད་པ་ག་འདྲས་བྱེད་དགོས་རེད་ཟེར་དུས་སྐབས་ལ། ཚིག་གང་ཟག་གཞུ་མཁན་ཚིག་རྒྱག་པ་གཞུ་མཁན་གང་ཟག་དེ་ལ་ཕར་བྱམས་པ་སྒོམ། བརྩེ་བ་བྱེད། ཡིན་གཅིག་མིན་གཅིག་ལན་ཅིག་སློག་དགོས་མ་རེད། དེ་འདྲས་བྱས་པ་ཡིན་ན། མི་ཕ་རོལ་པོ་དེ་མི་ཡིན་དུས་སྐབས་ལ། སྔས་མ་དཔེ་ཁོང་ཁྲོ་ཤུགས་ཆེན་པོ་འཇགས་བསྡད་ཡ་དེ་མར་འཇགས་འགྲོ་གི་འདུག་ཁོ་ངོ་ཚ་འགྲོ་གི་འདུག་ཚུར་ལན་ཅིག་སློག་དུས་ཕར་ལན་མ་སློག་པ་བྱས་ནས་ཡ་མ་བྱས་ཡོང་ན་དགོངས་དག་ཞུ་ཡོང་དུས་སྐབས་ལ་ཕ་རོལ་པོ་དེ་ཡང་ངོ་ཚ་ནས་དཔེ་འདི་ཆག་འགྲོ་གི་འདུག་ཁོ་རང་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་མར་འཇགས་འགྲོ་གི་འདུག་འཇགས་འགྲོ་དུས་ཙམ་ནས་ག་རེ་ཆགས་འགྲོ་གི་རེད་ཟེར་ན། ཁོ་རང་གི་དངོས་གནས་དྲང་གནས་ཀྱི་སོ་སོ་གི་གནོད་པ་བྱེད་མཁན་གྱི་དགྲ་ཡི་གདོང་མ་དེ་ལ་གནོད་པ་ཆགས་འདུག་ག་ཟེར་ན་ཁོ་ཡང་ཤུགས་ཆེན་པོ་ཆགས་དེ་གི་དེ་མར་བཅག་ཡོད་རེད་བ། དེ་དངོས་གནས་རེད་བ། ང་ཚོ་ག་རེ་ཟེར་དགོས་རེད། སློབ་དཔོན་ཟླ་བ་གྲགས་པས་དབུ་མ་འཇུག་པའི་ནང་གསུངས་པ་རེད། ཁྱོད་ཚོ་དེ་ནང་ལ་སྐུ་ཞབས་མང་པོ་འདུག་བ། ཚིག་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། གནོད་པ་བྱས་པའི་གལ་ཏེ་དེ་བཀོན་ན་དེ་ལ་བཀོན་པ་ཞེས་སུ་འདོགས་དགོས་ཅེས། ཚུར་གནོད་པ་ཅིག་བྱེད་འོང་དུས་སྐབས་ལ་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་གོམས་གཤིས་འདྲ་བ་དེ་ག་རེ། ཚུར་གནོད་པ་ཅིག་བྱེད་འོང་དུས་ཕར་གནོད་ལན་སློག་ཡ་ཅིག་ཡོད་རེད་བ། ཕར་གནོད་ལན་སློག་པ་གནོད་ལན་སློག་པ་ཡིན་ན་འོ་ན་སྔོན་ལ་ཚུར་གནོད་པ་བྱེད་འཇོག་དེ་མེད་མཁན་ཆགས་ཀྱི་འདུག་ཨེ། རེད་བ། ཚུར་གནོད་པ་ཅིག་བྱེད་ཟེར་དུས་སྐབས་ལ་ཕར་གནོད་ལན་ཅིག་སློག་པ་ཡིན་ན་ཚུར་གནོད་པ་བྱེད་ཡ་དེ་མེད་མཁན་ཅིག་ཆགས་ཡོང་ན་གནོད་ལན་ཅིག་སློག་ལན་ཅིག་སློག་ཟེར་ན་ངའི་དེ་ངའི་ལུས་ཐོག་ལ་ཡོད་གནོད་པ་དེ་མེད་མཁན་ཆགས་སོང་བརྟག་དཔྱད་བྱེད་ཡོད་རེད་བ། དེ་མ་ཡིན་དུས་ཙམ་ནས་བྱས་ཙང་། བྱས་ཙང་ང་ཚོ་ག་རེ་ཟེར་དགོས་རེད། སེམས་ལ་སྟངས་འཛིན་འདྲ་བ་ག་འདྲས་བྱེད་དགོས་རེད། འགྱུར་བ་འདྲ་བ་ག་འདྲས་བཏང་དགོས་རེད་ཟེར་ནས་བྱས་ཙང་རྒྱུ་མཚན་དེ་འདྲས་བསམ་བློ་བཏང་འོང་དུས་སྐབས་ལ་བདེན་པ་རེད་ཤག་སོ་སོ་ཅིག་བློ་ལ་འཆར་ཡོང་རེད་བ། དེ་འདྲས་རེད་མ་གཏོགས་ཅིག་གིས་དེ་འདྲས་མ་ཡིན་ན་ནི། ཁོང་ཁྲོ་ཟེར་དེ་སྡུག་ཅག་རེད་ད་ཟེར་རྒྱུ་མཚན་གང་སོང་ན་མ་བཏང་པ་ཡིན་ན་དེ་ནི་དེ་འཇགས་ཐུབ་ཀྱི་མ་རེད། མ་བཅག་ཐུབ་ཀྱི་མ་རེད་བ། ད་དཔེ་མཚོན་འདྲ་བོ་ཆུང་ཆུང་ཞུས་པ་ཡིན་ན་དེ་འདྲ་ཅིག་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་དང་ནི་ལྷག་པར་དུ་དགེ་བཤེས་ཟླ་བ་ཚེ་རིང་མཆོག་ནས་ནི་དེ་རིང་གི་དུས་ཚོད་ཐུང་ཐུང་ཞིག་ནང་ལ་རྒན་ལགས་ཀྱི་གཏམ་བཤད་ཟབ་ཞིང་རྒྱས་པ་སོ་སོ་ལ་ཡིན་ན་ཤེས་བྱ་གང་མང་མང་ཞིག་རག་སོང་། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ད་ང་རང་གི་དྲི་བ་དང་མ་སོང་ན་ག་རེ་འདྲ་ཆགས་བསྡད་ཡོད་ལབ་ན། ཨ་ནི་དེ་རིང་གི་བརྗོད་གཞི་འདི་ནང་ནས་ང་རང་ཚོ་གི་བོད་པ་གི་བཟང་སྤྱོད་ཞུ་ར་རྒན་ལགས། འོ་འདི་ཡིན་ནི་རྒན་ལགས་ཀྱིས་ཚད་ག་འདྲའི་འདྲ་ཞིག་ལ་ངོས་འཛིན་གྱི་ཡོད། རྒྱུ་མཚན་ག་རེ་བྱས་ན་ཡིན་ན། ཨ་ནི་སྤྱིར་བཏང་ང་རང་ཚོའི་ད་ཅིག་བོད་པ་དེ་ཚོ་བཟང་སྤྱོད་ཀྱི་ཆ་ནས་མ་འདང་བ་དང་དེ་འདྲའི་གལ་མེད་དེ་འདྲའི་ཞུ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་གི་སྤྱི་ཚོགས་འདི་ནང་ལ་ནི་ཅིག་བཟང་སྤྱོད་དང་འགལ་བའི་ནི་ལས་ཀ་མང་པོ་ཞིག་འདུ་བྱས་ནས་ཡོང་བསྡད་ཀྱི་འདུག་ད་ངོ་མ་ཡིན་ན་ཅིག་ང་རང་ཚོ་ཅིག་བཟང་སྤྱོད་དངོས་གནས་ཡོད་ལབ་ནས་གོང་ས་མཆོག་གིས་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ནི་རྒན་ལགས་ཀྱིས་ད་ལྟའི་གི་སྤྱི་ཚོགས་འདི་ནང་ལ་ཅིག་ང་རང་ཚོ་བོད་པ་གི་བཟང་སྤྱོད་འདི་ཚད་ག་འདྲའི་འདྲ་ཞིག་ལ་འཇོག་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱིར་བཏང་གི་སྤྱི་ཆགས་ནས་ང་ཚོ་ག་རེ་ཟེར་དགོས་རེད། ལྟ་སྟངས་གཉིས་ཡོད་རེད་གསུང་གི་འདུག་དེ། ལྟ་སྟངས་གཅིག་དེ་ག་རེ་ཟེར་ན། དྲང་པོ་བཤད་པ་ཡིན་ན། སོ་སོ་བོད་པ་ཡིན་པའི་རྒྱུ་མཚན་གང་མ་རེད། དཔེར་ན་ཆ་བཞག་ན་ཅིག་གོམས་གཤིས་ཀྱི་ཆ་ནས་ག་རེ་ཟེར་དགོས་རེད། མི་རིགས་གཞན་པ་དང་བསྡུར་བ་ཡིན་ན་སྤྱི་ཆགས་ནས་ཟེར་དགོས་རེད་ད། དངོས་གནས་ཅིག་བོད་པའི་ཀུན་སྤྱོད་དེ། ཨ་ནི། ང་ཚོ་བོད་པའི་ཀུན་སྤྱོད་དེ་སྤྱི་ཆགས་པ་སྐད་ཆ་བཤད་ཡོང་དུས་སྐབས་ལ་བོད་པའི་ཀུན་སྤྱོད་དེ། ཁོང་ཚོ་ལས་ག་རེ་ཟེར་དགོས་རེད། ཡག་ག་མེད་ན་སྡུག་པ་རྩ་ནས་ཆགས་ཡོད་མ་རེད། རྩ་ནས་ཆགས་ཡོད་མ་རེད། དེ་ང་ཚོ་དཔེ་དེ་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་གི་མཐོང་ཐུབ་པ་དེ་རེད། དེ་སྤྱི་ཆགས་པ་སྐད་ཆ་རེད། དཔེར་ན་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། འདི་ཡོད་རེད་བ། དཔེ་དེ་ཆུང་དུས་ནས་ད་ཨ་མའི་མངལ་ནས་མར་སྐྱེས་དུས་ནས། ཁོ་ཅིག་ཁོར་ཡུག་མ་འདྲ་བ་ཅིག་ནང་ལ་ཡོད་རེད་བ། དཔེར་ན་ཆ་བཞག་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་ཟེར་ཡ་དེ་འདྲའི་གི་ཁ་འདོན་བྱེད་མཁན་ཅིག་གི་ཁོར་ཡུག་ཅིག་ནང་ལ་སྐྱེས་འོང་དུས། མ་ཎི་འདོན་མཁན་ཁོར་ཡུག་ཅིག་ནང་ལ་སྐྱེས་འོང་དུས་ག་ལ། སེམས་ཅན་ལ་གནོད་པ་བྱས་པ་ཡིན་ན་སྙིང་རྗེ་ཟེར་ཡ་གི་བསམ་བློ་དེ་འདྲའི་ཁོར་ཡུག་ཅིག་ནང་སླེབས་འོང་དུས་ག་ལ། དེ་འདྲའི་ཡིན་དུས་ག་ལ་སྤྱི་ཆགས་པའི་སྐད་ཆ་བཤད་འོང་དུས་ག་ལ་དངོས་གནས། ག་རེ་ཟེར་དགོས་རེད། ལྟོས་ཟེར་དེ་ང་ཚོ་སོ་སོ། དཔེར་ན་ཆ་བཞག་ན་བོད་པ་སོ་སོ་ནང་ཁུལ་རྐྱང་རྐྱང་ལ་མགོ་འཁོར་དེ་ངས་དེ་ཚོ་དེ་ཧ་གོ་ཐུབ་ཀྱི་མི་འདུག་དཔེར་ན་ཆ་བཞག་ན་མི་རིགས་གཞན་པ་ཁ་ཤས་ལ་བསྡུར་ན་དེ་ནས་ཧ་གོ་ཐུབ་ཀྱི་རེད། ད་ཁོང་ཚོ་གོམས་གཤིས་དེ་གཤིས་ཀ་དེ་དཔེ་ད་འདྲ་གི་མི་འདུག་སོ་སོ་འདྲ་བོ་ཅིག་བོད་པའི་གཤིས་ཀ་དང་འདྲ་གི་མི་འདུག་སོ་འདྲ་བོ་ཅིག་འཚོལ་བསྡུ་བྱས་པ་ཡིན་ན་མ་གཏོགས་འཚོལ་བསྡུ་མ་བྱས་པ་ཡིན་ན། ཨ་ནི། སོ་སོ་གནས་ས་གི་ཁོར་ཡུག་དེ་ཨ་ནི་ཡག་པོ་མཐོང་བ་དཀའ་ལས་ཁག་པོ་རེད་བ། དེ་རེད། དཔེར་ན་ཆ་བཞག་ན་ང་ཚོ་ཉིན་ལྟར་རེ་བཞིན་མོག་མོག་ཟ་བསྡད་མཁན་ཅིག་ནི་མོག་མོག་དེ་ཞིམ་པོ་འདྲ་བོ་རྩ་ནས་ཚོར་ཐུབ་ཀྱི་མ་རེད་ད་ཁོ། ཁ་ལག་གཞན་པ་ཅིག་དེ་ཅིག་སྡུག་དགོས་རེད་བ། དེ་ནས་ཧ་གོ་ཐུབ་ཀྱི་རེད་བ། དེ་ཡིན་དུས་སྤྱི་ཆགས་ནས་ང་ཚོ་ཅིག་ང་ཚོ་འདི་རེད་ཤག་བོད་པའི་གི་གཤིས་ཀ་དང་བོད་པའི་གི་ཀུན་སྤྱོད་འདྲ་བོ་དང་བོད་པའི་གི་ང་ཚོ་བཟང་སྤྱོད་འདྲ་བོ་དེ་མ་སོང་ན། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་ངས་བྱས་ན་ཨ་ནི། ང་ཚོ་ཅིག་མི་རིགས་གཞན་པ་དང་བསྡུར་ན། ཨ་ནི་ཁོ་རྗེས་སུ་ལུས་ཡོད་རེད་སོང་སོ་སོ་རྩ་ནས་དྲན་གྱི་མི་འདུག་དེ་དང་པོ་ཞུ་ཡ་དེ་བྱས། གཉིས་པ་དེ་ག་རེ་ཟེར་ན། ད་དངོས་གནས་སྔས་མ་དང་མ་འདྲ་བ་བྱས་ནས། བཟང་སྤྱོད་ཉམས་རྒུད་འགྲོ་གི་ཡོད་པ་དེ་100%་རེད་བ། 100%་རེད། ད་དེ་ང་ཚོ་སྦས་ཐུབ་ཡ་ཁོ་རང་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གཞན་པ་ལྟ་དགོས་མ་རེད། ཐག་རིང་པོ་ལ་ལྟ་དགོས་མ་རེད། དཔེར་ན་ཆ་བཞག་ན་བོད་པ་དང་པོ་འདི་ཕེབས་མཁན་གྱི་བཙན་བྱོལ་ནང་ལ་བོད་པ་དང་པོ་ཕེབས་མཁན་གྱི་བོད་པ་དང་། ད་མི་རབས་གསུམ་པ་ཡིན་ན་འདྲ། མི་རབས་གསུམ་པ་དང་གཉིས་པ་ལ་མར་བསྡུར་དུས་ག་ལ་རོ། ང་ཚོ་ཀུན་སྤྱོད་ཀྱི་ཆ་ནས་ཨ་ནི་ཏོག་ཙམ་ཅིག་ཨ་ནི་ཁོ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ག་ས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཨ། སྐྱབས་མགོན་རིན་པོ་ཆེ་རྟག་ཏུ་དེ་བཀའ་སློབ་གནང་གི་འདུག་ཨ། དེ་འདྲ་ཡིན་ཙང་བསྡུར་དུས་དཔེར་ན་གོམས་གཤིས་འདྲ་པོ་དང་ཀུན་སྤྱོད་འདྲ་པོ་དེ་མར་ཏོག་ཙམ་ཅིག་ཉམས་རྒུད་འགྲོ་གི་ཡོད་པ་དེ་100%་རེད་འདུག་ཨ། དེ་ང་ཚོ་ག་བ་ག་ས་དེ་འདྲ་རེད། ཡིན་ན་ཡང་ད་དེ་ཉམས་རྒུད་འགྲོ་གི་འདུག་ཟེར་ནས་བཞག་ཡ་ཡོད་མ་རེད་བ། ཁོ་ཐབས་ཤེས་ཅིག་བཏང་དགོས་རེད་བ། དཔེར་ན་སྔས་མ་ཐུབ་པ་ཡིན་ན་དེ་འདྲ་ཟེར་གི་འདུག་བ། ང་ཚོ་ག་རེ་ཟེར་དགོས་རེད། རྒྱ་གར་ལ་དང་པོ་སླེབས་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེས་དེ་བཀའ་སློབ་མང་པོ་གནང་གི་འདུག་བ། དཔེར་ན་ཅིག་ཚོང་རྒྱག་མཁན་གྱི་ཚོང་པ་འདྲ་བོ་དེ་ཚོ་ཡིན་ན། དངོས་གནས་བརྒྱ་ཆ་ནང་བཞིན་བརྩིས་པ་ཡིན་ན་དཔེ་དེ་80%་90%་ཁོ་ཡིད་ཆེས་ཆོག་ས་བློ་བཀལ་ཆོག་ས། དེ་འདྲའི་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་དེའི་གི་ཕ་གི་ཅིག་ཚོང་འདྲ་པོ་ཅིག་ཡིན་ན་དེ་མ་བིན་བྱས་ནས་ཅིག་བཟོ་གི་རེད་ཟེར་ཡ་འདྲ་པོ་དེ་འདྲ་ཧ་ལམ་མཐོང་ཡ་ཡོད་མ་རེད་ཟེར་གི་འདུག་ད་དེ་རིང་སང་ཉིན་ཡིན་ན་ཁྱོད་རང་ཚོ་ཡི་གོ་བདེ་གོ་བ་རེད། ང་ཚོ་ཡི་དེ་འདྲའི་གོ་ཡོང་གི་འདུག་ག་བ་ག་ས་ནས་ཅིག་རྐུ་མ་རྒྱག་གི་འདུག་ཟེར་ཡ་བཟོ་འདྲ་པོ་འདུག་ཏག་ཏག་ཅིག་ཁ་ལུད་རྒྱག་གི་འདུག་ཟེར་ཡ་འདྲ་པོ་བཟོ་འདྲ་པོ་དེ་འདྲས་མང་པོ་མང་པོ་དེ་འདྲ་གོ་ཡ་འདུག་བ། དཔེར་ན་སྤྱི་ཡོངས་ཀྱི་ཆ་ནས་ཡག་པོ་ཡོད་རེད། སྤྱི་ཚོགས་ནས་སྐད་ཆ་བཤད་པ་ཡིན་ན་ཡག་པོ་ཡོད་རེད། དཔེར་ན་ང་བསྡད་ས་གི་ད་ལྟ་འདི་ཁོར་ཡུག་འདི་འབྲས་སྤུངས། འབྲས་སྤུངས་འདི་ལ་ཆ་བཞག་པ་ཡིན་ན། འདི་ཕྱག་ལས་གནང་མཁན་ཅིག་ཡོད་རེད་བ། ལས་ཀ་བྱེད་མཁན་དེ་ཚོ་གིས་དངོས་གནས་དྲང་གནས་ཀྱི་ང་ཚོ་སྐུ་ཞབས་དེ་ཚོ་ལ་ཡིད་ཆེས་བྱེད་ཡ་དེ་ཚོ་ད་ག་ཙམ་མ་རེད། དཔེ་དུ་ཧ་ཅང་གི་པེ་ཤག་གི་གྲངས་ཀ་ཕོན་ཆེན་པོ་དེ་འདྲ་ཡིན་ན་ཡང་ད་ཁོང་ཚོ་གིས་ཅག་དེ་ཤེས་ཀྱི་མ་རེད་གསུངས་འདྲ་བ་ཅིག་ག་རེའི་ཐོག་ལ་ལས་ཀ་ག་རེའི་ཐོག་ལ་བྱས་པ་ཡིན་ན། དཔེར་ན་ཅིག་ཁང་པ་གི་ཨ་བོ་གསུངས་འདྲ་བ་ཡིན་ན་འདྲ། ཡང་མིན་ན་ལས་སྡེ་གཞན་པ་གང་དང་གང་བྱས་པ་ཡིན་ན་ཡང་ཅིག་ང་ཚོ་དེ་ཡིད་ཆེས་བྱེད་སྟངས་ཅིག་ཡོད་རེད་བ། དེ་དམིགས་བསལ་གྱི་མ་འདྲ་བ་ཅིག་ཡོད་རེད། དེ་དམིགས་བསལ་མ་འདྲ་བ་ཅིག་རེད། དེ་འདྲ་ཡིན་ཙང་ཁོ་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ངས་བྱས་ན། མི་རིགས་གཞན་པ་དང་བསྡུར་འོང་དུས་དཔེར་ན་ང་ཚོ་ད་ལྟ་ད་རྒྱ་གར་ནང་ལ་དཔེར་ན་ཆ་བཞག་ན། ངས་ཁྱོད་རང་ལག་པ་ན་དེ་རིང་རྒྱ་གར་སྒོར་མོ་འདྲ་བོ་པེ་ཤག་ཁྲི་གཅིག་སྤྲད། སང་ཉིན་ང་ལ་ཚུར་སྐྱེལ་ཤོག་ཨ་ཟེར་དུས་རྒྱ་གར་ག་ཚོད་ཀྱིས་སྐྱེལ་གི་རེད། རེད་བ། ད་དེ་འདྲས་ཅིག་བྱས་པ་ཡིན་ན་བོད་པ་ག་ཚོད་ཀྱིས་སྐྱེལ་གི་མ་རེད། རེད་བ། དེ་འདྲས་ཀྱི་ཐོག་ནས་ང་ཚོ་ཅིག་འཚོལ་བསྡུ་འདྲ་བོ་ཅིག་བྱས་པ་ཡིན་ན། ང་དེའི་ཐོག་ལ་དམིགས་བསལ་གྱི་ཉམས་ཞིབ་དང་སྐད་ཆ་ཅིག་མ་ཞུ་དེ་ཡིན་ན་ཡང་། སྤྱི་ཡོངས་ཀྱི་ཆ་ནས་བྱས་ན་དམིགས་དེ་རྗེས་ལུས་ཐེབས་ཡོད་མ་རེད། ཡིན་ན་ཡང་ཨ་ནི་ཀུན་སྤྱོད་ཉམས་རྒུད་དུ་འགྲོ་གི་ཡོད་པ་དེ་ངའི་གནས་ཚུལ་ཆགས་བསྡད་ཡོད་རེད། ཀུན་སྤྱོད་ཉམས་རྒུད་དུ་འགྲོ་གི་ཡོད་པ་དེ་100%ངའི་གནས་ཚུལ་ཆགས་བསྡད་ཡོད་རེད། བོད་ནང་ལོགས་ཡིན་ན་འདྲ། བོད་ཕྱི་ལོགས་ཡིན་ན་འདྲ། ཀུན་སྤྱོད་ཉམས་རྒུད་དུ་འགྲོ་གི་ཡོད་པ་དེ་དམིགས་བསལ་གྱི་ང་ཚོ་ཅིག་གདོང་ལེན་བྱེད་དགོས་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཅིག་མ་གཏོགས་དམིགས་བསལ་ཞུ་ཡ་མེད་དེ་དང་། ལགས་སོ། ཨ་ནི་རྒན་ལགས་ཀྱིས་ནི་བཀའ་སློབ་ཟབ་རྒྱས་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་། ནི་དྲི་བ་ཅིག་ཅིག་ཞུ་རེ་གནང་ཞུ། དྲི་བ་དེ་ག་རེ་དང་འབྲེལ་བ་ཡིན་ཞུས་པ་ཡིན་ན། ད་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུས་པ་ཡིན་ན་ཡང་རེད། ད་ལྟ་གཙོ་བོ་ད་དེ་གི་གནས་སྟངས་རེད། ང་ཚོ་ཕལ་ཆེར་མང་ཆེ་གི་ད་གོ་རྟོགས་འདྲ་བོ་ཅིག་སླེབས་ཡོད་བསམ་གྱི་ཡོད། ཡིན་ན་ཡང་ད་ངས་ཀྱི་ག་རེ་བསམ་གྱི་འདུག་ན། འདི་གི་སྟེང་ལ་ཐབས་ལམ་འདྲ་བོ་ཅིག་དཔེ་བཞག་ན་དུས་རྒྱུན་ད་ང་ཚོ་མཐུན་སྒྲིལ་དང་འབྲེལ་བའི་སྒོ་ནས་ཨ་ནི་ག་རེ་ཟེར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུས་པ་ཡིན་ན། འདི་དངོས་གནས་ང་ཚོ་གི་ཐབས་ལམ་མང་པོ་ཅིག་སྟོན་ཐུབ་ཀྱི་འདུག་བསམ་གྱི་འདུག་ར། བྱམས་པ་བྱེད་དགོས་རེད། བརྩེ་བ་བྱེད་དགོས་རེད་ཞུས་པ་ནི། ཡིན་ན་ཡང་ཉིན་རེ་གི་དཀའ་ངལ་འདྲ་བོ། དཔེ་བཞག་ན་ངས་ད་རིང་ཚོང་བརྒྱབ་པ་ཡིན་ན། ད་ངས་ཀྱི་ད་ག་འདྲའི་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་ན། དཔེ་བཞག་ན་རྒྱུགས་སྤྲོད་འདྲ་བོ་བཏང་བ་ཡིན་ན་ཡང་ལས་ཀ་ག་འདྲའི་འདྲ་བོ། དཔེ་བཞག་ན་མི་ཅིག་ཚོང་རྒྱག་ག་འགྲོ་གི་ཡོད་ན། ཨོ་ད་ད་རིང་ཞོགས་ཀས་ང་འཕྲིན་བཅོལ་འདྲ་བོ་ཅིག་བརྒྱབ་ན་མ་གཏོགས། ད་ད་རིང་དཀོན་མཆོག་མཁྱེན་ལབ་པ་འདྲ་བོ་ཅིག་དང་། ཡང་སོ་སོ་གི་རེ་བ་བཅོལ་ས་འདྲ་བོ་ཅིག་ལྷ་བླ་མ་དཀོན་མཆོག་འདྲ་བོ་ཅིག་དེ་ཡེ་ཤུ་འདྲ་བོ་ཡིན་ན་ཡང་ཁོ་རང་གིས་ད་དངོས་གནས་དཀོན་མཆོག་གིས་ད་རེས་ཐུགས་རྗེ་གཟིགས་ཀྱི་རེད་ལབ། ཁ་ཆེ་འདྲ་བོ་ཡིན་ན་ཨ་ལ་གིས་ཅིག་བྱེད་ཀྱི་རེད་ལབ་མཁན་འདྲ་བོ་ཅིག་ད་དེ་འདྲ་བོའི་གི་གནས་སྟངས་ཀྱི་ཐོག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐབས་ལམ་ག་འདྲས་འདྲ་བོ་བསྟན་ཡོད་རེད། དེ་མ་དེ་གི་ནང་བཞིན་དེ་གི་སྟེང་ལ་ད་སྔོན་ད་ག་རེ་ལབ་དགོས་རེད། མི་གི་ད་ག་རེ་ཟེར་ནས་དུས་རབས་ལབ་ན་མི་འདུག་མི་དང་པོ་བྱུང་བ་ནས་བཟུང་སྟེ་དང་པོ་ཆོས་ལུགས་འདི་མཉམ་དུ་བྱུང་ཡོད་མ་རེད། རྒན་ལགས་ཀྱིས་དེ་ག་རེ་གསུངས། བཟང་སྤྱོད་དང་མིའི་འཚོ་བ་ལབ་ཡས་དེ་ཆུ་དང་ཉ་མོ་ནང་བཞིན་རེད། ཆོས་ལུགས་དང་བཟང་སྤྱོད་ལབ་ཡས་དེ་ཇ་དང་ཆུ་ནང་བཞིན་རེད། ཡིན་ན་ཡང་ད་བཟང་སྤྱོད་དང་མིའི་འཚོ་བ་དེ་ཆུ་དང་ཉ་མོ་ནང་བཞིན་རེད་དེ། ཡིན་ན་ཡང་ད་ང་ཚོ་གི་སྔོན་ལ་མི་ད་མི་བྱུང་བ་རེད་མ་གཏོགས་སྔོན་ལ་ཆོས་ལུགས་བྱུང་ཡོད་མ་རེད། ཡིན་ན་ཡང་གནས་སྟངས་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ནས་ད་ཆོས་ལུགས་དེ་བྱུང་བ་ཡིན་དུས། ད་དེ་དུས་ཁོ་རང་ད་བཟང་སྤྱོད་དེ་མེད་པ་རེད་པས་ཟེར། བཟང་སྤྱོད་ཡོད་པ་ཡིན་ན་ག་རེ་བྱས་ནས་ཆོས་ལུགས་ལ་བརྟེན་དགོས་པའི་གནས་སྟངས་ཐུག་པ་རེད། གང་ལྟར་ཀྱང་ང་རང་ཚོ་གི་ད་ངས་ཞུ་ཡས་ཀྱི་མདོ་དོན་ག་རེ་ཟེར་ན་སྐད་ཆ་རྡོག་རྡོག་རེ་ཞུས་པ་ཡིན་ན། ཆོས་ལུགས་ལ་མ་བརྟེན་པའི་སྒོ་ནས་ང་རང་ཚོ་ཉིན་རེ་གི་བྱ་བ་སྒྲུབ་པ་ལ་སེམས་ཤུགས་དང་སྙིང་སྟོབས་དང་ལྷག་བསམ་དང་དེ་ཚོ་ཅིག་ང་ཚོ་ག་འདྲས་ཞིག་སྤེལ་དགོས་ཀྱི་འདུག་ཟེར། ག་དུས་ན་དཀོན་མཆོག་མཁྱེན་ད་རེ་བ་འདྲ་བོ་ཅིག་ད་དེ་འདྲས་འདྲ་བོ་ཅིག་མེད་པའི་ཐོག་ནས་ག་འདྲས་ཐབས་ལམ་ག་འདྲས་ཅིག་ཡོད་ས་རེད། འདི་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ་ལགས། དང་པོ་དང་པོ་ཁྱོད་རང་གསུངས་པ་ནང་བཞིན་རེད། ཆོས་ལུགས་ཡོད་མ་རེད། སྤྱིར་བཏང་གི་ཆོས་ལུགས་ཁོ་རང་བྱུང་རིམ་འདྲ་པོ་དེ་དེ་རེད་དོ། དང་པོ་མི་དེ་ཚོ་མིའི་འགྲོ་བ་ཆགས། མིའི་འགྲོ་བ་ཆགས་ཚར་དུས་ཙམ་ནས་ད་དང་པོ་ཐུབ་པ་ཡིན་ན་ཅི། ད་ག་ཟིག་གི་ཕྱི་ར་དང་རྣམ་འབྱེད་ཀྱི་ཤེས་རབ་ཡོད་མ་རེད་པ། དེ་ནི་པ་རུ་ཅིག་ལ་ད་ང་ཚོ་དེ་རིང་སང་ཉིན་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ཀླད་པ་གི་ཀླད་རྒྱ་འདྲ་དེ་ཕར་བཅད་ནས་བསམ་བློ་འདྲ་མི་འདྲ་བཏང་ཐུབ་མཁན་ཆགས་འོང་དུས་ཙམ་ནས། དེ་ནི་ད་རིགས་མང་པོ་ཅིག་ང་ཚོ་མི་ཡི་ལག་པ་མ་བསྙབས་སར་སླེབས་ཡ་ཡོད་རེད་པ། དེ་སླེབས་འོང་དུས་ཙམ་ནས་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད་ཅིག་ང་ཚོ་དཔེར་ན་ཆ་བཞག་ན་ནམ་མཁར་ཡར་ལྟ་འོང་དུས་སྐབས་ལ་ཉི་མ་འདྲ་བོ་ཤར་འོང་དུས་སྐབས་ལ། ལུས་ལ་ཕོག་དེ་དྲོན་པོ་ཡོད་རེད་པ། ཟླ་བ་འདྲ་པོ་དེ་འདྲའི་མཚན་ནག་གུང་ཤར་འོང་དུས་ཟླ་འོད་མེད་པ་ཡིན་ན་མུན་པ་ཆགས། ཟླ་འོད་འདྲ་པོ་དེ་འདྲའི་འཕྲོ་འོང་དུས་ཙམ་ནས་ཨ་ནི་ཁོ་མཐོང་ཐུབ་ཡ་དེ་འདྲས་ཆགས་འོང་དུས་སྐབས་ལ་ད་ཅིག་ཉི་མ་དང་ཟླ་བ་ཟེར་ཡ་འདྲ་པོ་དེ་ཚོ་ཅིག་ལྷ་རེད་ཟེར་ཡ་འདྲ་པོ། རེད་པ། དེ་ནས་ང་ཚོ་ཅིག་ས་དང་ད་ཆུ་དང་རྡོ་དང་དེ་ནས་ཅིག་རྩི་ཤིང་ནགས་ཚལ་ལ་སོགས་པ་དེ་འདྲས་ལ་རེ་བ་བཅོལ་ཡ་དེ། གཙོ་བོ་དེ་ག་རེ་ཐོག་ནས་ཡོང་དགོས་ས་རེད་ཟེར་ན། མི་གིས་སྒྲུབ་མ་ཐུབ་ཡ་ཅིག་གི་སྐྱེ་ཚོགས་ལ་སླེབས་ཡོང་དུས་སྐབས་ལ་ཅིག་གཞན་པ་ཅིག་གིས་བཅག་གི་རེད་ཟེར་ཡ་དེ་འདྲས་ཅིག་གི་ཐོག་ནས་ཆོས་ལུགས་བྱང་ཆུབ་རེད་དོ། ད་ངས་ད་ལྟ་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། ཆོས་ལུགས་ཀྱི་བཟོ་བཅོས་བཟོ་འཇོག་མ་རེད་ཟེར་དགོས་རེད་ད། ཆོས་ལུགས་ཀྱི་འགྲེལ་བཤད་རྒྱག་དེ་གི་གཞི་རྩའི་གི་གནས་སྟངས་དེ་མི་སོ་སོ་ལ་ལྷན་སྐྱེས་སུ་ཡོད་རེད། ལྷན་སྐྱེས་སུ་ཡོད་དེ་ངེད་ཀྱི་བཟོ་བཅོས་དང་ཅིག་ཚུལ་ཁྲིམས་དང་ཨ་ནི་པའི་འདོད་ཆུང་ཆོག་ཤེས་དང་དགེ་སྒྲུབ་སྡིག་སྤོང་བྱས་ཆོག་རེད། འདི་བྱས་ན་ཡག་པོ་ཡོད་མ་རེད། འདི་བྱས་ན་ཡག་པོ་ཡོད་རེད་ཟེར་ཡ་གི་དེ་རང་བཞིན་ལྷན་སྐྱེས་ཀྱི་ཡོད་རེད། ཡིན་ནའང་ད་དེ་ངོ་སྤྲོད་བྱེད་དགོས་ར། གསལ་བཏང་དགོས་ར། ད་དེ་ཁ་གསལ་བཏང་དགོས་ར། དེ་ཁ་གསལ་བཏང་འོང་དུས་སྐབས་ལ་ཨ་ནི་ཁོ་ཆོས་ལུགས་ཟེར་ཡ་དེ་བྱུང་བ་རེད་ད། དེ་འགན་ཁུར་འབྲི་སྟངས་དེ་འདི་འདྲ་རེད་ཟེར་ཡ་གི་དེ་འགྲེལ་བཤད་དེ་ཁ་གསལ་རུ་བཏང་འོང་དུས་ག་ལ། ཨ་ནི་འགྲེལ་བཤད་རྒྱག་མཁན་གྱི་སྡེ་ཚན་འདྲ་བོ་གཅིག་ཆགས་རེད་བ། ང་ཚོ་ཚང་མ་ངས་འགྲེལ་བཤད་ཅིག་རྒྱབ། ཁྱོད་རང་ཚོ་དེ་བདེན་པ་རེད་ཤག་ཟེར་འོང་དུས་ག་ལ། དེ་ནི་ད་ལྟ་དེ་འགྲེལ་བཤད་དེ་ཁས་ལེན་བྱེད་མཁན་གྱི་མིའི་ཚོགས་སྡེ་འདྲ་བོ་གཅིག་ཆགས། ཨ་ནི་ཡང་འགྲེལ་བཤད་གཞན་པ་ཅིག་རྒྱབ། གཞན་པ་ཅིག་རྒྱབ་འོང་དུས་ག་ལ། ཁོ་རང་ཚོ་གིས་གསུངས་པ་དེ་བདེན་པ་རེད་ཟེར་འོང་དུས་ག་ལ། དེ་ཡང་བདེན་པའི་དོན་དག་ཁས་ལེན་མཁན་གྱི་ཅིག་མི་ཡི་སྡེ་ཚན་འདྲ་བོ་གཅིག་ཆགས། པར་ཊི་འདྲ་བོ་གཅིག་ཆགས། རེད་བ། ད་དེ་གཉིས་ཀྱི་སོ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 ་འགན་ཁུར་ལ་ད་འདི་འགྲེལ་བཤད་རྒྱག་བསྡད་པ་དེ་གས་དེ། ཨ་ནི་ཅིག་དང་པོ་འཛིན། དེ་གསལ་རུ་བཏང་། དེ་རྒྱ་ཆེ་རུ་བཏང་། གྲ་རྒྱས་རུ་བཏང་། དེ་འདྲས་བྱས་འོང་དུས་ག་ལ་ཕྱི་ལུགས་དེ་འདྲས་བྱུང་འདུག་ཡང་དེ་བརྒྱ་ཆ་100་རེད་ཤག་དེ་ཟེར་འོང་དུས་ངས་ད་ལྟ་ཞུ་ཡ་དེ། བཟང་སྤྱོད་དེ་དང་པོ་བསྐྲུན་ནི་མ་རེད། ཆོས་ལུགས་དེ་གི་བཟང་སྤྱོད་དེ་བཟང་སྤྱོད་མ་རེད། བཟང་སྤྱོད་ཀྱི་གཞི་རྩའི་གི་ས་བོན་དེ་ཡོད་རེད། དེ་ཆོས་ལུགས་ཀྱི་འགྲེལ་བཤད་རྒྱག་ནས་གསལ་རུ་བཏང་རྒྱུ་རེད་ཟེར། ད་དེ་ལ་ད་དེ་བྱས་དེ་དངོས་གནས་བྱས་ན་གྲུབ་མཐའ་དེ་གས་དེ་བཟང་སྤྱོད་ལ་ཕར་བརྟེན་ཏེ་ཡོད་རེད་བ། གཞི་རྩའི་གི་དེ་འདྲའི་གི་ས་བོན་འདྲ་བོ་འགན་ཁུར་འདྲ་བོ་ཅིག་མེད་པ་ཡིན་ན། ཨ་ནི་ཁོ་དེ་གི་འགྲེལ་བཤད་རྒྱག་ཡ་དེ་ཡོང་མདོག་ཁོ་རང་ཡོད་མ་རེད་བ། ཡིན་ན་ཡང་ད་འགྲེལ་བཤད་རྒྱག་པའི་བརྒྱུད་རིམ་གྱི་ཁྲོད་ལ། ཨ་ནི་འགྲེལ་བཤད་ལོག་པ་རྒྱག་རྒྱུ། འགྲེལ་བཤད་ཡང་དག་པ་མ་ཡིན་པ་ནོར་བསྡད་རྒྱུ་དེ་འདྲས་ཡོད་རེད་བ། ཡིན་ན་ཡང་གཞི་རྩའི་ཕ་གི་ས་བོན་འདྲ་བོ་དེ་ཕ་གི་ག་སོང་། གཞི་རྩ་གི་གནས་སྟངས་འདྲ་བོ་དེ་དེ་འདྲས་ཅིག་ཐོག་ནས་ཡོང་རྒྱུ་རེད་ཤག་ཟེར་འདི་ཞུ་དགོས་པ་རེད། དེ་ནས་དེ་དང་པོ་དེ་རེད། ཁྱེད་རང་གཉིས་པ་དེ་རེད། ད་གཉིས་པ་དེ་ག་ས་ང་ཚོ་འཚོ་བའི་ཁྲོད་ལ། ཨ་ནི་ཅིག་ཚོང་འདྲ་པོ་ཅིག་རྒྱག་དུས་ཙ་ནས་ལོག་འགྲོ་ཡོང་ཡ་དང་། ལམ་ཁ་ལ་འགྲོ་བ་ཡིན་ན་ཞ་བ་ལོག་འགྲོ་ཡོང་ཡ་དེ་འདྲའི་བསམ་བློ་བཏང་ཡོད་རེད་བ། ད་ངའི་བསམ་པར་ད་ང་ཡང་དྲང་པོ་བཤད་ན་རྟོག་གེ་མགོ་མཁྲེགས་ཆགས་ཚར་བ། དཔེ་ཆ་སྦྱང་སྦྱང་རྫོང་རྫོང་ལ་ཁྱད་མཚར་ཆགས་འགྲོ་གི་འདུག་རྟོག་གེ་མགོ་མཁྲེགས་ཟེར་ནས་དེ་གོ་ར་བྱུང་། དེ་ཆགས་འོང་དུས་སྐབས་ལ་གཙོ་ཆེ་བ་དེ་ལས་ཀ་གང་འདྲ་ཅིག་བྱས་པ་ཡིན་ན་ཡང་སོ་སོ་གི་ལས་ཀ་དེ་ལས་ཀ་དྲང་པོ་གཅིག་གི་ཐོག་ནས་བྱེད་དགོས་པ་དེ་གནད་འགག་ཆེན་པོ་རེད་གསུང་གོ་ད། ལས་ཀ་དྲང་བདེན་གཅིག་གི་ཐོག་ནས་བྱེད་དགོས་ཡ། དེ་དང་པོ་དེ་རེད་འདུག་བ། དེ་ཡིན་ན་ཕུགས་བརྟན་པོ་ཡོང་གི་རེད། དཔེར་ན་ཚོང་འདྲ་པོ་ཞིག་རྒྱག་པ་ཡིན་ན་ཡང་། ཚོང་འདྲ་པོ་ཞིག་རྒྱག་པ་ཡིན་ན་ཡང་ཁེ་བཟང་འདྲ་པོ་གང་ལ་གང་ས་དགོས་རེད་བ། དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་གཞི་བཞག་ས་འདྲ་པོ་དེ། དཔེར་ན་ཅ་ལག་འདྲ་པོ་ཅིག་བཏོན་པ་ཡིན་ན་འདྲ། དཔེ་དྭངས་མ་ཏག་ཏག་ཁོ་རང་འགྲེལ་བཤད་རྒྱག་ཡོད་པ་ནང་བཞིན་བྱས་ནས་ཅ་ལག་དྭངས་མ་བཏོན་ཡ་དང་། དེ་ག་རེ་ཐོག་ནས་ཅིག་བྱ་བ་བྱེད་ཡ་ཅིག་ཡོད་རེད་བ། དེ་གས་དེ་ཏག་ཏག་དཔེ་ག་རེ་ཟེར་དགོས་རེད། རྗེས་མ་ག་རེ་ཟེར་དགོས་རེད། དཔེ་ཁུངས་མི་ཆོད་ཡ་གི་དེ་སྐྱག་རྫུན་འདྲ་པོ་ཆགས་འགྲོ་བ་མ་ཡིན་པ། དངོས་གནས་གཞི་རྩ་ག་ས་འདྲ་པོ་དེ་ག་རེ་དགོས་ཀྱི་འདུག་ཟེར་ན། ང་ཚོ་དྲང་བདེན་གཅིག་གི་ཐོག་ནས་དྲང་བདེན་ལ་གཞི་བཞག་དེ་བྱས་ཚར་བའི་རྗེས་ལ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་བ། སོ་སོ་གི་ཀླད་པ་བེད་སྤྱད་དང་ཀླད་པ་དཀྲུགས་བྱས། དེ་ནས་ཁོ་བྱ་བ་གང་འདྲ་ཞིག་བྱེད་དགོས་ཀྱི་རེད། བྱ་བ་གང་འདྲ་ཞིག་བྱེད་རྒྱུ་ཡོད་མ་རེད། བྱ་བ་འདི་བྱས་ན་ཡག་ག་ཡོད་རེད། བྱ་བ་འདི་བྱས་ན་ཡག་ག་ཡོད་མ་རེད་ཟེར་ཡ་གི་དེ། སོ་སོ་གི་དེ་ནས་རྣམ་དཔྱོད་བེད་སྤྱོད་བཏང་པ་ཡིན་ན། འཕྲལ་དུ་ཕུགས་ཀྱི་བསོད་ནམས་དེའི་ཐོག་ནས་འགྲོ་ཐུབ་པ་ཡིན་ན་དེ་བརྟན་པ་ཡོད་རེད་གསུང་གི་འདུག་ཁ་ཐུག་ཁྱོད་རང་ལབ་པ་ནང་བཞིན་ཚོང་ལོག་འགྲོ་ཡོད་དེ་ལ་ཅིག་ཞག་ཐེངས་འདྲ་བོ་བསྒྲུབས་པ་ཡིན་ན་ཅིག་བྱས་ན་ཁྱེད་ཚོས་སྐར་མ་ཁ་ཤས་རིང་ལ་སེམས་ལ་ཅིག་ང་ཚོ་ག་རེ་ཟེར་བློ་བདེ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ཀྱི་རེད། ཡིན་ནའང་ངས་དེ་ཏག་ཏག་དཔེ་ད་བརྒྱ་ཆ་80་90་དེ་རོགས་པ་བྱེད་ཐུབ་རེད་གསུང་གི་མི་འདུག་ངས་ཁྱོད་རང་དཔེ་མཚོན་ཞུ། དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་བོད་ལ་ཡོད་མཁན་གྱི་ང་དང་འབྲེལ་བ་ཡོད་མཁན་མང་པོ་ཞིག་རེད་ད། ཁོ་ཚོ་དཔེར་ན་སྨན་ཁང་ནང་འགྲོ་དུས་སྐབས་ལ་དཔེར་ན་མི་གཅིག་ང་ཚོ་གཅིག་ཚེ་སྲོག་ལ་ཐུག་བྱས་ང་ཚོ་གཤག་བཅོས་བཏང་ན་མ་གཏོགས་བྱེད་རོགས་བ། མོ་རྒྱག་གི་འདུག་བ། མོ། ང་ལ་ཡང་དེ་འདྲའི་ཐེངས་མ་ཁ་ཤས་བྱུང་སོང་། ངས་རྩ་བ་ཉིད་ནས་རྒྱག་རྒྱུ་ཡོད་མ་རེད་ལབ་པ་ཡིན། དེ་མོ་གང་ཅི་རྒྱག་དགོས་རེད་མོ། མོ་སྐོར་ཐག་བཅད་ཅིག་དེ་མཚོན་ཚོ་ལ་སོ་སོ་ལ་མོ་ཏག་ཏག་ཡག་པོ་མ་འཁེལ་བའི་དེ་སྐབས་ལ་དཔེར་ན་མི་དེ། སྨན་ཁང་ནང་ཁྱེར་གྱིས་གཤག་བཅོས་བཏང་ན་ཁོ་རེ་བ་ཡོད་དེ་ངེས་ཅི། མོ་ནང་ལ་གཤག་བཅོས་མ་ཐུབ་ཟེར་ནས་སྦ་སོང་ན་མི་དེ་ཤི་འགྲོ་གི་རེད་ད་ཁོ། ཡང་མེད་ན་ཁོ་ག་རེ་ཟེར་དགོས་རེད། ཕ་གི་རེ་བ་མེད་དེ་ངེས་ཅི་ཡང་གཤག་བཅོས་བཏང་པ་ཡིན་ན་དཀའ་ངལ་ཅིག་བཟོ་གི་རེད་བ། དེ་ལས། གནད་འགག་དེ་ག་རེ་ཟེར་ན་སྨན་ཁང་གཉིས་གསུམ་ནང་ལ་སྐད་ཆ་དྲིས། སྨན་ཁང་གཅིག་ལ་ཐག་མ་ཆོད་པ་བྱས། སྨན་ཁང་ཚད་ལྡན་གཉིས་གསུམ་ལ་སྐད་ཆ་དྲིས། གཉིས་གསུམ་ལ་སྐད་ཆ་དྲིས་ནས་ཁོ་ལ་གཤག་བཅོས་བཏང་ན་བརྒྱ་ཆ་60་70་གི་རེ་བ་ཡོད་རེད་ཟེར་གཅིག་གཅིག་སྐད་ཆ་བཤད་པ་ན་ཐག་ཆོད་ནས་འགྲོ་བ་དེ་བརྟན་པོ་ཡོད་རེད་ཡ། འདི་བྱེད་དང་མ་བྱེད་ཟེར་ཏེ། མི་མ་རྩོམ་གྱིས་མོ་རྒྱག་ན་གང་ཅི་ཆགས་པ་ད་དེ། དེ་གས་དེ་ག་རེ་ཟེར་དགོས་རེད། གནས་སྐབས་མོ་འདྲ་ཞིག་རྒྱག་འོང་དུས་སྐབས་ལ་བླ་མ་འདྲ་བོ་ཅིག་གིས་ཅིག་བྱས་ན་ཡག་པོ་ཡོད་རེད་ཟེར་ཡག་ལུང་བསྟན་འདྲ་བོ་ཞིག་རྒྱག་འོང་དུས་སྐབས་ལ། གནས་སྐབས་ཅིག་སེམས་ལ་ཕན་པོ་ཡོད་རེད། དེ་ཡིན་ན་དེ་ཕུགས་ལ་བྱས་ན་ངས་བྱས་ན་ཡག་པོ་ཡོད་མ་རེད་གསུང་གི་རེད་ད། ཕུགས་ལ། ཕུགས་ལ་སོ་སོའི་ཀླད་པ་བེད་སྤྱོད་བཏང་ནས། ད་ང་ཚོ་ག་རེ་ཟེར་དགོས་རེད། མི་ཡི་གི་ག་རེ་ཟེར་ཀླད་པ་བེད་སྤྱོད་བཏང་ས་གི་མ་ཉག་པའི་ཁ་ཐུག་དེ་འདྲ་སླེབས་ཡ་ཡོད་ར། ད་ལྟ་དེ་ཚོ་མྱ་ངན་རེད་དོ། དྲང་པོ་བཤད་ན་མྱ་ངན་དོ། རེད་བ། མི་དེ་ཚོ་གི་དཔེ་རྒྱུན་ཤེས་ནང་ནས་སོ་སོའི་གཟུགས་པོ་གི་ཐོག་ལ་འགྱུར་བ་གང་འདྲ་འགྲོ་ཡོད་མེད་དེ་གས་དེ། མངོན་སུམ་དུ་མཐོང་གི་ཡོད་ར། མཐོང་བ་མངོན་གྱུར་ཆགས་ཡོད་རེད་བ། མཐོང་བ་མངོན་གྱུར་ཡིན་དེ་ངས་དེ་ལ་སྐད་ཆ་མ་སྤྲོད་པ་བྱས། ཨ་ནི་ནག་ཁུང་དུ་ལ་མོ་ཞིག་རྒྱག་ནས་ངས་སྐྱག་རྫུན་མེད། ཚང་མ་ཡག་པོ་མ་རེད་ཟེར་གི་མེད་ད། ཚང་མ་ཡག་པོ་མ་རེད་ཟེར་གི་མ་རེད། ཡིན་ན་ཡང་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཚོང་རྒྱག་པ་ཡིན་ན་ད་ག་རང་རེད། ཁོ་ཚོང་འདྲ་པོ་ཅིག་ཡག་པོ་ཡོང་ས་རེད་ཡོད་ས་མ་རེད། མོ་རྒྱག་ནས་ཐག་བཅད་ཀྱི་ཟེར་ཡག་ཚོང་འདྲ་པོ་དང་རེད་བ། ལས་ཀ་ག་རེ་བྱས་པ་ཡིན་ན་མོ་ཞིག་རྒྱག་ན་ཐག་བཅད་བཞག་ཟེར་ཡག་འདྲ་པོ་ཅིག་ཡོད་རེད་བ། དེ་ཡག་པོ་ཡོད་མ་རེད། གཙོ་བོ་དེ་ཕུགས་བརྟན་པོ་ཡོང་ཡ་དེ་གནས་སྐབས་འཕྲལ་སེལ་ཅིག་ལ་ཅིག་བློ་བདེ་པོ་དང་ཡིད་ཚིམ་པའི་བདེ་བ་ཙམ་ལ་སོང་ན་མ་གཏོགས་ཅིག་ཕུགས་རྒྱང་རིང་པོ་ལ་སོ་སོའི་ལས་ཀ་དེ་ཕུགས་རིང་པོ་ལ་ཡོང་ཡ་དེ་དག་ལ་ཀླད་པ་མང་སུ་བསྐྲུན་ན་ཡག་ག་ཡོད་རེད། བརྟན་པོ་སོང་ན་ཡག་ག་ཡོད་རེད། སོ་སོ་གི་སེམས་ལ་བང་རིམ་འདྲ་པོ་འབྲི་སྟངས་ཅིག་ཡོད་རེད་བ། དེ་ཡག་པོ་ཞིག་འབྲི་ཡག་ཡོད་རེད། དེ་བཙན་པ་ཡོད་རེད་ཁྱེད་རང་། ཉི་མ་གཅིག་གཉིས་ཙམ་ནང་བྱ་དེ་སྨོན་ལམ་ཞིག་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་བློ་བདེ་མོ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡིན་ན་ཁོ་ལ་ཁོ་རང་གི་བང་རིམ་གྱི་གཅིག་མེད་ར་གང་ཅི་ཡག་པོ་ཡོང་གི་རེད། དེ་སྤྲང་མོ་ཅིག་གསུང་གི་འདུག་ན་སོང་ན་ཨུ་ཚུགས་རྒྱག་ནས་ཞག་དེ་མ་འགྲོ་སྨན་ཁང་ལ་རྒྱུགས་དེ་ཡག་ག་ཡོད་རེད་ཟེར་གི་འདུག་ངེས་པའི་གནས་ཚད་སྐད་ཆ་རེད། དངོས་གནས་ཡིན། ང་ཚོ་ག་རེ་ཟེར་ན་དཔེ་ཆ་གི་གཞུང་ལུགས་ཀྱི་ནང་ལ་ན་ཚ་དེ་ལ་རིགས་བཞི་ཤེས་དགོས་རེད་བ། རིགས་གཅིག་ང་ཚོ་གི་ལྷ་ལམ་འདྲ་བོ་དེ་འདྲ་འཁྲུགས་ནས་ན་ཚ་ལས་ཡ་གཅིག་ཡོད་རེད་བ། རིགས་གཅིག་འབྱུང་བའི་ཐོག་ནས་ན་ཚ་ལས་ཡ་དེ་འདྲ་ཡོད་རེད་བ། རེད་བ། རིགས་གཅིག་འབྱུང་བའི་ཐོག་ནས། རིགས་གཅིག་ལས་དབང་གིས་དེ་འདྲ་ན་ཚ་ལས་ཡ་དེ་འདྲ་ཡོད་རེད། དེ་འདྲའི་ལས་དབང་འདི་སྐབས་ལ་དཔེར་ན་ལས་ཀྱི་ནི་བྱེད་ཐབས་གང་ཡོད་མ་རེད། འབྱུང་བ་འཁྲུགས་པ་འདྲ་བོ་ཅིག་སྨན་པ་ལ་བརྟེན་ནས་ཕན་ཐོགས་ཡོད་རེད། ད་རིགས་འགའ་ཤས་ཅིག་ལ་ཅིག་ལྷ་དང་ཀླུ་དང་དེ་འདྲའི་གནོད་པ་བྱེད་ཡ་ཅིག་ནི་དེ་ཚོ་ཅིག་བྱས་ན་ཏོག་ཙམ་ཕན་གྱི་ཡོད་ཀྱི་རེད། དེ་རིགས་གཅིག་རེད་བ། བྱས་ཙང་ཁོ་སྨན་ཁང་འགྲོ་ཡག་ག་ཡོད་རེད་ད། ན་སོང་ན་སྨན་ཁང་འགྲོ་ཡག་ག་ཡོད་རེད། ད་དེ་རིང་གི་ངའི་ཐུགས་རྗེ་གི་དུས་ཚོད་དུས་ཚོད་ཀྱི་ཚད་ནི། དེ་ནི་ང་ཚོས་སྐར་མ་5་ཙམ་དུས་ཚོད་ཕུལ་བ་ཕུལ་བཞག་ཡོད་པ་ཟེར་ན་དེ་གསོལ་ཇ་བ་ཅིག་ན་དེ་དཀྱིལ་མ་ལ་སྐར་མ་5་ཙམ་ཆགས་ཡོད་པ་དེ་ནི་སྐར་མ་5་དེ་ཡང་ཕུལ་ནས་ད་དུས་ཡུན་དེ་དུས་ཚོད་ཀྱི་ཟིན་པ་ཡིན། ཨ་ནི་རྒན་ལགས་ཀྱིས་གཙོ་བོ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐ་སྙད་བསྟན་བཅོས་དང་ལྷག་པར་དུ་དེའི་གལ་གནད་བྱུང་རིམ་དུས་ཚོད་དང་འབྲེལ་བའི་ཐོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱིས་འཇིག་རྟེན་སྤྱི་ཁྱབ་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་གང་འདྲ་ཞིག་བཏང་ཐུབ་ཀྱི་རེད་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་བཀའ་སློབ་གསུང་བཤད་རྒྱས་ཤིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་གཅིག་དང་ལྷག་པར་དུ་ད་ལྟ་ཚོགས་བཅར་བའི་བཀའ་འདྲི་ཁག་ལ་ཡང་རྒན་རིན་པོ་ཆེ་གིས་ལམ་སྟོན་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟ་ཡང་རྣམ་པ་ཚོས་ད་ལྟ་དགོངས་ཚུལ་དང་བཀའ་འདྲི་མང་པོ་ཅིག་ལྷག་བསྡད་ཡོད་ཟེར། དེ་ཡིན་དུས་ད་ལྟ་གསོལ་ཇའི་བར་གསེང་ནས་རྒན་ལགས་ཀྱིས་གསོལ་ཇའི་བར་གསེང་ནས་ཞུ་གི་རེད། རྣམ་པ་ཚོ་ཡང་ཟུར་དུ་རྒན་ལགས་ཡང་མཉམ་ལྷན་དུ་གོ་བསྡུར་ཞུ་ཡའི་གོ་སྐབས་ཕུལ་གྱི། རྣམ་པ་ཚོ་ཚང་མ་མེད་པའི་ཐོག་ནས་གོ་བསྡུར་ཐུབ་ཀྱི་ཡོད་པའི་རེ་བ་ཡོད། གསོལ་ཇའི་བར་གསེང་མཉམ་གནང་དགོས། ངས་མཐར་ཚིག་གཉིས་ཞུ་ཡ་ཡིན། ད་ངས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་བརྗོད་གཞི་ང་ལ་སྤྲད་པར་སྔོན་མ་ལ་ཡང་ཐེངས་ཁ་ཤས་དེ་འདྲའི་སྐད་ཆ་བཤད་མྱོང་། འདིའི་བརྗོད་གཞི་འདིའི་ཐོག་ལ། ཡིན་ན་ཡང་ད་ང་ཚོ་ཆུ་ཚོད་ཕྱེད་ཀའི་དུས་ཚོད་ནང་ལ་སྤྱིར་བཏང་ཡག་པོ་ཅིག་ཞུས་ཐུབ་ཀྱི་མི་འདུག་ཡིན་ན་ཡང་དམིགས་བསལ་གྱི་ཐོག་ལ་དམིགས་བསལ་འདིའི་ཐོག་ལ་ང་ག་རེ་ཟེར་དགོས་རེད། ཨ་ནི་དེ་འདྲའི་ཆེད་དུ་སྦྱོང་བརྡར་སྤྲོད་ཆོག་དེ་འདྲའི་གང་ཡང་མེད། དཔེར་ན་ཆ་བཞག་ན་དཔེ་ཆ་འདྲ་བོ་ཅིག་བཤད་ཁ་ཤོག་ཟེར་ན་དེ་བཤད་ཡ་ཡོད་རེད་ད། ད་འདི་ཚོ་ཆེད་དུ་སྦྱོང་བརྡར་སྤྲོད་ཆོག་གང་ཡང་མེད་པ་ཡིན་ཙང་ཨ་ནི། ད་ལྟ་ང་རང་གིས་གོང་གནད་འགག་ཏོག་ཙམ་འདུག་སོང་ཙང་འདྲ་བོ་དེ་གས་དེ་སྡོམ་ཚིག་འདྲ་བོ་བྱས་ནས་ཁྱོད་རང་ཚོ་ལ་ཡིག་ཐོག་ལ་མར་འབུལ་ཡ་ཡོད་ངེས་བཟོ་བ་ཡིན་ན་རེད་བ། གཅིག་བྱས་ན་ཨ་ནི་ཕན་ཐོགས་འདྲ་བོ་ཅུང་ཟད་ཆགས་ཀྱི་རེད་སོ་སོ་དེ་འདྲས་ཀྱི་ཨ་ནི་རེ་བ་ཡོད། དེ་ནས་མཐའ་མ་ཞུ་ཡ་གཅིག་དེ་ལ་ཨ་ནི་རྣམ་པ་ཚོ་ཚང་མས་ད་རིང་འདི་གི་དུས་ཚོད་རིང་པོ་རེད་འདུག་ཚོགས་འདུ་ཚོགས་ཡ་དུས་ཚོད། ཨ་ནི་ཚང་མས་ཀྱི་དཔེ་ག་རེ་ཟེར་དགོས་རེད། ཚོགས་འདུ་གི་དགོངས་དོན་ནང་བཞིན་བྱས་ནས་ཨ་ནི་དོན་སྨིན་ཐུབ་པ་ཅིག་ཨ་ནི་བྱུང་ཡོད་པའི་རེ་བ་དང་། དེ་ནས་སྨོན་ལམ་ཡོད། གཉིས་པ་དེ་ལ་དངོས་གནས་དྲང་གནས་ཀྱི་ས་ཆ་ཐག་རིང་པོ་འདི་འདྲ་ཅིག་ནས་ཕེབས་འོང་དུས་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན། ཐག་རིང་པོ་ནས་འདི་ཅིག་འཛོམས་རྗེས་མ་ཕར་སོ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 ་གི་ལུང་པ་ནང་ལ་ལོག་འགྲོ་དུས་སྐབས་ལ་གཅིག་ད་རྡོག་རྡོག་འཁྱེར་ཡ་ཅིག་དགོས་རེད་བ། དེ་འདྲའི་རྩ་ནས་མེད་པ་དེ་འདྲའི་ཆགས་ཡོང་གི་འདུག་བ། དེ་འདྲའི་བྱས་ན་ཧ་ཅང་གི་དེ་རེད། ཡག་པོ་ཆགས་ཀྱི་ཡོད་མ་རེད། དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་གཅིག་དང་། གཞན་པ་གཅིག་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་འདི་ནང་ཕེབས་བསྡད་མཁན་དེ་གས་དེ་དངོས་གནས་ཅིག་མ་འོངས་པ་ལ་ད་ང་ཚོ་ཅིག་ག་རེའི་ཐོག་ལ་ཡིན་ན་ཡང་གནད་ཡོད་ཀྱི་མི་སྣ་ཆགས་མཁན་ཤ་སྟག་རེད། དེ་བྱེད་དུས་ཙང་ནས་ངའི་མཐའ་མའི་རེ་བ་དེ་སོ་སོ་གིས་ད་ལྟ་དགུང་ལོ་གཞོན་པའི་ཁ་ཐུག་དེ་ལ་དུས་ཚོད་ཆུད་ཟོས་སུ་མ་གཏོང་བ་བྱས་ནས་སློབ་སྦྱོང་གི་ཐོག་ལ་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་དཔེ་ག་རེ་ཟེར་དགོས་རེད། ཚོར་བ་དྲག་པོའི་ཐོག་ནས་ཞུ་གི་ཡོད། དངོས་གནས་དྲང་གནས་ཀྱི་སློབ་སྦྱོང་གི་ཐོག་ལ་ཤུགས་རྒྱག་དགོས་ཡ། ཤེས་ཡོན་གྱི་ཐོག་ལ་ཤུགས་རྒྱག་དགོས་ཡ། ཨ་ནི་དེ་དང་མཉམ་དུ་སོ་སོ་ག་རེ་ཟེར་དགོས་རེད། མི་བཟང་པོ་ཅིག་ཆགས་ཡ་གི་ཨ་ནི་ཐབས་ཤེས་ཀྱི་ཐོག་ལ་འབད་བརྩོན་བྱེད་དགོས་ཡ། མི་བཟང་པོ་ཆགས་ཟེར་དེ་ཉི་མ་གཅིག་གཉིས་ནང་ལ་འགྱུར་བ་གང་ཡང་ཡོད་མ་རེད། འགྱུར་བ་འགྲོ་ལུགས་གང་ཡང་ཡོད་མ་རེད། སོ་སོ་གིས་མི་ནས་ཡང་དང་པོ་སློབ་སྦྱོང་བྱེད་ཀྱི་ནས་ཤེས་རིག་གི་ཐོག་ནས་སོ་སོའི་བསམ་བློ་འཁྱེར་སོ། ལུས་ཀྱི་ཀུན་སྤྱོད། དེ་འདྲའི་གི་ཐོག་ནས་རིམ་པས་རིམ་པས་འགྱུར་བ་བཏང་ན་ཡང་འགྲོ་དགོས་ཡ་ཞིག་རེད་མ་གཏོགས་ཅིག་གིས་ཁོ་ཐོག་ཏུ་ཁ་ལ་ཨ་ནི་མི་ངན་པ་ཅིག་ཨ་ནི་ཞག་པོ་གཅིག་གཉིས་ཀྱི་ཀུན་ནས་ཡར་ལངས་འོང་དུས་བཟང་པོ་ཆགས་སྟངས་དེ་འདྲ་ཡོད་མ་རེད་པ། དེ་མེད་དུས་ཙང་ནས་དངོས་གནས་དགོངས་པ་གཉིས་ཤིག་དགོས། གཅིག་དེ་ཤེས་ཡོན་ཐོག་ལ་ཤུགས་རྒྱག་དགོས་ཡ་གཅིག་དང་། གཞན་པ་གཅིག་དེ་དངོས་གནས་ཅིག་ག་རེ་ཟེར་དགོས་རེད། མི་ཀུན་སྤྱོད་ཡག་པོ་ཅིག་མི་བཟང་པོ་ཅིག་བྱེད་དགོས་ཡ་དེ་མཐའ་མའི་གི་ད་རེ་བ་འདྲ་བོ་ཅིག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། གནང་བ་ཐུགས་རྗེ་ཆེ། ཨ་ནི་ང་ཚོ་སྐབས་13པའི་བོད་རིགས་མཐོ་རིམ་སློབ་གྲྭའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་རྒན་རིན་པོ་ཆེ་ལ་ཡང་གཏོང་མིན་གྱི་ཚུལ་དུ་ལེགས་འབུལ་ཞུ་རྒྱུ་ཞིག་ང་ཚོ་བོད་མི་ལ་ཡང་ཕུལ་བ་དང་།